གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་ལྷག་པར་གྱུར་པ་གང་། ཚུལ་དང་དོན་དང་དམ་པའི་ཆོས་ཀྱི་ཆར་འབེབས་པ། བསམ་པ་འདུལ་བར་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པའི་རྟགས་ཀྱིས་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེ་བྱིན་གྱིས་བརླབ་པར་བྱིན་གྱིས་བརླབ་ཏུ་གསོལ། དོན་གྲུབ་ཐབས་ལ་མཁས་པར་བྱིན་གྱིས་བརླབ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་དུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ། དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། སྤྱིར་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་སྤོབས་པ་བཞི་དང་ལྡན་པ་སངས་རྒྱས་ཀྱི་བཀའ་དང་རྗེས་འཇུག་མཁས་པའི་དགོངས་འགྲེལ། སྐྱོན་དྲུག་དང་བྲལ་ཞིང་ཡོན་ཏན་གསུམ་དང་ལྡན་པའི་བསྟན་བཅོས་ཏེ། རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས། སྐབས་འདིར་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོས་གསུངས། ཆོས་ཀྱི་འཁོར་ལོ་ལེགས་པར་གཏན་ལ་ཕབ་པ་ཐེག་པ་ཆེན་པོའི་ཚུལ་འོང་གིས་ཞུས་པ་ཞེས་བྱ་བའི་གཞུང་ཆེན་པོ་དེའི་འགྲེལ་པ། འགྲེལ་བྱེད་དགོངས་འགྲེལ་པ་རྡོ་རྗེ་ཤེས་རབ་ཀྱིས་གསུངས། ད་དེ་ག་ནས་མར་འགྲོ་བཞིན་པ་དེའི་ནང་ནས་ད། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ། ཐོག་མར་དགེ་བ་ཀླད་ཀྱི་དོན། མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་ལ་སོགས་པ་དེ་དག་གོང་དུ་གསུངས་ཟིན་ནས། བར་དུ་དགེ་བའི་གཞུང་ད་དེ་ཡི་བར་དུ་དགེ་བའི་གཞུང་འདི་ལ་ད་སངས་རྒྱས་ཀྱི་མཛད་པ་12ཡོད་པའི་ནང་ནས་ད་སྐྱེ་བ་དངོས་པོ་སྐྱེ་བ་མཛད་པ་ནས་མར་བྱས་ནས་ཡུམ་གྱི་ལྷུམས་སུ་ཞུགས་པ་དང་། དེ་ནས་མར་བཟོ་བའི་གནས་ལ་མཁས་པར་མཛད་པ་དང་། བཙུན་མོའི་ཚོགས་ལ་དགྱེས་པར་རོལ་པ་དང་། དེ་ནས་ངེས་འབྱུང་དཀའ་བ་སྤྱད་པ་དང་། མངོན་པར་རྫོགས་པར་སངས་རྒྱས་པ། དེ་ནས་མར་ད་དེ་གི་རིམ་པ་བཞིན་དུ་ད་གསུངས་ཟིན་ནས། ད་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་དེ་ལ། ཆོས་ཀྱི་འཁོར་ལོ་དེ་ལ་ཡང་དེ་ནས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ། བཀའ་བར་པ་མཚན་ཉིད་མེད་པ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ཡོད་པ་ནས། ད་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོའི་ད་འགྲེལ་བྱ་གི་ངོ་སྤྲོད་དངོས་གནས་བསམ་གྱིས་མི་ཁྱབ་པ། ད་འདི་འདྲ་ཡག་པོ་ཅིག་གནང་ཡོད་རེད། དེ་དུས་ཀ་དེ་ལ་ད་ང་ཚོ་ཆོས་བྱེད་མཁན་ཐམས་ཅད་དེ་ལ་དེ་ནས་ཐུགས་གཏད་ནས། དེའི་གསུང་དེ་ག་འདྲ་ག་འདྲ་ཡིན་པ་དང་པོ་པ་ཐོས་བསམ་བྱས། ད་དེ་ག་འདྲ་འདུག་ཟེར་གཏན་ལ་ཕབ། རིགས་པས་ཀྱི་གཏན་ལ་ཕབ། རྒྱུ་མཚན་དུ་མ་དང་ལྡན་པ་སྒོ་ནས་ད་རིགས་པའི་གི་གནད་ལྔ་ད་གཅིག་དུ་བྲལ་གྱི་རིགས་པ་ལ་དང་། དེ་ནི་མུ་བཞི་སྐྱེ་འགོག་དང་། མཐའ་བཞི་སྐྱེ་བ་འགོག་པ་དང་། མུ་བཞི་སྐྱེ་འགོག་དང་། རྡོ་རྗེ་གཟེགས་མའི་གི་རིགས་པ་ལ་སོགས་པའི་གི་དེ་འདྲའི་དེ་ནི་རྡོ་རྗེ་གཟེགས་མ་དང་། དེ་ནི་རྟེན་འབྲེལ་གྱི་རིགས་པ། རྟེན་འབྲེལ་གྱི་དེ་ནི་བརྟགས་ཤིང་དཔྱད་ནས། ད་རྒྱུ་འབྲས་ཀྱི་རྟེན་འབྲེལ་ཆོས་ཐམས་ཅད་ད་རྒྱུ་འབྲས་རྟེན་འབྲེལ་ཁོངས་ལ་འདུས་ཏེ། ད་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ད་གཞི་མ་དེ་བདེན་བཞིའི་ཆོས་འཁོར་རེད། བདེན་བཞིའི་ཆོས་འཁོར་དེ་རྩ་བ་སངས་རྒྱས་ཆོས་ཐམས་ཅད་གཞི་བཞག་ས་ད་དེ་རེད། བདེན་བཞིའི་ཆོས་ཀྱི་འཁོར་ལོ་དེ་ལ་བརྟེན་ནས་དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་མངོན་དུ་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ། ད་སོང་བ་དེ་ནས་བསྡུ་བའི་གི་དོན་ནི་ད་ལྟ་མ་ཡོང་གི་རེད། བསྡུ་བའི་གི་དོན་ནི་ཆོས་ཐམས་ཅད་དེའི་ནང་ལ་མ་བྱས་ནས་ད། དེ་ནས་དེ་གཞི་ལ་བཞག་ནས་དེ་ནས་ང་ཚོ་ཐེག་པ་ཆེན་པོའི་དེ་ནས་མདོ་ཚིག་ད་མཚན་ཉིད་ཐེག་པ་ཟེར་ན་རེད། བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་དགོས་པའི་རྒྱུ་མཚན་དེ་ཡང་དེ་ནས་བདེན་པ་བཞི། སྡུག་བསྔལ་སྤང་བྱ་ངོས་བཟུང་ནས། དེ་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་སྤང་ལུགས་སྤང་སྟངས། བྱང་ཆུབ་སེམས་ཀྱི་སྒོ་ནས་དེ་ནས་སྡུག་བསྔལ་གྱི་རྒྱུ་སྤང་ལུགས་སྤང་སྟངས། བྱང་ཆུབ་སེམས་ཀྱི་སྒོ་ནས་དེ་ནས་འགོག་པ་ཐོབ་ལུགས་ཐོབ་སྟངས། བྱང་ཆུབ་སེམས་ཀྱི་སྒོ་ནས་ལམ་རྒྱུད་ལ་བརྟེན་ཚུལ་ད་དེ་ཚོ་བྱས། ད་གསང་སྔགས་ཡང་དེ་ནས་བསྐྱེད་རིམ་དང་རྫོགས་རིམ་ཟེར་ན་ཡང་དོན་དུ་སྡུག་བསྔལ་དེ། ད་སྡུག་བསྔལ་དེ་ཤེས་ནས། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་ནས། དེ་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་སྤོང་བའི་ཐབས་ལ་དེ་ནས་བསྐྱེད་རིམ་དང་རྫོགས་རིམ་དང་རིམ་པ་བཞིན་དུ་འདུག་སེ་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ད་དེ་ཚོ་སྡུག་བསྔལ་གྱི་འགྲོ་སྟངས་དེ་གི་ཞིབ་ཕྲ་དེ། སྡུག་བསྔལ་ཟེར་ཀུན་འབྱུང་བདེན་པ་བཞི་དེ་འགྲོ་སྟངས་ད་ཞིབ་ཕྲ་ཡག་པོ་ཕྱེ་ནས། ལྷག་པར་དུ་ང་ཚོ་ད་ཁ་སང་དེ་ཚོགས་རྣམ་པ་གསུམ་ཟེར་བ་ཕྱིན་སོང་ང་། ཚུལ་ཁྲིམས་ཀྱི་ཚོགས། ཚུལ་ཁྲིམས་སྲུང་ལུགས་སྲུང་སྟངས། ད་དེ་མའི་བསོད་སྙོམས་པ་ཆེན་པོའི་གི་དེ་ནི་དགོངས་པ་ལུང་འདི་ཕར་དྲངས་ནས་རྡོ་རྗེ་ཤེས་རབ་ཀྱིས་གསུངས་སོང་ང་། ཚུལ་ཁྲིམས་ཚུལ་ལ་སྟོན་པ་རྫོགས་པ་སངས་རྒྱས་ཀྱི་དེ་ནི་གསུང་བཤད་པའི་གི་དེ་ནི་དགེ་སྡིག་གི་བླང་དོར་དེ་ཞིབ་ཕྲ་དེ་དེ་ནི་ཁོ་ཚུལ་བཞིན་དུ་གསུང་བཤད་པའི་གི་ཆོས་དེ། ད་ དེ་ནས་ཁྲིམས་ཀྱི་སྒོ་ནས་ཉམས་ལེན་བྱས་ནས་སྤང་བྱ་མི་དགེ་བ་སྤང་། བསྒྲུབ་བྱ་དགེ་བ་ཐམས་ཅད་ཚུར་བསྒྲུབས་ནས་དེ་ལ་ཚུལ་ཁྲིམས་ཟེར་གྱི་རེད། དེ་གཞི་ལ་བཞག་ནས་དེ་ཏིང་ངེ་འཛིན་ད་སྒོམ་ལུགས་སྒོམ་སྟངས་དཔེ་ཡག་པོ་གསུངས་སོང་ཨ། ད་ང་ཚོ་ཕྱི་ལོགས་ལ་ཏིང་ངེ་འཛིན་སྒོམ་ལུགས་སྒོམ་སྟངས་དེ་ཚོ་གཞི་ལ་བཞག་ནས། ད་ནི་འགྲོ་ཐུབ་ན་འདིའི་ཁོངས་སུ་མ་འདུས་པ་ཞིག་མི་འདུག་ག། འདི་ལ་ཕར་ཚུར་གསལ་བཤད་བྱས་ག་འདྲ་ག་འདྲ་རེད་དོ། སྒོམ་རྒྱག་ཡག་གི་དེ་ནི་གེགས་བར་ཆད་དེ་ག་འདྲ་ག་འདྲ་རེད་དོ། སྒོམ་རྒྱག་པའི་གི་དེ་ནི་ཅིག་ཏིང་ངེ་འཛིན་སྒོམ་ལུགས་སྒོམ་སྟངས་ཀྱི་ཡོན་ཏན་དེ་ག་འདྲ་ག་འདྲ་དགོས་ཀྱི་འདུག། ནོར་ཚོ་ལ་ཕར་གཞི་ལ་བཞག་ནས་ཞིབ་ཅིང་ཕྲ་བ་ཞེ་པོ་ཅིག་གསུངས་འདུག་ག། ད་ནོར་ཚོ་ཕར་བསྡུ་གསོག་རྒྱབ་བསྡད་ཡོད་རེད་ང་ཚོ། དེ་ཐབས་སྐྱོ་བོ་རེད་བ། དེ་འདི་དེ་ནི་ད་ཏིང་ངེ་འཛིན་ཚུལ་ཁྲིམས་ཀྱི་ཚོགས། ཏིང་ངེ་འཛིན་གྱི་ཚོགས། ད་དེ་ནས་ཤེས་རབ་ཀྱི་ཚོགས། ཀུན་རྫོབ་ཤེས་པ། དོན་དམ་ཤེས་པ། ཟུང་འཇུག་ཤེས་པ། དཔེ་ཡག་པོ་གསུངས་སོང་ཨ། ཁྱེད་ཀྱི་ཀུན་རྫོབ་ཀྱི་འགྲོ་ལུགས་འགྲོ་སྟངས། ད་རྟེན་འབྲེལ་གྱི་རྒྱུ་འབྲས་དེ་ག་ཚང་མ་ཀུན་རྫོབ་ཤེས་པའི་ཤེས་རབ་ཁོངས་སུ་ཞུགས་ཆགས་རེད་བ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི་གཅིག་གིས་ད་ལྟ་ཅིག་དང་པོ་སྦྱིན་པ། དེ་ནས་ཚུལ་ཁྲིམས། དེ་ནས་བཟོད་པ། འོ། དེ་ནས་ཡང་དེ་ནས་བརྩོན་འགྲུས་བསམ་གཏན། དེ་ནས་དེ་གའི་ཚུལ་ཐོས་བསམ་བྱས་ནས་དེ་ཤེས་རབ་ཀྱི་ཀུན་རྫོབ་ཤེས་པའི་གི་ཤེས་རབ་དེ་ངོས་བཟུང་ར། ད་དེ་ནས་དོན་དམ་ཤེས་པའི་ཤེས་རབ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཀུན་རྫོབ་དེ་ཉིད། གཟུགས་དེ་ཉིད་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུངས་པ་ནང་བཞིན་གཟུགས་ཁོ་རང་སྟོང་པ་ཉིད་ཡིན་པ་དེ་དོན་དམ་པ། ད་དེ་ཉིད་གཅིག་དང་ཐ་དད་གང་དུ་མ་གྲུབ་པ་ཟུང་དུ་འཇུག་པ། འོ་ག་ཚོད་པའི་འགྲེལ་པ་དེ་ཚོ་ཡག་པོ་ཞིག་གསུངས་སོང་ང་། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། གང་ཞིག་རྐྱེན་ལས་སྐྱེས་པ་དེ་ཀུན་རྫོབ་བྱས། སྐྱེས་པ་དེ་ཉིད་མ་སྐྱེས་པ་དེ་དོན་དམ་བྱས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ཟུང་འཇུག་ཏུ་ཕར་གསུངས་ནས། ད་དེའི་གི་ཐོག་ལ་དེ་ཉམས་ལེན་བྱས་ནས་དཔེ་ཡག་པོ་གསུངས་སོང་ང་། འོ་ད་དེ་འདྲའི་ད་དེ་བཞིན་ད་དེ་རིང་མ་མཇུག་བསྡུ་འདུག་ཨ། ཁ་སང་དེ་ཕྱིན་པ་རེད། ཆོས་ཀྱི་ངེས་ཚིག་ངོ་སྤྲོད་པ་དང་བཅས་ཏེ་བསྟན་པ། དེ་ཁ་སང་དེ་རིང་མ་ད་སྡུག་བསྔལ་སྡུག་བསྔལ་དུ་ཤེས་པ། སྡུག་བསྔལ་ཡིན་ཙང་སྡུག་བསྔལ་དུ་ཤེས་པ་དེ་ལ་སྡུག་བསྔལ་བདེན་པ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཡིན་ཙང་ཀུན་འབྱུང་ཀུན་འབྱུང་དུ་ཤེས་པ། པའི་ཐག་ཆོད། ང་ཚོ་སྡུག་བསྔལ་དེ་ངོས་བཟུང་དེ་བདེན་པ་རེད། སྡུག་བསྔལ་མི་འདོད་པ་རེད། རེད་བ། དེ་སྡུག་བསྔལ་རྒྱུ་ཀུན་འབྱུང་དེ། སྡུག་བསྔལ་དེ་རྒྱུ་ཀུན་འབྱུང་ལས་བྱུང་བ་དེ་བདེན་པ་རེད། དེ་ཡིན་དུས་ཀུན་འབྱུང་དེ་སྤང་བྱ་ངོས་བཟུང་། ད་ཀུན་འབྱུང་དེ་སྡུག་ཀུན་སྡུག་བསྔལ་དང་ཀུན་འབྱུང་དེ་གཉིས་དེ་ཕར་ད་ཕར་བཀག་ནས། ཉམས་ལེན་གྱི་ཕར་བཀག་ནས་འགོག་པ་མངོན་དུ་བྱས་པ་འགོག་པའི་བདེན་པ། ད་སྡུག་ཀུན་དེ་གཉིས་དེ་ཕར་བཀག་པ་འགོག་པ། དེ་དགག་བྱེད་ཀྱི་ཐབས་དེ་དེ་རེད། ལམ་གྱི་བདེན་པ། ལམ་གྱི་བདེན་པ་སྤྱིར་བཏང་བྱང་ཕྱོགས་སོ་7། དེའི་ནང་དེ་དེ་ནས་འཕགས་ལམ་ཡན་ལག་བརྒྱད། འོ་ད་དེ་གའི་ཡག་པོ་ངོས་བཟུང་ཚུལ་འདུག་སེ་ཕྱིན་པ་རེད། ད་བར་བ། འོ་དེ་བྱས་ནས་ད་དེ་འདི་ནི་མ་ཡིན་ས་རེད། ཁ་ཚིག་དེ་གསུངས་སོང་ང་། ངོ་སྤྲོད་ནི་ཀུ་སུ་ལུ་པའི་ལུགས་ཀྱི་གདམས་ངག་གི་གནད་ཟབ་མོ་ཡོད་པ་ཡིན་པས། ལྤགས་ཆོས་སུ་སྟོན་པར་བྱེད་པ་ཡིན་གསུངས། འོ། དེ་ང་ཚོ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་དུ་འཛོམས་ནས་དེ་ནས་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ཚང་མ་ཏོག་ཙམ་ཐོག་ཏག་ཏུ་ཉམས་ལེན་བྱེད་དང་། ད་ག་ད་ཡང་ངས་ཁ་ཚ་གོང་དུ་ཞུས་པ་ནང་བཞིན་ང་འདི་གི་ཁོངས་སུ་མ་འདུས་པའི་ཆོས་གཅིག་ཀྱང་ཡོད་མ་རེད། སྟོན་པ་རྫོགས་པའི་སངས་རྒྱས་ཀྱི་དེ་ནི་ཆོས་ཀྱི་ཕུང་པོ་84000་དེ་དག་ཐམས་ཅད་ང་འདི་གི་ཁོངས་སུ་འདུས་ཏེ་ཡོད་རེད། དེ་འདུས་པ་དེ་ཉམས་ལེན་མ་གཏན་ལ་ཕབ་ནས་སྟན་ཐོག་གཅིག་གི་ཐོག་ལ་ང་ཚོ་ང་འདི་ཉམས་ལེན་འགྲོ་ཐུབ་ཡག་དེ་འདྲའི་ཆོས་དེ་འདྲའི་དཔེ་མ་སྲིད་པ་ང་ཚོ་ངོ་ཤེས་ན་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། ཆོས་ཟབ་མོ་རེད། གནད་འགག་ཆེན་པོ་རེད། དེ་ཁྱེད་ཚོ་ང་ད་དོན་དུ་ཕར་བཞག་ནས་ ནི་གཞན་དག་ཅིག་ཡན་ལག་དེ་འདྲ་ལ་འཇུས་ཏེ་ནི་དེ་ནི་བསོད་ནམས་མེད་པའི་རྟགས་རེད། ད་དངོས་གནས་ང་ཚོ་ཆོས་ཟབ་མོ་འདི་འདྲའི་ཅིག་ལ་ཉམས་སུ་མྱོང་རྒྱུ་བྱུང་བ་དེ། བསྐལ་པ་མང་པོ་ལ་ཅིག་ཚོགས་བསགས་སྒྲིབ་སྦྱང་སྔོན་དུ་སོང་བའི་གི་ལག་རྗེས་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཀ་ད་དེ་ལ་ཡར་རྒྱས་བཏང་ནས་བ། སྔོན་མ་དེ་འདྲ་ཅིག་བྱས་བཞག་ད་ནོར་མི་འདུག་བཀའ་དྲིན་ཆེ། ད་ནི་འདི་མུ་མཐུད་ནས་ད་ག་རང་ཡར་རྒྱས་བཏང་ནས་འགྲོ་དགོས་འདུག་མི་ཚེ་ཐུང་ཐུང་བྱས་ན་ཡར་ཡར་རྒྱུག་མར་མར་རྒྱུག་ཕར་ཕར་ཕྱིན་ཚུར་ཚུར་ཕྱིན་རེད་བ། དེ་ནས་དེ་དུས་ཚོད་འཕྲོ་བརླག་བཏང་ནས་ད་དུས་ཆེ་ལྔ་དེ་ཁོ་རང་ཉམས་ལེན་བྱེད་ད། དེ་མ་ཐུབ་པ་ཡོད་མ་རེད། དེ་ང་ཚོ་ཕྱོགས་རིས་སྐད་ཆ་མ་རེད། གནད་འགག་རེད། རེད་བ། ཡང་ཁ་ཤས་བཟང་པོ་རེད། ཁོ་ཕྱོགས་རིས་སྐད་ཆ་བཤད་སོང་། ཕྱོགས་རིས་མ་རེད། ད་ལྟ་ང་ཚོས་གསུངས་འདུག་བ། མེད། ཕྱོགས་མེད་ཁས་བླངས་རང་ལུགས་བརླག་གི་མེད། ཕྱོགས་རིས་མིག་ཅན་གཞན་ལུགས་ནུབ་ཀྱིན་མེད། ཕྱོགས་ཙམ་མ་ཡིན་ཀུན་གྱི་དགོངས་པ་རྟོགས། ཕྱོགས་ལས་རྣམ་རྒྱལ་བཀའ་བརྒྱུད་རྗེས་འབྲང་ཡིན། དེ་འདྲ་ཅིག་ང་ཚོ་ཕྱོགས་རིས་བྱས་ཡོད་མ་རེད། ཐམས་ཅད་རྗེས་སུ་ཡི་རང་། མུ་སྟེགས་པ་ཡང་དགེ་བ་བྱེད་ཀྱི་འདུག་ན་ཁོ་རྗེས་སུ་ཡི་རང་བྱེད་དགོས་རེད། ཆོས་ཁས་མི་ལེན་བྱས་ན་ཁོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ན་རྗེས་སུ་ཡི་རང་བྱེད་ཀྱི་རེད་དེ། དཔེ་ཡག་པོ་རེད་འདུག་ཁོ་དེ་ལ་བརྟེན་པའི་དགེ་བ་འབྱུང་དགོས་བདེ་བ་འབྱུང་དགོས་པ་རེད། རེད་བ། ཡིན་ན་ང་ཚོ་དེ་སངས་རྒྱས་ཀྱི་ཆོས་གཏིང་ཧ་ཅང་གི་ཟབ་པ། དེ་ལ་རྒྱ་ཆེ་བ་ཞེ་པོ་ཅིག་གསུངས་འདུག་ཨ། འདི་མཉམ་མེད་དྭགས་པོ་རིན་པོ་ཆེ་གིས་གྲུབ་ཐོབ་ཁ་པ་མི་གསུམ་ཆོས་འགྲིམ་པའི་གི་ཏོག་ཙམ་ཉེས་པ་ཕོག་ནས་ཁོང་ཚོ་ཕྱི་ལོགས་མར་འགྲོ་ད་དོན་འགྲོ་འདུག་ཨ། ཆོས་འགྲིམ་པའི་གི་ད་ཁྱོད་ཚོ་བསྡད་མ་ཡོང་ཟེར་དེ་བསྡད་ན་འདི་འདྲ་སྤྱོད་པ་ངན་པ་བྱེད་ས་མ་རེད། བསྡད་ཐོན་དགོས་རེད། དེ་ནི་ཁོང་ཚོ་གི་འགྲོ་མགོན་ཕག་མོ་གྲུ་པ་དུས་གསུམ་མཁྱེན་པ་དང་ང་ཚོ་འདི་འདྲའི་ཅིག་ཚོགས་ཀྱི་འཁོར་ལོ་བསྐོར་ཡ་དེ་གནད་འགག་འདི་འདྲ་འདི་འདྲ་ཟེར་དོ་དེ་ག་ཅིག་མང་པོ་བཤད་མ་ཡོང་ཟེར། དེ་ནས་ང་ཚོ་དེ་ཆོས་འགྲིམ་བཏང་གི་ཡོད་རེད་ཟེར་ནས་ཁོ་ཚོ་དེ་ཞོགས་པ་ཕེབས་འདུག་བ། བླ་མ་མཇལ་ག་ཟེར། ད་བླ་མ་མཇལ་མོ་ཁྱོད་ཚོ་སྤྱོད་པ་ངན་པ་འཁྲབ་བཞག་ཕེབས་རྒྱུགས་ཟེར། དེ་ནས་དྭགས་པོ་རིན་པོ་ཆེ། ཆོས་གཞུང་སྒང་ལ་ཅིག་གཏིང་ཐམས་ཅད་པའི་འགུལ་སྐྱོད་བརྒྱབ། བྱ་བྱིའུ་དེ་ཚོ་སྐད་བརྒྱབ་བྱས་ཏེ་ད་དེ་ནི་ཉེ་གནས་ལ་ཅིག་རེད་འགྲོ་དགོས་ཟེར། ག་རེ་ཅིག་ལྟོས་ཤོག་གསུངས་དུས་སྒང་ལ་དེ་ནི་ད་གྲུབ་ཐོབ་ཁ་པ་མི་གསུམ་ཕེབས་འགྲོ་གི་འདུག་ཟེར་དུས་སྒང་ལ་ད་དེ་འགྲིག་མི་འདུག་ཁོ་ཚོ་གསུམ་ཏོག་ཙམ་གཞན་པ་དང་འདྲ་གི་མ་རེད། བསྐལ་པ་མང་པོ་ལ་ཚོགས་བསགས་སྒྲིབ་སྦྱང་སོང་བའི་སྐྱེས་བུ་རེད། ཡིན་ཙང་ཁོང་ཚོ་ཕྱིན་སོང་ན་ང་བསྡད་མ་བསྡད་མི་འདུག་གསུངས། ཡིན་ན་ད་ཁོང་ཚོ་དྭགས་པོ་རིན་པོ་ཆེ་མར་ཕེབས་ཏེ་ཡར་ཤོག་གསུངས། ད་ལྟ་ཤུ་མོ་ཡར་ཤོག་ཅིག་མགུར་བཟོས་པ། ཤུ་མོ་ཡར་ཤོག་མགུར་དེ་ན་དེ་གསུངས་འདུག་ད་ངས་ཚང་མ་ཀློག་འགྲིག་པོ་འདུག་སྟེ། ད་དེ་གསུངས་པ་རེད། མགོན་ཤཱཀྱ་ཐུབ་པའི་སྤྱན་སྔར་དུ། བདག་ཟླ་འོད་གཞོན་ནུར་གྱུར་པའི་ཚེ། མདོ་ཏིང་འཛིན་རྒྱལ་པོ་ཞུས་ཤིག་གནང་། བ། ད་ཐུགས་ལ་དེ་དྲན་གྱི་ཡོད་རེད་ད། དེ་ནས་གནས་འདི་ལས་གསང་སྔགས་གཞན་ན་མེད། དེ་ནས་ནཱ་རོ་ཆོས་དྲུག་དེ་ཆོས། དཔལ་ནཱ་རོ་ཆོས་དྲུག་དེ་དེ་ནི་རྒྱུད་སྡེ་རྒྱ་མཚོ་གི་སྙིང་པོ་དེ་ཡིན། ཕྱག་རྒྱ་ཆེན་པོ་དེ་མདོ་སྔགས་གཉིས་ཀྱི་མདོ་དང་སྔགས་ཀྱི་ཐམས་ཅད་ཀྱི་སྙིང་པོ་གཅིག་ཏུ་འདུས་པ་དེ་ཡིན། ང་ཡང་དགེ་བའི་བཤེས་གཉེན་ཆེ་དེ་བློ་གཏད་ཆོག་པའི་ཆེ་གང་ཟག་ཅིག་ཡིན། གྲོགས་འདི་ལས་ཟབ་པ་གཞན་ན་མེད། གནས་འདི་ལས་དེ་དྲག་གཞན་ན་མེད་ཟེར་ཏེ་ཁྱོད་ཚོ་མར་མ་འགྲོ་ཡར་ཤོག་ཟེར་དེ་འདྲའི་མགུར་གསུངས་ནས་ཡིན་དུས་སྒང་ལ། དྭགས་པོ་རིན་པོ་ཆེ་དེ་འདྲ་གསུངས་འདུག་ཨ། དེའི་རྗེས་སུ་འབྲངས་ནས་ད་ང་ཚོ་བཀའ་བརྒྱུད་ཐམས་ཅད་དྭགས་པོ་བཀའ་བརྒྱུད་ཟེར་གྱི། སངས་རྒྱས་དངོས་སུ་མིའི་ཞལ་གཟུགས་སུ་ཕེབས་ནས་དེའི་རྗེས་འཇུག་ད་ཁྱོད་ཀྱི་གཞན་དང་མ་འདྲ་ཅིག་ཞེ་པོ་ཅིག་ཆགས་སོང་རེད་བ། ཁྱོད་ཀྱི་ད་ང་ཚོ་འབྲི་གུང་བཀའ་བརྒྱུད་ཁ་ཚིག་ཞུས་པ་ནང་བཞིན་ཁྱོད་ཀྱི་ད་འབྲི་གུང་བཀའ་བརྒྱུད་ཀྱི་མ་ཁྱབ་ས་མེད་པ་ཅིག་ཆགས་སོང་རེད། ད་ག་ནང་བཞིན་འབྲུག་པ་བཀའ་བརྒྱུད། དེ་ནས་ཀརྨ་བཀའ་བརྒྱུད་རེད་བ། ཞེ་པོ་ཅིག་ཁྱབ་སོང་ནས་དེ་ནས་སྟག་ལུང་བཀའ་བརྒྱུད་ད་དེ་འདྲའི་གི་ད་ན་ཆོས་དེ་འདྲའི་གི་ད་དཔེ་མཐོང་བའི་བླ་མ་དང་དུ་བྱང་ཆུབ་སེམས་ཀྱི་བདག་ཉིད། བསྐལ་པ་མང་པོ་ལ་ཚོགས་བསགས་སྒྲིབ་སྦྱང་སོང་ནས་དེ་འདྲའི་གི་ཆོས་ཉམས་ལེན་ཅིག་ད་དེའི་རྗེས་འཇུག་ཅིག་ཆགས་བསྡད་པ་རེད་བ། དེ་ང་ཚོ་ད་ཉག་ཕྲ་པོ་ཅིག་ཆགས་འདུག་དེ་ང་ཚོས་མ་འཇོན་རེད་མ་གཏོགས་གཞན་ལ་འཛུགས་འཛུགས་ས་ཡོད་མ་རེད་ད། ང་ཚོ་རྗེས་འཇུག་ཚོས་ཤུགས་རྒྱག་དགོས་རེད་ད། སངས་དེ་ སངས་རྒྱས་བསྟན་པ་ཟེར་མཁན་དེ་ཐུག་བསྡད་པ། ད་འདི་ན་ང་ཚོ་ཆོས་ཟབ་མོ་འདི་འདྲའི་འགའ་མ་ཡོད་རེད་དེ། ང་ཚོ་དེ་ཚོ་ལ་དོ་སྣང་བྱེད་མཁན་ཡོད་མ་རེད། ཕར་དུས་ཚོད་བརྒྱབ་དེ་མ་ཡིན་པ་ཅིག་གཞན་དག་ཅིག་དཔེ་ས་འདྲ་ཅིག་ཨག་ས་འདྲ་པོ་འདྲ་ཅིག་ཆུ་ཟང་ཟིང་འདྲ་བྱས་དེ་འདུག་བསྡད་ཀྱི་འདུག་ཨ། ཆོས་དེ་དཔེ་ལོ་ཚོད་འདུག་བྱས་ནས་ད་ཉམས་ཆག་འགྲོ་གི་ཡོད་རེད། དེ་ང་ཚོ་ཤུགས་རྒྱག་དགོས་རེད། དེང་སང་གི་དུས་ཚོད་དེ་དཔེ་ཕྱིའི་གི་འགལ་རྐྱེན་དེ་ཤུགས་ཆེན་པོ། ཁྲ་ཁྲ་ཟིང་ཟིང་དེ་དཔེ་མ་སྲིད་པ་ཤུགས་ཆེན་པོ། ནང་གི་དེ་ལ་དེ་ནི་ང་ཚོ་གི་ཆོས་ཀྱི་སེམས་དེ། ནང་གི་དེ་ལ་ཁ་གཏད་བྱེད་མཁན་སེམས་དེ་དཔེ་ཐབས་སྐྱོ་བོ། དཔེ་སེམས་དེ་ག་པར་ཡིན་ན་འགྲོ་ཆོག་ཆོག་ཅིག་དེ་ནི་དེ་རྟོག་དཔྱོད་བྱེད་ཡག་གི་དེ་ནི་ཤེས་རབ་དེ་དེ་ནི་གཏིང་ཟབ་པོ་མེད་པ། ཅེས་ཁག་པོ་ཞེ་པོ་འདུག་ཨ། ད་འདི་འདྲའི་སྐབས་ལ་ང་ཚོ་ཆོས་འདི་ཚོ་ངོས་ཟིན། ཐོས་པའི་གི་སྒྲོ་འདོགས་བཅད་རོ། བསམ་པའི་གི་གཏན་ལ་ཕབ། འདི་ཚོ་ཆོས་དངོས་པོ་དེ་དག་ཐམས་ཅད་ཟང་ངེ་ཟིང་ངེ་ག་ཚད་ཆེ་ན་ཡང་། ཁོ་སྒྱུ་མ་ལྟ་བུའི་ཆོས་ལས་མ་འདས་པ་རེད། རྨི་ལམ་ལྟ་བུའི་ཆོས་ལས་མ་འདས་པ་རེད། སྙིང་པོ་གང་ཡང་ཡོད་མ་རེད་བསམ་པ་ཅིག་དེ་འདྲ་ཅིག་བློ་གྲོས་ཆེན་པོ་ཁ་ཚིག་ཆེ་ཚང་ཞུས་པ། བརྩོན་འགྲུས་མཐུ་དང་སྟོབས་དག་གིས། ཉོན་མོངས་རྩད་ནས་གཅོད་པར་བྱ། ཆོས་ལ་སྤྲོ་བ་ཆེན་པོ་བརྩོན་འགྲུས་ཆེན་པོའི་སྒོ་ནས་དེ་ནི་ཆོས་དེ་དག་འཁོར་བའི་ཆོས་ཀུན་རྫོབ་ཆོས་དེ་དག་ཐམས་ཅད་ཁོ་རང་བཞིན་གྱིས་མ་གྲུབ་པ་རེད་བ། ག་ཟེར་ན་ཀུན་རྫོབ་བདེན་པ། དོན་དམ་བདེན་པ་ཞེས་འདུག་བ། ཀུན་རྫོབ་ཟེར་དུས་ག་ལ་ག་རེ་ཟེར་བ་ཟེར་ན། གཏི་མུག་རང་བཞིན་དྲི་བཅས་ཀུན་རྫོབ་སྟེ། འདོད་ཁམས་བཅོས་མ་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏོ། སློབ་དཔོན་ཟླ་བ་གྲགས་པས་གསུངས་འདུག་བ། ཀུན་རྫོབ་ཟེར་དུས་མ་རིག་པའི་གི་ཁོ། གཏི་མུག་མ་རིག་སྒྲིབ་ཕྱིར་ཟེར་བ། གཏི་མུག་མ་རིག་པའི་གི་དོན་དམ་པའི་གནས་ལུགས་དེ་སྒྲིབ་པ་དེ་ལ་ཀུན་རྫོབ་ཟེར་གྱི་རེད། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར། དེ་ག་བཅོས་མར་བདེན་པར་སྣང་དེ་ནི་དེ་ཡིན་དུས་ག་ལ་ཁོ་བཅོས་མ་རེད་གསུངས་པ་རེད། ཁོ་རང་ཞིབ་པ་མ་རེད། ཁོ་བཅོས་མ་རེད། ད་དེ་ལ་ང་ཚོ་འཁྲུལ་བསྡད་ཡོད་རེད། ཀུན་རྫོབ་བཅོས་མ་དེ་ལ་དཔེ། བཅོས་མའི་སྒང་ལ་བཅོས་མ་བརྒྱབ། བཅོས་མའི་སྒང་ལ་བཅོས་མ་བརྒྱབ་འདུག་དེ་ནས་སེམས་འཁྲུལ་ནས། དེ་ནས་ཁྱོད་མ་པ་ཡར་ཡར་རྒྱུག་མར་མར་རྒྱུག་ཡར་ཡར་རྒྱུག་ཐ་མ་ཐ་མ་ནི་ག་གེ་ཡོད་མ་རེད་ད། ང་ཚང་མ་རྒན་གོག་ཆགས་བསྡད་རེད། སྙིང་པོ་གང་ཡང་ཡོད་མ་རེད། འདུག་བ། ཁྲ་ཁྲ་ཟིང་ཟིང་མང་པོ་ཅིག་བཟོས་བྱས་ན་ཡང་གལ་ཆེ་ནི་ཡོད་མ་རེད། འོ། དེ་ནི་མིག་གིས་ཡག་མཐོང་གི་ཡོད་མ་རེད། ཨམ་ཅོག་གིས་ཡག་ཐོས་ཀྱི་ཡོད་མ་རེད། དེ་ནི་ཟ་ཡག་ཤ་ཐུབ་ཀྱི་མ་རེད། ཟ་དུས་སྒང་ལ་དེ་ཡས་ཡས་གནོད་ཤག་མས་མས་གནོད་ཤག་དེ་ཟ་རྒྱུ་མི་འདུག་དེ་ཟ་རྒྱུ་མི་འདུག་ཟེར་ཚང་མ་བཀག་བཞག་རེད། དེ་ཡོད་མ་རེད། ཟ་འདོད་ཡོད་ན་དེ་ནི་ཨམ་ཅོག་གི་ཨམ་ཆི་གིས་བཀག་འོང་གི་རེད། གཉེན་ཉེ་འབྲེལ་གྱིས་བཀག་འོང་གི་རེད། སོ་སོའི་རྣམ་རྟོག་གིས་བཀག་ད་དེ་ཟ་ན་ང་གནོད་གི་རེད། དེ་ཟ་ན་ང་གནོད་གི་རེད། ཟ་རྒྱུ་མ་རེད། སོ་སོ་དེ་གི་རྣམ་རྟོག་གིས་གཅིག་བཀག་སོ་སོ་གི་ཉེ་འཁོར་གྱི་ཚོ་གཅིག་བཀག་ཨམ་ཆི་གིས་གཅིག་བཀག་དེ་ད་ཐུག་དེ་ནི་སེམས་ཡིད་ཐང་ཆད་བསྡད་རྒྱུ་རེད། ད་རེད། རེད་བ། ཡོད་དུས་ཀ་ད་དངོས་གནས་ཆོས་ཟེར་མཁན་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་དེ་ཆོས་ལུགས་སྐད་ཆ་མ་རེད། ག་ཚོད་ཞུས་པ། ད་འཇིག་རྟེན་གསུམ་མགོན་གྱི་དོན་དུ་ཆོས་ཀུན་གཤིས་སུ་བབས་ཀྱི་གནས་ལུགས་བསྟན། ཚིག་དེ་དཔེ་མ་སྲིད་རྩ་ཆེན་པོ་རེད་འདུག་བ། དེ་གི་སྒྲོ་འདོགས་ཞེ་པོ་ཅིག་བཅད་ཀྱི་འདུག་བ། དེ་མ་གཏོགས་ཞིག་ང་ཚོ་གྲུབ་མཐའ་ངན་པའི་གཅིག་ནི། འདི་སྤྱིར་ན་བྱེ་བྲག་སྨྲ་བའི་གི་འདོད་པ་རེད། ང་ཚོ་ནང་པ་ཆ་བཞག་ན། འདི་ནི་མདོ་སྡེ་པའི་གི་འདོད་པ་རེད། འདི་ནི་སེམས་ཙམ་པ། སེམས་ཙམ་པ་ཡང་སེམས་ཙམ་པ་རྣམ་བདེན་པ་དང་སེམས་ཙམ་རྣམ་རྫུན་པ་དང་། དེ་ནི་དབུ་མ་དེ་ནི་ག་ས་རང་རྒྱུད་པ་དང་དབུ་མ་ཐལ་འགྱུར་པ་དང་དབུ་མ་རང་སྟོང་དང་དབུ་མ་གཞན་སྟོང་ཟེར་དེ་ཚོ་གི་གྲུབ་མཐའ་ཚང་མ་གཏན་ལ་ཕབ་ནས་དེ་ནི་གྲུབ་མཐའ་ངན་པའི་གཅིག་ནི་དེ་གི་བ་རེད། འདུག་ལམ་རིམ་འགྲོ་སྟངས་རེ་རེད་མ་གཏོགས་གྲུབ་མཐའ་སྐད་ཆ་མ་རེད། ང་ཚོ་ཆོས་སྙིང་ནས་རྒྱུད་ལ་མ་སྐྱེས་པ་ཐ་སྙད་ཚིག་གི་རྗེས་འབྲང་དུ་འདུག་བ། གྲུབ་མཐའ་ངན་པས་བཅིངས་པ་ལ། ཡུམ་ཡང་དག་གི་ལྷ་མོས་བསྐྱབ་ཏུ་གསོལ། ཟེར་ག་ན་དེ་ནི་ཐ་སྙད་ཀྱི་དེ་གྲུབ་མཐའི་གི་རྣམ་གཞག་དེ་ནི་དེ་ཁོའི་གྲུབ་མཐའ་དེ་སྐྱོན་ཡོད་རེད། ངའི་གྲུབ་མཐའ་དེ་ཡག་པོ་རེད་ཟེར། ཨོ་དེ་ཡང་ཕར་ཕྱོགས་ངོས་དེ་ཨོ་ད་ཁོའི་གྲུབ་མཐའ་དེ་སྐྱོན་ཡོད་རེད་དེ་ཟེར། དེ་ནི་སོ་སོ་ག་འདི་སོ་སོ་དེ་ཡང་དག་ཅིག་གྲུབ། བདག་ཏུ་འཛིན། བདག་འཛིན་ག་ཚོད་ཆེ་སོང་བ། བདག་འཛིན་དེ་ག་འདྲ་ག་འདྲ་ཡོད་རེད་ཆེ་སོང་བ། དེ་ནི་ཁོའི་གྲུབ་མཐའ་དེ་སྐྱོན་ཅན་རེད། ཕར་ཕྱོགས་ངོས་དེ་ཁོ་རང་གྲུབ་མཐའ་ཡང་དག་གྲུབ། ང་ཚོ་དེ་སྐྱོན་ཅན་རེད། ཕྱི་རོལ་མུ་སྟེགས་པས་ཀྱི་ནང་པ་སངས་རྒྱས་པ་ཆད་ལྟ་རེད་ཟེར་ཚུར་ཅིག་གཏན་ལ་ཕབ་དགོས་ཁོ་ཚོ་གི། ང་ཚོ་ཁོ་ཚོ་རྟག་ལྟ་རེད་ཟེར་ཕར་བཀག་འོ་ད་དེ་འདྲ་བྱས་ནས་འགྲོ་གི་འདུག་ཨ། འོ། དེ་ང་ཚོ་སེམས་ལ་ཚུར་བཟོ་ལྟ་བཟོ་མ་གཏོགས། ད་ང་ཚོ་དེ་ཚང་མ་སེམས་ལ་བཟོ་ལྟ་བཟོ་རྐྱང་རྐྱང་བསྟན་འོང་འདུག་ཨ། རྩ་ཆེན་པོ་ཞེ་པོ་ཅིག་རེད་དེ་ཁྱོད་ལ། དེ་ང་ཚོ་མཁྱེན་དགོས་རེད། ང་ཚོ་ནང་པ་སངས་རྒྱས་པ་རེད་དེ། སེམས་ཞེ་དྲག་བརྟན་ལ་སེམས་ལ་ཅིག་བཤད་ཤེས་ཀྱི་རེད་དེ་ཤུགས་ཞེ་དྲག་རྒྱག་གི་མ་རེད། དང་པོ་སེམས་གཙོ་བོ་རེད་ཟེར་བཤད་ཀྱི་རེད། གང་ལྟར་སོང་ན་འོ་སེམས་གཙོ་བོ་བྱས་ན་སེམས་ཙམ་པ་རེད། ད་དེ་ཆོ་ཡོད་མ་རེད། ང་ཚོ་དབུ་མ་པ་རེད་ཟེར་བྱས་བྱས་ཡ་བྱས་ཏེ་དབུ་མ་ནས་དབུ་མ་ཐལ་འགྱུར་བ་རེད་ཟེར་བྱས་དེ་ནས་འོ་ད་དེ་འདྲ་བྱས་དབུ་མ་རང་སྟོང་པ་རེད་ཟེར་ང་ཚོ་ཁོ་ཟེར་ད་དེ་འདྲ་འདི་བྱས་ནས། སེམས་ལ་བཟོ་ལྟ་བྱས་ཏེ་ཕར་བཞག་དེ་ནི་གྲུབ་མཐའི་སྒང་ལ་ཕྱིན་ནས་དེ་ང་ཚོ་དེ་ཡང་དག་རེད། ཁོང་ཚོ་སྐྱོན་ཅན་རེད་ཟེར་སྒང་ལ་ཕྱིན་ནས་དེ་ཏོག་ཙམ་འགྲོ་གི་འདུག་ཨ། ད་དེ་ཐུང་བ་ང་ཚོ་ཆེན་པོ་གསུམ་གྱི་མ་རིག་རྟོག་པ་མཆོག་ད་དེའི་སྒང་མར་འགྲོ་ནས་དུས་ད་ང་ཚོ་དེ་ཚོ་ཐུགས་ལ་བཞག་དགོས་རེད། རེད་བ། དེ་འདྲའི་གི་སྔོན་གྱི་སྐྱེས་བུ་འཁོར་འབུམ་ཕྲག་མང་པོ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགོད་ཐུབ་མཁན་གྱི་བླ་མ་དེ་ཚོས་ག་རེ་གསུངས་འདུག་དེ་ཚོའི་རྗེས་སུ་འབྲངས་ན་ཡག་ཤོས་ཡོད་རེད། རེད་བ། དེ་མ་ཡིན་པ་དེང་སང་ཅིག་ཁ་བདེ་པོ་ཅིག་མགོ་བདེ་པོ་དེ་འདྲ་ཡར་མར་ཡོད་རེད། དེ་འདྲ་དེ་འདྲ་ཅིག་ཁོང་ཚོ་སྐབས་རེ་སྐབས་རེ་ཡིན་མདོག་ཁ་པོ་ཡོད་རེད། དཔེ་འདྲ་ཆགས་པོ་བཤད་ཀྱི་རེད། རེད་དེ། གནས་ལུགས་ལ་འཁྲུལ་འགྲོ་གི་ཡོད་རེད། འོ་དེ་ཞུས་པ་ནང་བཞིན་བྱས། གཏི་མུག་རང་བཞིན་བསྟན་བཅོས་ཀུན་རྫོབ་སྟེ། དེ་གར་བཅོས་མ་བདེན་པར་སྣང་དེ་ནི། ད་དེ་ག་ལ་བཅོས་མ་དེ་ལ་བདེན་པར་འཛིན་ནས་འགྲོ་གི་ཡོད་རེད། འོ། དཔེར་ན་རྗེ་བཙུན་མི་ལས་ཀྱིས་གསུངས་འདུག་ཨ། ཁྱོད་རེད་བ། འོ་ད་ལྟ་དེ་བ། སངས་རྒྱས་ཀྱིས་ཡང་དེ་ནི་ཀུན་རྫོབ་དེ་དེ་ནི་གསུངས་ནས་དོན་དམ་དེ་ཕར་དེ་ཀུན་རྫོབ་བདེན་པ་དེ་མང་པོ་ཤུགས་ཆེན་པོ་གསུངས། དེ་ནི་དོན་དམ་དེ་ཕར་ལྷག་འགྲོ་གི་འདུག་ཀུན་རྫོབ་དེ་ཕར་སྤང་དགོས་རེད། སྤང་དགོས་རེད་ག་ཟེར་ན། ག་རེ་ཟེར་དགོས་ཟེར་ན་འཛིན་པ་དེ་གསུངས་པ་རེད། འཛིན་པ་དེ་ཕར་སྤང་དགོས་རེད། མི་མངོན་ནམ་མཁའི་དབྱིངས་ཤིག་ན། རྫོགས་པའི་སངས་རྒྱས་ཞལ་གསུང་གིས་གསུངས་འདུག་བ། ཆོས་དྲང་དོན་གྱི་བློ་གྲོས་གསུངས་སོ་ནས། ངེས་པའི་དོན་ལ་རྟོགས་དུས་མེད། ཨོ། རྗེ་བཙུན་མི་ལས་སངས་རྒྱས་རྫུན་པ་རེད་ག་བ་གསུངས་ཤེས་ཀྱི་རེད། རེད་དེ། ང་ཚོ་ཀུན་རྫོབ་ལ་མགོ་འཁོར་ནས། རེད་བ། དཔེ་ཐ་སྙད་ཀྱི་བཟང་ངན་ཟིང་ལ་མགོ་འཁོར་ནས། དེ་ནི་ཆོས་ཉམས་ལེན་དེ་ག་ཕར་བརྗེད་ནས་འགྲོ་གི་ཡོད་རེད་བ། དེ་འདི་མི་མངོན་ནམ་མཁའི་དབྱིངས་ཤིག་ན། རྫོགས་པའི་སངས་རྒྱས་ཞལ་གསུང་གིས། ཆོས་དྲང་དོན་གྱི་བློ་གྲོས་གསུངས་སོ་ནས། ངེས་པའི་དོན་ལ་རྟོགས་དུས་མེད། ཐ་སྙད་སྤོང་ཞིང་རས་ཆུང་པ་ཟེར། ཐ་སྙད་དེ་ག་ཟེར་ན་ཐ་སྙད་ཀུན་རྫོབ་འཛིན་པ་དེ་གསུངས་པ་རེད། འཛིན་པ་སྤངས་ན་ཐ་སྙད་ཁོ་རང་དོན་དམ་རེད། ག་ཚོད་གསུངས་སོང་ང་དེ། ད་ཀུན་རྫོབ་ཤེས་པའི་ཤེས་རབ་དེ་ཉིད་དོན་དམ་རེད། འཛིན་པ་དེ་ཕར་སྤངས་ན་ཐ་སྙད་དེ་ཉིད་ཀུན་རྫོབ་རེད། ད་ཐ་སྙད་སྤོང་ཞིང་ཟེར། འཛིན་པ་དེ་ཕར་སྤོང་ཞིང་གསུངས་པ་རེད། ཐ་སྙད་སྤོང་ཞིང་རས་ཆུང་པ། འོ་མ་གཏོགས་རྗེ་བཙུན་མི་ལས་སངས་རྒྱས་ལ་དགག་པ་རྒྱག་འདོད་ག་བ་ཡོད་རེད། རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་ང་ཚོ་སངས་རྒྱས་བསྟན་པ་ཞིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་ང་ཚོ་ད་གཟབ་གཟབ་ད་དགོས་དགོས་ད་གནང་ཡ་དེ་ད་དུས་ཚོད་དེ་ད་མ་ཆད་ཙམ་ཚེ་ཆད་ལྷག་བསྡད་ཡོད། ལྷག་མ་ཞིག་ལྷག་བསྡད་ཡོད་རེད། ད་དེ་ལ་ང་ཚོ་སངས་རྒྱས་སེམས་མགོ་འཁོར་སོང་ན་དཔེ་ཐབས་སྐྱོ་པོ་ཆགས་རེད་ད། འོ་དེ་ད་དོན་གསུམ་པ་ཁོ་ད་དེ་རིང་འདི་ནས་ཡིན་ཟེར་ད། དོན་གསུམ་པ་ཆོས་ཀྱི་བྱེད་ལས་འབྲས་བུ་དང་བཅས་ཏེ་བསྟན་པ་ནི། ད་དེ་རྩ་བ་ཅི་ཟེར། ཐུབ་པ་ཆེན་པོས་ལེགས་པར་གསུངས་པའི་དོན། ཞེས་པ་ལ་སོགས་པ་ཚིགས་སུ་བཅད་པ་གཉིས་དང་ཚིག་སྔ་གཉིས་ཀྱིས་བསྟན་ཏེ། གིས་བསྟན་ཏེ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཐུབ་པ་ཆེན་པོས་ལེགས་པར་གསུངས་པའི་དམ་པའི་ཆོས་རིན་པོ་ཆེ་དེ་དོན་བདེན་པ་བཞི་ལན་གསུམ་དུ་བཟླས་ཏེ་ཁ་ཚིག་ཞུས་ཡིན་པ་དེ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། བདེན་བཞི་ངོས་བཟུང་། འདི་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ། བླང་བྱ་བྱས། ཉམས་ལེན་བྱེད་ཡ་བྱས། དེ་སྡུག་བསྔལ་ཤེས་པར་བྱས་ཏེ་སླར་ཡང་ཤེས་པར་བྱར་མེད། ཀུན་འབྱུང་སྤོང་བར་བྱས་ཏེ་སླར་ཡང་སྤོང་བར་བྱར་མེད། འགོག་པ་མངོན་དུ་བྱས་ཏེ་སླར་ཡང་མངོན་དུ་བྱར་མེད། ལམ་རྒྱུད་ལ་བརྟན་པར་བྱས་ཏེ་སླར་ཡང་བརྟན་པར་བྱར་མེད། འོ་ད་དེ་དེ་བཞིན་ལན་གསུམ་དུ་བཟླས་ཟེར་དེ་རེད། བཟླས་ཏེ་རྣམ་པ་12སུ། ཆོས་ཀྱི་འཁོར་ལོ་དང་པོ་འདི་བསྐོར་བས། དགེ་སློང་ལྔ་སྡེ་བཟང་པོ་དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་། ལྔ་སྡེ་བཟང་པོ་ད་དགྲ་བཅོམ་པའི་འབྲས་བུ་ཐོབ་གསུངས་པ་རེད། ད་ཁོང་ཚོ་བསྐལ་པ་མང་པོ་ཚོགས་བསགས་སྒྲིབ་སྦྱང་སོང་བའི་སྐྱེས་བུ་ཆགས་འདུག་བ། འབྲས་བུ་ཐོབ་སྟེ་དེའི་ཚེ་འཇིག་རྟེན་ན་དགྲ་བཅོམ་པ་ནི་ལྔ་སྡེ་བཟང་པོའོ། ད་དེ་དྲུག་པ་དེ་ནི་བཅོམ་ལྡན་འདས། དེའི་དྲུག་པ་དེ་སངས་རྒྱས་བཅོམ་ལྡན་འདས། འོ་བྱས། ད་དགྲ་བཅོམ་པ་དྲུག་བྱུང་བའི་བར་ད་ཇི་ལྟར། སྟེང་གི་ད་ལྷ། སྟེང་གི་ལྷ་ཁྲི་ཕྲག་བརྒྱད་ཀྱིས་ཀྱང་འཕགས་པའི་བདེན་པ་མཐོང་། ས་དང་པོ་ཆོས་ཉིད་བདེན་པ་མཐོང་སྟེ་དེ་ས་དང་པོ་ཆོས་ཉིད་ཀྱི་བདེན་པ་མཐོང་བའི་གི་དེ་ནི་ཆོས་ལ་ཆོས་ཀྱི་མིག་རྣམ་པར་དག་པར་གྱུར་པ་དང་། ད་ཆོས་ལ་འཁོར་འདས་ཀྱི་ཆོས་ཐམས་ཅད་བྱས། དེའི་གནས་ལུགས་རྟོགས་པ་ལ་དེ་ནི་ཆོས་ཀྱི་མིག་རྣམ་པར་དག་པར་གྱུར་པ། དེ་འདུག་ཨ། ད་དེ་ནས་དེ་ཚོ་ཁུངས་དེ་ཚོ་མང་པོ་གསུང་གི་འདུག་ཨ། དཔེ་རེ་བ་ལ་དུ་རྒྱ་ཆེར་རོལ་པ་ལྟར་ཟེར། ད་མདོ་རྒྱ་ཆེར་རོལ་པ་ནང་བཞིན་ད་རྒྱ་ཆེར་རོལ་པའི་དེ་ཚོ་ནང་དེ་ནི་དཔེ་སངས་རྒྱས་ཀྱི་རྣམ་ཐར་རྒྱ་ཆེན་པོ་ཡོད་ས་རེད་པ། ད་རྒྱ་ཆེར་རོལ་པ་ལྟར་ན་དེ་ནི་འདོད་པའི་ཁམས་ཀྱི་ལྷ་བྱེ་བ་60གསུངས་འདུག་འོ་དེ་ཡང་སྐྱོབ་པ་འཇིག་རྟེན་གསུམ་མགོན་དང་ད་ལྟ་རྡོ་རྗེ་ཤེས་རབ་ཀྱི་རྟོག་བཟོ་རེད་མི་འདུག་བ། འོ་བྱས་ཁམས་ཀྱི་ལྷ་བྱེ་བ་60དང་། དེ་ནས་གཟུགས་ཀྱི་ཁམས་ཀྱི་ལྷ་བྱེ་བ་80དང་། མི་84000གང་དག་དེར་འདུས་པ་རྣམས་ཐམས་ཅད་ཀྱི་ཆོས་ལ་ཆོས་ཀྱི་མིག་གིས་རྣམ་པར་དག་པ་སྟེ་ཟེར། འོ་བྱས། འཕགས་པའི་གི་བདེན་པ་མཐོང་བར་གསུངས་སོ། དེ་དག་ཐམས་ཅད་ད་ལྷ་མི་འོ་ད་དེ་དག་ཐམས་ཅད་འདི་ནི་ད་མདོ་གོང་དུ་གསུངས་པ་དེ་དག་འཕགས་པའི་བདེན་པ་ད་མངོན་སུམ་དུ་རྟོགས་པ་རེད། འཕགས་པའི་བདེན་པ་མཐོང་སོ། སྡུག་བསྔལ་ལ་སྡུག་བསྔལ་ཡིན་པར་མཐོང་། ཀུན་འབྱུང་ལ་ཀུན་འབྱུང་ཡིན་པར་མཐོང་སྟེ་ཀུན་འབྱུང་སྤངས། འགོག་པ་འགོག་པ་ཡིན་པ་དེ་ནི་འགོག་པ། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་དེ་ག་བཞག་པར་བཞི། འོ་ད་འགོག་པ་ཡིན་པར་མཐོང་། དེ་ནས་ལམ་རྒྱུད་ལ་བརྟེན། འོ་ད་དུ་བྱས་ནས་འདི་ག་ལ་བདེན་པ་མཐོང་བར་གསུངས། རྗེ་བཙུན་བྱམས་པ་ལ་སོགས་ཞེས་པ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་ཐོག་མར་སྨོས་པ་ནི། ད་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པ་ཟེར། དང་པོ་བྱམས་པ་དེ་སྨོས་དགོས་པའི་རྒྱུ་མཚན་དེ་གསུང་དགོས་ད། ཐོག་མར་སྨོས་པ་ནི། རྗེ་བཙུན་བྱམས་མགོན་རྒྱལ་ཚབ་ཏུ་དབང་བསྐུར་བ་ཡིན་པ། ཁ་སང་ལྷ་ཡི་གི་སུམ་ཅུ་དགའ་ལྡན་གྱི་གནས་ལ་དེ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོ་དེ་ནི་རྗེ་བཙུན་བྱམས་པ་མགོན་པོ་རྒྱལ་ཚབ་ལ་ཡང་བསྐོས་པ། འོ་ཅིག་རྗེ་བཙུན་བྱམས་མགོན་རྒྱལ་ཚབ་ཏུ་དབང་བསྐུར་བ་དེ་བྱང་ཆུབ་སེམས་དཔའི་འཁོར་འདུས་པ་རྣམས་ཀྱི་གཙོ་བོ་ཡིན་པས། བྱང་ཆུབ་སེམས་དཔའ་རྣམས་ཀྱི་འཁོར་གྱི་གཙོ་བོ་ཆགས་ཡོད་རེད། གཙོ་བོ་ཡིན་པས་དེ་ནི་བཅོམ་ལྡན་འདས་ལ་ཞུ་བ་ཞུས་ཏེ། བཅོམ་ལྡན་འདས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་འདུས་པའི་བྱང་ཆུབ་སེམས་དཔའ་ཆེན་པོ་འདི་དག་ནི་ཟེར་གསུངས་ཡོད་པ་རེད། བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་བ། འཁོར་ལོ་བསྐོར་བའི་རྣམ་པར་འཕྲུལ་པའི་མཆོག་ཉན་པར་འཚལ་བ་ལགས་ན། དེ་ནི་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་འདོད་དེ་ནི་ཆོས་ཉན་ནས། རྗེ་བཙུན་བྱམས་མགོན་ལ་སོགས་པ་དེ་ནི་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱིས་དེ་ནི་འཕྲུལ་པའི་མཆོག་ཉན་པར་འཚལ་བ་ལགས་ན། དེའི་སླད་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པས་ཆོས་ཀྱི་འཁོར་ལོ་རྣམ་པ་ཇི་ལྟ་བུ་ཞིག་བསྐོར་བ་ལེགས་པར་ད་བཤད་དུ་གསོལ། གསོལ་བ་བཏབ་མོད་ད་དུ་ཡིན་པ་རེད། རྗེ་བཙུན་བྱམས་མགོན་ལ་སོགས་པ་བྱང་ཆུབ་སེམས་དཔའ་དེ་ལྷ་ཡི་དབང་པོ་ཚངས་པ་བརྒྱ་བྱིན་ཡོད་པ། འོ་ཅེ་བྱམས་པ་ཆོས་ཀྱི་འཁོར་ལོ་དེ་ནི་གཏིང་མི་དམིགས་པའི་ཕྱིར་ཟབ་པའོ། གཏིང་མི་དམིགས་པ་ཟེར་གཏིང་རྟོགས་དཀའ་བ། དེ་ཕྱིར་ན་ཟབ་པ། ཟབ་པ་ཟེར་དུས་སྐབས་སུ་རྟོགས་པར་དཀའ་བས་ན་ཟབ་པ། དམིགས་པར་དཀའ་བས་ན་ཟབ་པ། འོ་ཕྱིར་ཟབ་པའོ། ཞེས་པ་ལ་སོགས་པའི་ཆོས་ཀྱི་འཁོར་ལོ་དོན་སྟོན་པ་རྒྱ་ཆེར་གསུངས་ནས་བྱམས་པ། སངས་རྒྱས་གསུངས་འདུག་བ། སངས་བྱམས་པ། འོ་དེ་བཞིན་གཤེགས་པས་ཆོས་ཀྱི་འཁོར་ལོ་རྣམ་པ་འདི་ལྟ་བུ་བསྐོར་ཏེ། དེ་བསྐོར་བས་དེ་བཞིན་གཤེགས་པ་ལ་དེ་བཞིན་གཤེགས་པ་ཞེས་བྱའོ། དེ་བཞིན་གཤེགས་པ་ལ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཟེར་ན་ཆོས་ཀྱི་དབྱིངས་ཀྱི་གནས་ལུགས་ག་འདྲ་ཡིན་པ་དེ་ཇི་ལྟ་བ་བཞིན་དུ་གཤེགས་པ། དེ་བཞིན་གཤེགས་པ། གསར་དུ་བཟོས་པ་ག་ཡང་མ་རེད། ཆོས་ཀྱི་གནས་ལུགས། ང་ཚོའི་སེམས་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོའི་གནས་ལུགས་དེ་སངས་རྒྱས་རེད། དེ་སངས་རྒྱས་དེ་ག་འདྲ་ཡིན་པ་མངོན་སུམ་དུ་རྟོགས་པ་དེ་ལ་དེ་དེ་བཞིན་གཤེགས་པ། བདེ་བར་གཤེགས་པ། རེད་བ། ཆོས་ཀྱི་གནས་ལུགས་རྣམ་པ་དེ་ཇི་ལྟ་བ་བཞིན་དུ་རྟོགས་པ། འོ། དེ་བཞིན་གཤེགས་པ། གཤེགས་པ་ཟེར་རྟོགས་པ། རྟོགས་པ་གཤེགས་པ་དང་གཅིག་འོ་ཡང་དམ་དེ་བཞིན་གཤེགས་པ་ལ་དེ་བཞིན་གཤེགས་པ་ཞེས་བྱའོ། ཡང་དག་པར་རྫོགས་པའི་སངས་རྒྱས་དེ་ལ་དེ་ནི་དེ་བཞིན་གཤེགས་པ་ཟེར་གྱི་རེད། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་གྱི་རེད། རང་བྱུང་གི་སངས་རྒྱས་ཟེར་གྱི་རེད། རང་བྱུང་ཞེས་བྱའོ། ཕྱི་རང་བྱུང་སངས་རྒྱས་ཟེར་བ། འོ། རང་བྱུང་ཞེས་བྱའོ། ཆོས་ཀྱི་རྗེ། འོ་ད་མིང་གི་རྣམ་གྲངས་འདུག་བ། དེ་བཞིན་གཤེགས་པ། རྫོགས་པའི་སངས་རྒྱས། རང་བྱུང་། ཆོས་ཀྱི་རྗེ། འོ། ཞེས་བྱའོ། ཆོས་ཐམས་ཅད་ལ་དབང་བསྒྱུར་བ་ཟེར་གྱི་རེད། ད་དེ་རེད། ཞེས་བྱའོ། ཆོས་ཀྱི་དབང་ཕྱུག་ཅེས་བྱའོ། ད་མིང་གི་རྣམ་གྲངས་མང་པོ་གསུངས་འདུག་ཨ། འོ་དེ་གའི་ཐུགས་ལ་བཞག་དགོས་རེད། ཞེས་པ་ལ་སོགས་པ་དེ་བཞིན་གཤེགས་པའི་སྐུ་ཚེའི་མཆོག་དེ་བཞིན་གཤེགས་པའི་སྐུ་ཚེ་གི་མཆོག་ཟེར་ན་དེ་བཞིན་གཤེགས་པ་ད། གནས་ལུགས་ཐམས་ཅད་མཐར་བྱུང་བ་མཐར་ཕྱིན་པ། འོ་དེ་མཆོག་བྲལ་བ་དང་རྣམ་པར་སྨིན་པའི་གི་ཡོན་ཏན་ཟེར་བ་དང་། འབྲལ་མེད་ཀྱི་ཡོན་ཏན་18་ཟེར་བ། ཡང་ན་རེད་མ་རེད། འབྲལ་མེད་ཡོན་ཏན་32་ཟེར་ན་རེད་མ་རེད་མ་དང་། བྲལ་བའི་ཡོན་ཏན་32། རྣམ་པར་སྨིན་པའི་ཡོན་ཏན་32་གསུང་བ་རེད། བྲལ་བའི་ཡོན་ཏན་32་དེ། སྟོབས་བཅུ། མི་འཇིགས་པ་བཞི། སངས་རྒྱས་ཆོས་མ་འདྲེས་པ་18་དེ་ལ་32་བྱས། རྣམ་པར་སྨིན་པའི་ཡོན་ཏན་32་དེ་གཟུགས་སྐུ་རེད། དེ། མཚན་བཟང་པོ་32་ཟེར་དེ་རེད། འོ་དེ་ག་བྲལ་བ་དང་རྣམ་པར་སྨིན་པའི་ཡོན་ཏན་གྱི་བསྔགས་པ་དུ་མ་གསུངས་ནས། དམ་པ་ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་དེ་བཞིན་གཤེགས་པའི་གི་ཡོན་ཏན་བསྔགས་པའི་མཆོག་ལ་འཇུག་པ་ཅུང་ཟད་ཙམ་ཞིག་མདོར་བསྟན་དུ་ཟད་དེ། དེ་ལ་མདོར་བསྡུས་ཤིག་ཕར་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་པ་རེད། དེ་རེད། འོ་གསུངས་ཡིན་པ་རེད། འོ་དེ་ཟད་དེ། དེ་ནི་རྒྱས་པར་ནི་དེ་བཞིན་གཤེགས་པའི་བསྐལ་པའམ། དེ་ནི་དེ་བཞིན་གཤེགས་པའི་གི་དེ་ནི་གསུང་བཤད་པའི་མདོ་སྡེ་བསྐལ་པ་བཟང་པོ་ད་དུང་དུ་ན་ཡོད་པ་རེད། བསྐལ་པའམ། བསྐལ་པ་ལས་འོ་ད་དེ་དངོས་དེར་ཏོ་མདོ་སྡེ་བསྐལ་པ་བཟང་པོ་ན་གསུངས་ཡོད་རེད། ད་གཙོ་བོ་དེ་རེད། བསྐལ་པའམ་བསྐལ་པ་ལས་ལྷག་པར་བཤད་ཀྱང་བསྟན་པ་འདིའི་མཐར་ཐུག་མཐར་རྟོགས་པར་མི་ནུས། འོ་ད་དབུ་མ་འཇུག་པ་ན་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་དེ། སངས་རྒྱས་ཀྱི་ཡོན་ཏན་དེ་སངས་རྒྱས་ཁོ་རང་གིས་གསུངས་ན། བསྐལ་པ་ནས་བསྐལ་པ་བསྐལ་པ་ནས་བསྐལ་པ་གསུངས་ན་རྫོགས་ཡ་ཡོད་མ་རེད། ཡོད་ཙང་ད་དེ་ནས་འོ་དེ་བྱས། དཔེ་དེ་དཔེར་ན་བྱ་ཁྱུང་། བྱ་ཁྱུང་དེ་ནས་ཤར་ཕྱོགས་ལ་འཕུར་ཡིན་ན། ད་འཕུར་འཕུར་འཕུར་གང་འཚམ་སོང་ནས་ཁོ་ཚུར་ལོག་འོང་གི་རེད། ནང་པ་རྫོགས་ནས་ལོག་པ་རེད། ད་བྱ་ཁྱུང་ནུས་པ་རྫོགས་ནས་ལོག་པ་རེད་ཟེར། བྱ་ཁྱུང་ནུས་པ་རྫོགས་ནས་ལོག་སོང་བ་རེད། ནང་པ་དེ་རྫོགས་ནས་ལོག་ཡོད་མ་རེད། དེ་དཔེ་དེ་བཞག་ཡོད་རེད། ཡིན་ཙང་དེ་ན་དེ་ག་ཚོད་ལུང་དེ་ཕྱིན་སོང་ང་། དབུ་མ་འཇུག་པ་ནས། བདེ་བར་གཤེགས་པ་མ་ལུས་ཕྱོགས་བཅུའི་སངས་རྒྱས་ཡོད་དེ་ན། ཕྲ་རབ་རྡུལ་གྱི་རྡུལ་རྣམས་རྟོགས་པར་གྱུར་པའང་ཇི་སྙེད་དུ། བདེ་བར་གཤེགས་པ་དང་དེ་ཁྱོད་ཀྱི་འོན་ཀྱང་ཁྱོད་ཀྱི་གསང་བ་འདི་ནི་རྙེད་ཀྱིས་མ་ལགས་སོ་ཟེར་བ། སངས་རྒྱས་ཀྱི་མངོན་པར་རྫོགས་པའི་སངས་རྒྱས་པའི་གནས་ལུགས་དེ་སངས་རྒྱས་ལྟ་བུ་ཆུང་བའི་འཇིག་རྟེན་གྱི་ཁམས་ཀྱི་རྡུལ་གྱི་ཇི་སྙེད་ཅིག་གི་གྲངས་ཀྱི་སྔོན་རོལ་ནས་མངོན་པར་རྫོགས་པར་སངས་རྒྱས་སོང་བ་ཆོས་ཀྱི་གནས་ལུགས་ད་དེ་འདྲ་ཅིག་ཡོད་རེད། གསུངས་ཡོད་རེད། སངས་རྒྱས་ཡོན་ཏན་སངས་རྒྱས་ཁོ་རང་གིས་བརྗོད་ན་ཡང་རྫོགས་རྒྱུ་ཡོད་མ་རེད། ད་ང་ཚོ་རྣམ་དག་མཐོང་བ་དེ་བས་ན་ཤེར་འབྱུང་གི་གསུང་འདུག་ཨ། འཇམ་དབྱངས་མགོན་པོ་ལྟ་བུ་ཡི། སུ་ཇོ་རྣམས་ཀྱི་སྤྱོད་ཡུལ་མིན། བདག་འདྲ་ངན་པས་སྨོས་ཅི་དགོས་གསུངས་འདུག་ཨ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐུ་ཡི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་བརྗོད་ན། ས་བཅུ་གི་བྱང་ཆུབ་སེམས་དཔའ་འཇམ་དབྱངས་ཀྱི་ལྟ་བུ་ཅིག་གིས་བརྗོད་པ་ཡིན་ན་རྫོགས་ཡ་ཡོད་མ་རེད། ངས་ད་བཤད་ཐུབ་པ་ག་པར་ཡོད་རེད། དེ་འདྲ་གསུངས་འདུག་ཨ། སྔོན་མ་ང་ཚོ་བསམ་གྱི་ཡོད། ད་ཤེར་འབྱུང་གི་ཁོ་རང་བླ་མ་འཇིག་རྟེན་གསུམ་མགོན་རེད། ཁོ་རང་གི་ཆེ་བསྟོད་རེ་བྱས་བཤད་ཀྱི་རེད་ཟེར་བ། བླ་མའི་གི་ཆེ་བསྟོད་འདྲ་བྱས་བྱེད་ཀྱི་རེད་བ། སོ་སོའི་བླ་མ་དེ་ད་ཞེ་པོ་ཅིག་ཡིན་ཟེར་བ་བསྟོད་ཀྱི་རེད་བ། དེ་འདྲ་ཅིག་ཡིན་གྱི་རེད་བསམ་བསམ་ཅིག་ང་ཚོ་བསམ་གྱི་ཡོད་རེད། ད་ག་ལེ་ག་ལེ་ག་ལེ་ག་ཅིག་ཁོ་དངོས་ཡོད་གནས་ཚུལ་རེད་འདུག་བ། ཁྱོད་ཀྱིས། ད་ལྟ་རྣམ་ཐར་ད་དེ་ནས་ད་ལྟ་གི་ཟབ་ཆོས་དེ་གསེར་ཁང་སྒོ་འབྱེད་ནང་འདུག་ག། རྗེ་བཙུན་བྱམས་པ་མགོན་པོ། འཇམ་དཔལ་དབྱངས་ཀྱི། འཇིག་རྟེན་གསུམ་མགོན། འཇིག་རྟེན་གསུམ་མགོན་དེ་འཇམ་དཔལ་དབྱངས་ཀྱི་བླ་མར་གྱུར་པ། ཉི་མ་གཅིག་ལ་ཡི་གེ་གཏན་ཆགས་ཀྱི་དེ་གང་འཇིག་རྟེན་གསུམ་མགོན་ཁོ་རང་གཅིག་པུ་བཞུགས་བསྡད་ས་རེད། ཡི་གེ་གཏན་ཆགས་ཀྱི་དེ་རི་དེ་ལ། ཁོ་ཏིང་ངེ་འཛིན་ལ་མཉམ་པར་བཞག་འོང་དུས་གང་ནས་ཤར་ཕྱོགས་ནས་རྗེ་བཙུན་འཇམ་དཔལ་དབྱངས་དངོས་སུ་དེར་ཕེབས་ནས། ད་ང་ས་བཅུ་ཐོབ་བསྡད་ཡོད་རེད། སངས་རྒྱས་ཐོབ་ཡག་གི་ད་ཆོས་ཅིག་གསུང་རོགས་གྱིས། འོ། ས་བཅུ་གི་ད་ཐོབ་ནས་ད་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་སྤང་དགོས་པ་རེད། དེ་སྤང་བར་བྱེད་པ་ལ་བླ་མ་ཞིག་དགོས་ཀྱི་འདུག་ཨ། ད་ས་བཅུ་གི་བྱང་ཆུབ་སེམས་དཔའི་གི་བླ་མ་དེ་ད་ག་འདྲ་ཞིག་དགོས་ཀྱི་རེད། སངས་རྒྱས་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ད་རྗེ་བཙུན་གསུམ་མགོན་དེ་ནི་གསུངས་ནས། དེར་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་སངས་རྒྱས་པའི་ལོ་རྒྱུས་འདུག་ཨ། ད་དེ་འདྲའི་ཡོད་རེད། འོ་དེ་འདྲ་ང་ཚོ་སངས་རྒྱས་ཀྱི་ཡོན་ཏན་དེ་བསྐལ་པ་བསྐལ་པ་ནས་བསྐལ་པ་བསྐལ་པ་ནས་བསྐལ་པ་ནས་བརྗོད་ཀྱང་རྫོགས་ཡོད་མ་རེད་ཟེར་བ། འཁོར་བ་འདི་ནི་དེ་བཞིན་གཤེགས་པའི་དེ་ནི་ཡོན་ཏན་བསྔགས་པའི་གི་མཆོག་ལ་འཇུག་པར་དེ་ད་རེད། རྒྱས་པར་ནི་ད་རྒྱས་པ་དེ་ནི་དེ་བཞིན་གཤེགས་པའི་བསྐལ་པའམ་བསྐལ་པ་ལས་ལྷག་པར་ལྷག་པར་བཤད་ཀྱང་བསྟན་པ་འདིའི་མཐར་གཏོགས་པ་མི་རུང་ཙང་། དེའི་ལོ་རྒྱུས་བཤད་པ་དེའི་གི་གནས་ཚུལ་དེ་བཤད་པ་འདིའི་གི་དེ་ནི་མཐར་དེ་ནི་གཏོགས་པར་མི་ནུས་སོ་ཞེས་གསུངས་པས། དེ་ནི་རྗེ་བཙུན་འཇམ་མགོན་ལ་སོགས་པའི་གི་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ཐེག་པ་བླ་ན་མེད་པའི་གི་སྨིན་པར་བྱས་སོ། འོ་ད་རྗེ་བཙུན་འཇམ་མགོན་ལ་སོགས་པའི་དེ་ནི་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ཐེག་པ་བླ་ན་མེད་པའི་གི་ཐེག་པ་བླ་ན་མེད་པ་ཟེར་མཐར་ཐུག་གི་ཐེག་པ། སངས་རྒྱས་གོ་འཕང་ཐོབ་པར་བྱེད་ཡག་གི་ཐེག་པ་བླ་ན་མེད་པ་དེ་ནི་སྨིན་པར་བྱས་སོ་ཟེར་བ། ཚངས་དབང་ཚངས་པའི་དབང་པོ། ཚངས་དབང་སྐྱེས་བུ་རང་གི་བསམ་པ་གྲུབ། ད་དེ་དུས་ག་ལ་ད་ལྷ་ཚངས་པའི་གི་གསུང་ཆོས་གནང་རོགས་གནང་མང་པོ་ཞུས་སོང་ང་། ད་སངས་རྒྱས་ཀྱི་བདེན་པ་བཞི་ཆོས་ཀྱི་འཁོར་ལོ་དེ་ག་ཚང་མ་བསྐོར་ནས་ད། ད་འདི་ག་རེ་འདི་ན་ག་རེ་གསུང་དགོས་རེད་ཟེར་ན། ད་ལྟ་ང་ཚོས་བ། ཆོས་འཁོར་དེ་ཚོམས་ནང་ལ། དེ་ནས་དེ། ཆོས་ཀྱི་འཁོར་ལོ་དེ་གང་ཟག་གི་དབང་པོའི་རིམ་པ་དེ་ནས་གསུངས་པ་རེད། དེ་ནས་ཆོས་འཁོར་རེ་རེ་ལ་ཡང་གསུངས་པ། སོ་དེ་འདི་ང་ཚོ་དགོངས་པ་དེ་ཡིན་ས་རེད། ཡིན་རྒྱུ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་རེད་དེ། འདིའི་ནང་ལ་ཡང་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་དེ་འདྲ་བསྟན་ཡོད་རེད། འོ་དེ། ཆོས་འཁོར་རྣམས་སུ་འཁོར་གྱིས་རྟོགས་པའི་ཁྱད་ཟེར། འཁོར་ལོ་རེ་རེ་ལ་ཡང་གསུངས་པ་ཚང་། ཁོ་རྒྱས་བསྡུས་མ་གཏོགས། རྒྱས་བསྡུས་ཡོད་རེད། བཀའ་ཐ་མ་ཐ་མ་ཐ་མ་དེ་རྒྱས་པ་ཡོད་རེད། འོ་དེ་དུས་གང་ལ་དེ་ཆོས་འཁོར་སོ་སོ་གི་བརྗོད་བྱ་གི་དོན་དེ་རྒྱས་དེ་འདྲ་ཡོད་མ་དོན་ལ་ཆོས་འཁོར་གསུམ་དེ་འགལ་འདུ་ཡོད་མ་རེད། མཁས་པ་ཁ་ཤས་ཆོས་འཁོར་གསུམ་དེ་འགལ་འདུ་བརྩི་གི་རེད། བཀའ་དང་པོ་དྲང་དོན་རེད། བཀའ་བར་པ་ངེས་དོན་རེད། འགལ་འདུ་བརྩིས་ནས་དེ་ཡོད་པ། བཀའ་དང་པོ་དེ་བརྗོད་བྱ་དེ་དང་པོ་ཆོས་ཀྱི་འཁོར་ལོ། དེ་ག་དེ་ནི་ཆོས་བྱེད་དགོས་པའི་རྒྱུ་མཚན་གནས་ལུགས་དེ་ག་དེ་ཞིབ་ཕྲ་གསུངས་ནས་དེའི་གི་མཐར་ཐུག་གི་རྟོགས་བྱ་རེད་བ། མཐར་ཐུག་གི་རྟོགས་བྱ་དེ་སངས་རྒྱས་ཡིན་པ་དེ་གསུང་དགོས་རེད་བ། འོ་དེ་ཡིན་ཙང་འཁོར་ལོ་རེ་རེ་ལ་ཡང་གསུངས་པ་ཚང་བ། ཕྱི་མའི་ས་བོན་སྔ་མ་སྔ་མ་གནས། འོ་ད་དེ་ཚོ་གནད་འགག་ཚོ་དེ་འདྲའི་ཡིན་ཟེར་བ། འོ་དེ་ག་སྨིན་པར་བྱས་སོ། དེ་ནས་ཚངས་པའི་དབང་པོ། ཚངས་དབང་སྐྱེས་བུ་རང་གི་བསམ་པ་གྲུབ་ཟེར། ད་དེ་རྩ་ཚིག་རེད་ཤག་རྗེ་བཙུན་གསུམ་མགོན་གྱི་གསུང་། ཚངས་དབང་སྐྱེས་བུ་རང་གི་བསམ་པ་གྲུབ། ཞེས་པ་དེ་ནི་ཚངས་པའི་གི་དབང་པོའི་བསམ་པ་དངོས་ནི་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་མ་འདེབས་པར་རྒྱུ་ཕུན་སུམ་ཚོགས་པ་གྲུབ་པས། ད་སངས་རྒྱས་ཆོས་ཀྱི་འཁོར་ལོ་དེ་བསྐོར་རེད། ད་བཀའ་དང་པོ་དེ་ཆོས་ཀྱི་འཁོར་ལོ་ཚང་མ་བསྐོར་ནས་ད། ད་ཚངས་པ་ད་འགྲིག་སོང་བསམ་པར་ངོ་ཕུན་སུམ་ཚོགས་པ་གྲུབ་པས། དུས་དེར་ཆོས་ཀྱི་འཁོར་ལོ་བསྐོར་བ་གསོལ་བ་བཏབ་པས། དེར་ད་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ནི་ཅི་མ་རུང་སྙམ་པའི་བསམ་པ་དེ་གྲུབ་སོང་བ་དེ། ཆོས་འཁོར་ལོ་ད་བསྐོར་ན་ཅི་མ་རུང་བསམ་པ་དེ་གྲུབ། ད་ནི་ཆོས་ཀྱི་འཁོར་ལོ་བསྐོར་སོང་། དོན་དག་འགྲུབ་སོང་། སེམས་ཅན་མང་པོ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་འགོད་སོང་བསམ་པ་དེ་བྱུང་བ་རེད། དེ་ལྟ་བུའི་ཆོས་ཀྱི་འཁོར་ལོ་དེ་བསྐོར་བ། དེ་བསྐོར་བས་དེ་ནི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་དང་ལྷ་དང་མི་དང་ལྷ་མ་ཡིན་དང་དགེ་སྦྱོང་དང་བྲམ་ཟེ་བཅས་པའི་གི་སྐྱེ་དགུ་ཐམས་ཅད་དེ་ནི་ཆོས་འདི་ལྟ་བུ་ ཐོས་པས་དེ་ནས་དགའ་བ་དང་། སེམས་ཅན་པ་དགའ་བ་བསམ་གྱིས་མི་ཁྱབ་པ་བྱུང་བར་ཐལ། དེ་རེད་བ། དགའ་བ་དང་མགུ་བ་དང་སེམས་མགུ་བ་སེམས་རངས་པ། ད་ཡིད་རངས་ནས་ད་ནི་འགྲིག་སོང་། ད་མི་ལུས་ཐོབ་པ་གོ་ཆོད་སོང་བསམ་པ་བྱུང་བ་དང་སེམས་རངས་པར་རྒྱ་ཆེན་པོ་སྐྱེས་པའོ། འཇིག་རྟེན་གྱི་ཁམས་དེ་ནི་མི་མཇེད་འདིར་དེ་ནི་ཚོགས་བསགས་པའི་བསོད་ནམས་ཀྱི་ཞིང་དམ་པ་བླ་ན་མེད་པ་ད་སངས་རྒྱས་དཀོན་མཆོག་སངས་རྒྱས་ཁོ་རང་བྱས། སངས་རྒྱས་དཀོན་མཆོག་དེ་ནས་དེས་ལེགས་པར་གསུངས་པའི་གི་དམ་པའི་ཆོས་དཀོན་མཆོག་བྱས། དེའི་རྗེས་སུ་འཇུག་པ་ཆོས་འདི་ཉམས་སུ་ལེན་པའི་རྗེས་སུ་རྗེས་འབྲང་གི་སྲས་དེ་ནས་འཕགས་པའི་དགེ་འདུན། དེ་ནས་ཉན་ཐོས་ཀྱི་དགེ་འདུན། དེ་ནས་བྱང་ཆུབ་སེམས་དཔའི་དགེ་འདུན་བྱུང་བ་དང་འཕགས་པའི་དགེ་འདུན་དཀོན་མཆོག་སྟེ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བྱུང་བས་བ་ད། བདེན་བཞིའི་ཆོས་ཀྱི་འཁོར་ལོ་ཚང་མ་བསྐོར་བའི་རྗེས་ལ་ད་དཀོན་མཆོག་གསུམ་འཇིག་རྟེན་ལ་ད་ཕེབས་པ་རེད། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པ་དེ་སངས་རྒྱས་དཀོན་མཆོག་སངས་རྒྱས་དེས་དེ་ནི་བདེན་བཞིའི་ཆོས་ཀྱི་འཁོར་ལོ་ཟབ་པ་དང་རྒྱ་ཆེ་བ་ལན་གསུམ་དུ་དུ་བསྐོར། ཆོས་དཀོན་མཆོག་ཆོས་དེ་ཉམས་སུ་བླངས་ནས་དེ་ནི་དགེ་འདུན། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པའི་འབྲས་བུ་ཐོབ་པ་ད་ཞེ་པོ་བྱུང་བ་རེད། ད་དཀོན་མཆོག་གསུམ་འཇིག་རྟེན་ན་ད་བྱུང་ནས། འོ་ད་ལྷ་ཚངས་པ་བརྒྱ་བྱིན། ད་འདི་ནི་རྗེ་བཙུན་བྱམས་པ་མགོན་པོ་སོགས་པ་ཐམས་ཅད་ཐུགས་ཡི་རངས་ནས། ཡིན་ཙང་ད་ང་ཚོ་སྐྱབས་འགྲོའི་གི་སྡོམ་པ་ཐོབ་པར་བྱེད་པ་ལ་བདེན་བཞི་འགྲོ་ལུགས་ཤེས་དགོས་རེད་ཟེར་དེ་རེད། ཁྱེད་སོང་ཨ། ད་ཁ་སང་ང་ཚོ་ཞུས་པ་ནང་བཞིན་འདུག་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ངེས་འབྱུང་ཞིག་དགོས་ཀྱི་འདུག་བ། དེ་སྡུག་བསྔལ་ཤེས། སྡུག་བསྔལ་ཤེས་པའི་ཐོག་ལ་ཀུན་འབྱུང་སྤང་བྱ་ཡིན་པ་ངོ་འཕྲོད་ནས་དེ་ལ་ངེས་འབྱུང་སྐྱེས་ནས་རེད་བ། སྡུག་བསྔལ་དང་སྡུག་བསྔལ་རྒྱུ་ལ་ངེས་འབྱུང་སྐྱེས་ནས། ད་དགྲ་བཅོམ་པའི་འབྲས་བུ་ཞིག་ཐོབ་དགོས་འདུག་བསམ་པ། ཡང་ན་འཁོར་བ་ལས་ཐར་དགོས་འདུག་བསམ་པའི་གི་ངེས་འབྱུང་བསམ་པ་དེ་དང་ལྡན་པའི་སྒོ་ནས་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་འདུག་བ། འོ་ད་དེ་ཐུགས་ལ་བཞག་དེ་སྐྱབས་སུ་འགྲོ་བའི་དེའི་གཞི་དེ་ལ་ངེས་འབྱུང་གི་བསམ་པ་རྩིས་ཟིན་པ་དེའི་སྒང་ལ་དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་བ། དེ་ནི་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ། འོ་དེ་གས་ཞུ་དགོས་འདུག་བ། དེ་གས་གཞི་ལ་བཞག་ནས་དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་བསྐྱེད་ནས་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་དགོས་ཡ་འབྲས་བུ་དེ་རེད་འདུག་བ། ད་གནད་འགག་གོ་རིམ་འདུག་ཅི་འདུག་ག་ལ། ངས་ཁ་ཚོན་ཞུ་ཡ་དེ་རེད། ད་ང་ཚོ་འདི་འདྲའི་ངེས་འབྱུང་མེད་པ་དེ་ནི་ཞེས་བཤད་གྲྭ་ལྟ་བུ་ཕྱིན། དཔེ་ཆ་ར་བལྟས་ཙང་ཡར་ཡར་ཕྱིན་མར་མར་ཕྱིན། དེ་ནི་ཚེ་འདིའི་གི་བདེ་སྐྱིད་སྒྲུབ་ཡག་གི་ལས་ཀ་འདྲ་ལས་བསྡད་ན། ཅེས་སྐྱབས་འགྲོའི་སྡོམ་པ་ག་འདྲ་ཡོད་ན་སོ་སོ་རེ་ཞིག་རེད་བ། དགེ་ཚུལ་སློང་གི་སྡོམ་པ་དེ་ག་འདྲ་ཡོད་ན་སོ་སོ་རེ་ཞིག་ཐེ་ཚོམ་ཅིག་ཆགས་བསྡད་ཅིག་ཡོང་གི་འདུག་བ། ཨོ་ཡིན་ཙང་དུ་ང་ཚོ་དགོངས་པ་བཞེས་ནས་བགྲོ་གླེང་དུ་གནད་འགག་དེ་བྱེད་དགོས་འདུག་བ། ཚིག་སྐམ་པོ་ཅིག་གི་ཚིག་སྐམ་པོ་ཅིག་གི་སྒྲོ་འདོགས་དེ་མ་བྱེད་པ་བྱས་ནས་དོན་གྱི་སྒྲོ་འདོགས་དེ་བཅད་དགོས་འདུག་བ། ང་ཚོ་མཚམས་འགྲོ་དགོས་ན་ཡང་ངེས་འབྱུང་རྩིས་ཟིན་པའི་སྒོ་ནས་མཚམས་ལ་འགྲོ་དགོས་འདུག་བ། ཅིག་ལུགས་སྲོལ་ལྟ་བུ་ཅིག་མཚམས་འགྲོ་ཡ་དེ་ལུགས་སྲོལ་ཡིན་པའི་སྲོལ་ཅིག་སྔན་མ་འདི་འདྲའི་ལུགས་སྲོལ་ཡོད་རེད་ད་ཟེར་ཅིག་དེ་རེད་པ། དེ་འདྲའི་ཅིག་འགྲོ་གི་འདུག་བ། དེ་སྔན་མ་ལས་ཀ་ཅིག་དང་ལུགས་སྲོལ་འདི་འདྲ་རེད་ད་ཟེར་ཅིག་དེ་ཁྱོད་ཀྱིས་མ་སྲིད་ཅིག་གནད་འགག་འདུག་བ། ཨ་མོ། ཨ་ཙི། དེ་དཔེ་འཁྲུག་འགྲོ་འདུག་ཁྱོད་ཀྱིས་ཤོད་ཅིག་དེ་ནས་ཁོ་བཤད་གྲྭ་བསྡད་པ། ཁོ་བཤད་གྲྭ་ཕྱིན་པ་རེད། ལོ་གསུམ་མཚམས་བསྡད་པ་རེད་ཟེར་བྱས། དེ་ནས་ཁོ་དེ་ལུགས་སྲོལ་ཅིག་ད་ལུགས་སྲོལ་ཅིག་ཕྱིན་པར་ད་འདུག་ཟེར། འོ་ད་འདུག་བྱས་ནས་དེ་ག་འཕགས་པའི་དགེ་འདུན་དཀོན་མཆོག་སྟེ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བྱུང་བའི་གང་གིས་ཚོགས་བསགས་པ་ཐམས་ཅད་མངོན་པར་མཐོ་བ་དང་། ཚོགས་བསགས་པ་ཐམས་ཅད་མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཐོ་རིས་དང་། མཐོ་རིས་དང་དེ་ནས་ཐར་པ་ལ་འགོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དགོངས་དང་པོ་རྫོགས་པ་ཡིན་ནོ། ད་སངས་རྒྱས་འཇིག་རྟེན་དུ་བྱོན་ཡག་གི་ད་གནད་འགག་དེ་རེད། འདི་ག་རེ་གསུངས་ཟེར་ན་སྡུག་བསྔལ་དང་བྲལ་བ་བདེ་བ་ཐོབ་པའི་ཐབས་ལ་ད་དེ་རེད། དེ་ད་ལྟ་ཡང་དུས་རབས་21་པའི་དེ་ལ་ཡང་ད་འགྱུར་བ་ནམ་ཡང་ཕྱིན་ཡོད་མ་རེད་ད། ང་ཚོས་ཆོས་ཀུན་གཤིས་སུ་བབས་ཀྱི་གནས་ལུགས་དེ་གི་འགྲོ་སྟངས་ཅིག་དེ་བཤད་འོང་དུས། ཁོ་འཁོར་བ་སྡུག་བསྔལ་དེ་སྡུག་བསྔལ་རང་བཞིན། ད་ལྟའི་སྡུག་བསྔལ་རང་བཞིན་རེད་བ། དེའི་རྒྱུ་ཀུན་འབྱུང་ནི་ད་ལྟའི་དེ་རེད། ད་ང་ཚོ་ཆོས་ད་ལྟ་ཆོས་དེ་དཔེ་བྱེད་དགོས་འདུག་ཨ། དེ་ཁོ་ད་དེ་ཞེས་ད་དེ་ནས་བེའུ་ཞུ་གོ་དེ་མདོར་བསྡུས་ཅིག་མ་གསུངས་འདུག་དེ་ནས་མ། སྤྱི་དོན་གསུམ་པ་ཕུན་སུམ་ཚོགས་པའི་གི་མཇུག་བསྡུ་བ་འདུག་བ། མཇུག་བསྡུས་བསྟན་པ་ནི། དེ་ནས་བཅོམ་ལྡན་འདས་ཀྱིས་དང་པོ་བསྐོར་བ་ཡིས་ད། རྩ་ཚིག་དེ་རེད་ཤག་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་སྟེ་ཞེས་པ་ལ་སོགས་པ་དེ་ནས་ཚིགས་སུ་བཅད་པ་གཅིག་དང་རེད་བ། ཚིགས་སུ་བཅད་པ་གཅིག་དང་ཚིག་རྐང་གཅིག་གིས་བསྟན་ཏེ། དེ་ལྟར་བཅོམ་ལྡན་འདས་ཀྱིས་དང་པོ་བསྐོར་བའི་ཆོས་ཀྱི་འཁོར་ལོ་འདི། འཇིག་རྟེན་ལྷ་དང་བཅས་པ། བདུད་དང་བཅས་པ། ཚངས་པ་དང་བཅས་པ། དགེ་སྦྱོང་དེ་ནས་བྲམ་ཟེར་བཅས་པའི་དེ་ནས་འཇིག་རྟེན་དུ་ད་སྔོན་ཆད། སྔོན་ནང་རུ་བྱས་ན་ཡ་ལ་ཁ་རུ་བྱས་ན་སྔན་ཆད་ཟེར་ན་འགྲིག་གི་རེད། ན་སྔོན་ཆད་ཟེར་ན་ཡ་ལ་སྔོན་ཆད་སུས་ཀྱང་བསྐོར་བ་མེད་པས་ད་མེད་པས་ན་དང་པོ་བྱུང་བ། སྔོན་ཆད་དེ་སྔོན་ཆད་ཟེར་དུས་སྔོན་སུས་ཀྱང་མ་བསྐོར་བ་དང་དང་པོ་ཟེར་གི་བ་རེད། ཆོས་འཁོར་དང་པོ་བསྐོར་ཟེར་དུས་སྔོན་སུས་ཀྱང་མ་བསྐོར་བ་དེ་སངས་རྒྱས་ཀྱིས་བསྐོར་བ་ཡིན་ཙང་མེད་པས་དེ་ནི་དང་པོ་བྱུང་བའི་དེ་ནི་ཕྱིར་དང་ཟེར། གཉིས་པ་རྟེན་གྱི་གང་ཟག་རིམ་གྱིས་པ་སྟེ། ངེད་ཅག་ལྟ་བུ་ད་ང་ཚོ་རིམ་གྱིས་པ་རེད་དེ་བ་རེད། ཅིག་ཅར་བ་མ་རེད། ང་ཚོ་ལྟ་བུ། གཉིས་པ་རྟེན་གྱི་གང་ཟག་རིམ་གྱིས་པ། ངེད་ཅག་ལྟ་བུ་རྣམས་ཀྱི་དེ་ནི་རྒྱུད་སྔར་མ་བྱུང་བའི་དོན་གྱིས་ན་དང་པོ་ཞེས། ང་ཚོ་འདི་ལྟ་བུའི་ཆོས་དེ་སྔ་མ་མ་བྱུང་བ་ཡིན་པར་ད་ཕྱིས་སུ་བསྟན་ནས་དེ་དེའི་རྗེས་སུ་འཇུག་པ་དེ་ལ་དེ་ཡང་འོ་ད་དེ་འདྲ་སོང་བ་སྔར་མ་བྱུང་བའི་དོན་གྱིས་ན་དང་པོ་ཞེས། ལས་དང་པོ་པ་ཟེར་ན་འགྲིག་རོགས། ང་ཚོ་ལས་དང་པོ་པ་ཟེར། ཆོས་བྱེད་དུས་སྔོན་མ་དེ་འདྲ་ཡོད་མ་རེད། ད་ཆོས་ཀྱི་འགྲོ་སྟངས་དེ་ཤེས་ནས་འཁོར་བའི་གི་ཆོས་འགྲོ་སྟངས་ཤེས་དུས་གང་ལ་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས། སྡུག་བསྔལ་རྒྱུ་ཀུན་འབྱུང་ཤེས། དེ་འགྲོ་བའི་ལམ་དེ་ཡང་ཤེས་འོང་དུས་གང་ལ་དེ་ནི་ང་ཚོ་ལས་དང་པོ་པ་དང་རིམ་གྱིས་པ་ཏོག་སུ་ཡང་འགྲོ་གི་ཡོད་རེད་གསུངས། རིམ་གྱིས་པ། སྔར་མ་བྱུང་བའི་དོན་གྱིས་ན་དང་པོ་ཞེས་བྱའོ། ད་གསུམ་པ་ཆོས་ཀྱི་འཁོར་ལོ་འདི་བཅོམ་ལྡན་འདས་ཀྱིས་བསྐོར་བའི་ཚེ། ད་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་ཚེ། ས་བླ་བའི་ལྷ་རྣམས། ལྷ་ནི་ས་བླ་བ་ཟེར། ད་ལྟ་འདོད་ཁམས། ད་རྒྱལ་ཆེན་རིགས་བཞི་ཡན་ཆད་ནས་ཡ་ཟེར་བ། ལྷ་རྒྱལ་ཆེན་རིགས་བཞི་33། དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཡོད་རེད་བ། ས་བླ་བའི་ལྷ་ནས་བཟུང་སྟེ་དེ་ནས་ཚངས་པའི་འཇིག་རྟེན། ཚངས་པའི་འཇིག་རྟེན་དེ་གཟུགས་ཁམས་ཀྱི་བསམ་གཏན་དང་པོ་རེད། དེ་མན་ཆད་ཚངས་པའི་འཇིག་རྟེན་གྱི་བར་དུ་སོ་བ་ལྷ་རྣམས་ཀྱིས་དེ་ནས་རིམ་པ་བཞིན་དུ་གནས་གཅིག་ལ་གཅིག་འདི་སྐད་དུ། ད་ལྷ་ཚང་མ་ཡར་མར་ད་སྐད་ཆ་བཤད་ནས། དེང་སང་དུ་བ་དེང་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྡུག་བསྔལ་དང་བྲལ་བའི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ། ཞེས་སྒྲ་བསྒྲགས་པས་ཀྱང་དང་པོ་ཞེས་བྱ། ཆོས་ཀྱི་འཁོར་ལོ་དང་པོ་བསྐོར། ལྷ་ཚོ་སྒྲ་གྲགས་པ་རེད། འཇིག་རྟེན་ན་དེ་ཆོས་ཀྱི་འཁོར་ལོ་དང་པོ་ཟེར་གྲགས་པ་རེད། ཞེས་གྲགས་པས་ཀྱང་དང་པོ་ཞེས་བྱ་སྟེ། དེ་ལྟར་ན་སྔོན་ཆད་མ་བྱུང་བའི་རོ། འདི་ལྟ་བུ་དེ་སྔོན་ཆད་མ་བྱུང་བའི་དེ་ནི་བླ་ན་མེད་པ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། གསུམ་པོ་དེ་ལ་ལུས་གུས་པ། ལུས་གུས་པ། ངག་གུས་པ། སེམས་གུས་པས་སྐྱབས་སུ་མཆི། ཞེས་པའོ། འདུག་ག་ད་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནི་སངས་རྒྱས་ཆོས་དང་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སྐྱབས་སུ་མཆིའོ་ཞེས། དེ་ལྟར་དེ་ན་ཆོས་ཀྱི་འཁོར་ལོ་གསུམ་ལས་དང་པོ་བདེན་བཞི་བརྗོད་བྱ། ད་བཀའ་དང་པོ་ཆོས་ཀྱི་འཁོར་ལོ་གསུམ་ཡོད་པའི་ནང་ནས། དང་པོ་བདེན་པ་བཞི། བརྗོད་བྱ་བདེན་པ་བཞི། དང་པོ་བདེན་བཞི་གི་བརྗོད་བྱ་བྱས། སྡེ་སྣོད་གསུམ་ལས་འདུལ་བའི་གི་སྡེ་སྣོད། བསླབ་པ་གསུམ་ལས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། འོ་ཟེར། ཚོགས་གསུམ་ལས་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་ཚོགས། ལྟ་སྒོམ་སྤྱོད་པ་གསུམ་ལས་སྤྱོད་པ་རྣམ་པར་དག་པ། ཕྱག་ཆེན་ཚུལ་ཁྲིམས་གནད་གཅིག་སྤྱོད་པ་རྣམ་པར་དག་པ་དེ་ལས་ནི་དེ་ནི་ཕྱག་རྒྱ་ཆེན་པོ་གི་དོན་དེའི་གི་གྲོགས་སུ་གྱུར་པ་ཚུལ་ཁྲིམས། འོ་སྤྱོད་པ། ལྟ་བ་སྒོམ་པ་སྤྱོད་པ་གསུམ་ལས་སྤྱོད་པ་རྣམ་པར་དག་པ་སྟེ། ཆོས་ཀྱི་འཁོར་ལོ་དང་པོའི་དོན་བསྟན་པ་ཡིན་གསུངས། དངོས་གནས་ཡག་པོ་དཔེ་མདོར་བསྡུས་བྱས་པོ་ཞིག་གསུངས་སོང་ང་། དེ་འདྲའི་དཔེ་རེད་གོ་རིམ། བྱུང་གི། བརྗོད་བྱ་བདེན་པ་བཞི། སྡེ་སྣོད་གསུམ་ལས་ཀྱི་འདུལ་བའི་སྡེ་སྣོད། བསླབ་པ་གསུམ་ལས་ཚུལ་ཁྲིམས་ཀྱི་བསླབ་པ། ཚོགས་གསུམ་ལས་ཚུལ་ཁྲིམས་ཀྱི་ཚོགས། ལྟ་སྒོམ་སྤྱོད་པ་ལས་དེ་ནི་སྤྱོད་པ་རྣམ་པར་དག་པ། ཆོས་ཀྱི་འཁོར་ལོ་དང་པོ་བསྟན་པ་དེ་སོང་། ད་ཕྱི་དོན་གཉིས་པ་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་རིན་པོ་ཆེ་བར་པ་ཇི་ལྟར་བསྐོར་བ་བསྟན་པ་ལ་གསུམ་ལས། ད་དེ་དེ་ག་ལ་འདིར་ནི་མཚམས་སྦྱོར་བསྟན་པའི་སྐབས་ཡིན། དང་པོ་ཆོས་ཀྱི་འཁོར་ལོ་གཉིས་པ་དངོས་སུ་མ་གསུངས་པའི་སྔོན་ལ་མཚམས་སྦྱོར་གྱི་ལོ་རྒྱུས་དེ་ག་ཚོད་མ་གསུང་དགོས་འདུག་ད་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས་དེ་ནས་སངས་རྒྱས་མཛད་པ་འཕྲིན་ལས་ག་འདྲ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 ་བསྐྱངས་པ་རེད་ཟེར་བ། མཚམས་སྦྱོར་བསྟན་པའི་སྐབས་ཡིན། དེ་ལ་གཉིས་ལས་གསུངས་སོ། དང་པོ་སྤྱི་ནི། སྤྱི་ནི་དེ་ནི་འཁོར་ལོ་གཉིས་པ་ལེགས་པར་གསུངས་པའི་གི་དོན། ད་དེ་རྩ་ཚིག་ཡིན་ཟེར་ད། ཐུབ་པ་ཆེན་པོས་རྒྱལ་པོའི་ཁབ་ཏུ་བྱོན། ད་ལྟ་བ་ཆོས་ཀྱི་འཁོར་ལོ་གཉིས་པ་ལེགས་པར་གསུངས་པའི་གི་དོན་དུ་ལ། ད་ཝཱ་ར་ཎ་སི་ནས་རྒྱལ་པོའི་ཁབ་ལ་ཕེབས་ཀྱི་ཡོད་རེད། རྒྱལ་པོའི་ཁབ་ཟེར་ན་བྱ་རྒོད་ཕུང་པོ་རི་དེ་ཐག་ཉེ་བོ་རེད་བ། ཐུབ་པ་ཆེན་པོས་རྒྱལ་པོའི་ཁབ་ཏུ་བྱོན། ད་དེའི་བར་གྱི་ལོ་རྒྱུས་དེ་ག་དེ་གསུང་གི་ཡོད་རེད། ཝཱ་ར་ཎ་སི་ནས་ད་རྒྱལ་པོའི་ཁབ་ལ་མར་ག་ལེ་ཕེབས་པའི་ལོ་རྒྱུས་མང་པོ་ཞིག་འདིར་མར་མདོར་བསྡུས་ཅིག་གསུང་གི་ཡོད་རེད། ཞེས་པས་བསྟན་ཏེ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཐུབ་པ་ཆེན་པོ་དེས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས། ད་ནི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བར་བྱ་བའི་ཕྱིར། རིམ་གྱིས་རྒྱལ་པོའི་ཁབ་ནས་བྱོན་ཞེས་པའོ། ཚིག་དེའི་འགྲེལ་པ་དེ་བས་དོན་དག་གསལ་པོ་རྡོག་རྡོག་ཅིག་སྟོན་སོང་ང་། ད་གཉིས་པ་བྱེ་བྲག་ལ་དེ་ནི་དོན་རྣམ་པ་དྲུག་ཡོད་རེད། དང་པོ་ཉེར་ལྔ་ལ་སོགས་པ་བཏུལ་བ། ད་འོ་ཡ་བཏུལ་ནས་དགྲ་བཅོམ་པའི་འབྲས་བུར་བཀོད་པ། ད་ལམ་གྱི་བར་དུ་དེ་ནི་ཉེར་ལྔ་བཟང་པོ་དང་། ད་སློབ་མ་དེ་ཚོ་མིང་བཟང་པོ་དང་ཞེས་པས་བསྟན་ཏེ། ད་རྩ་ཚིག་ཡིན་ཟེར་ད། ཉེར་ལྔ། ད་ནི་ལམ་གྱི་བར་དུ་ཉེར་ལྔ་བཟང་པོ་དང་ཟེར་ཕྱིན་ཟེར་རྩ་ཚིག་ཞེས་པས་བསྟན་ཏེ་འདུག་པ། དེ་ལྟར་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས་དེ་ནི་ཝཱ་ར་ཎ་སིའི་འབབ་ཆུ་གནོད་པ་ཅན་གྱི་འགྲམ་དུ་བྱོན་ནས་བཞུགས་པ་ལ། ད་མ་ལོ་རྒྱུས་རེད། ངས་ག་ལེ་ག་ལེ་བྱས་མི་ཀློག་ཞིག་ཡིན། འགྲེལ་པ་རྒྱག་ཞེ་དྲག་མེད་པ་ཞིག་འདུག་གནོད་པ་ཅན་གྱི་འགྲམ་དུ་བྱོན་ནས་ད་བཞུགས་པ་ལ། ཝཱ་ར་ཎ་སི་དེ་ནི་ཁྱིམ་བདག་རིགས་ཀྱི་གཙོ་བོའི་བུ། གཞོན་ནུ་གྲགས་པ་ཟེར་ཞིག་ལོ་རྒྱུས་ན་ཡོད་རེད། དེ་དཔེ་ག་ས་ག་ལ་ཡོད་རེད། རིགས་ཀྱི་གཙོ་བོའི་བུ་གཞོན་ནུ་གྲགས་པ་ཞེས་བྱ་བ་དེས། ཉི་མ་རེ་རེ་བཞིན་བུད་མེད་ཀྱི་རོལ་མོས་རྩེ་ཞིང་དགའ་མགུར་སྤྱོད་པ། ཉི་མ་རེ་རེ་བཞིན་དེ་ནི་བུད་མེད་ཀྱི་ཚོགས་མང་པོ་ཚུར་འཁོར། དེ་རོལ་མོ་གི་རྩེད་ཀྱི་དེ་ནི་བྱས་འདོད་ཡོན་ལ་ལོངས་སྤྱད་ནས། གཟུགས་སྒྲ་དྲི་གཟུགས་སྒྲ་དྲི་རོ་རེག་བྱ་ལ་དཔེ་ད་ལོངས་སྤྱད་འདུག་ཞུ་དགོས་ཟེར་བ། ཟེར་ཞིང་དགའ་མགུར་སྤྱོད་པ་ལ། དུས་རེ་ཞིག་ན། ཐམས་ཅད་ལུས་དུབ་པས་གཉིད་ཀྱིས་ལོག་ད། གང་འཚམ་དེ་ནས་དཔེ་ལུས་ཐང་ཆད། དེ་ནས་གཉིད་ཁུག་ལོག་པ་དང་། འོ་བྱས། དུས་རེ་ཞིག་ན་ཐམས་ཅད་དུ་ལུས་དུབ་པས་གཉིད་ཀྱིས་ལོག་པ་དང་། གཞོན་ནུ་གྲགས་པ་མཚན་མོ་གཉིད་སད་པ་དང་། ད་མཚན་མོ་གཉིད་སད་པ་དང་། རང་གི་ཆུང་མ་རྣམས་ཀྱི་སྤྱོད་ལམ་མ་མཛེས་པ་མཐོང་ནས། ད་སྤྱོད་ལམ་མ་མཛེས་པ་དེ་གང་ལ་དེ་མི་སྡུག་པ་དེ་མཐོང་བ་མཐོང་སྟེ་དུར་ཁྲོད་ཀྱི་འདུ་ཤེས་སྐྱེས་འདུག་ཚང་མ་དུར་ཁྲོད་ཀྱི་རང་བཞིན། ད་ང་ཚོའི་གི་གཟུགས་པོ་དེ་དངོས་སུ་དུར་ཁྲོད་ནང་བཞིན་རེད་བ། དུར་ཁྲོད་ཀྱི་མི་རོ་ནང་བཞིན་ང་ཚོའི་གཟུགས་པོ་འདི་རེད་བསྡད་པ་རེད། ང་ཚོ་དུར་ཁྲོད་ཀྱི་རོ་དེ་བཙོག་པ་བརྩི། ང་ཚོ་གཙང་མ་བརྩི་གི་ཡོད་རེད་ད། དེ་གནད་འགག་རེད་བ། ང་ཚོའི་ལུས་དེ་དཔེ་གཙང་སིང་ངེ་ཤག་དུར་ཁྲོད་དེ་ལ་དེ་སྣ་ཁུང་སྐམ་རེད་དེ་བཙོག་པ་རེད་ཟེར། ཡིན་རྒྱུ་ང་ཚོའི་ལུས་ད་ག་རང་རེད། ཁྱད་པར་ག་རེ་ཡོད་རེད། ད་ཚོ་ཁྲུས་ཟེར་ད་ཁྲུས་འགྲོ་བར་ད། དུར་ཁྲོད་ཀྱི་འདུ་ཤེས་ད་ཁོང་གིས་དངོས་སུ་མཐོང་བར་ད། ཁོང་དེ་འདྲ་ཅིག་ད་འདོད་ཡོན་ལ་ལོངས་སྤྱད་པའི་སྐབས་ཤིག་ན་དངོས་སུ་དེ་མཐོང་སོང་བ་ད། འོ། དུར་ཁྲོད་ཀྱི་འདུ་ཤེས་སྐྱེས་པས། དེས་ད་གཞོན་ནུ་གྲགས་པ་དེས་ནི་མེ་རི་ཆེན་པོ་ལས་བབས་ཏེ། མེ་རི་ཆེན་པོ་ནས་ཕར་ཐོན་སོང་བ་ལས་བབས་ཏེ། རིན་པོ་ཆེ་ལྷམ་བརྒྱ་སྟོང་རི་བ་ཟུང་ཅིག་གྱོན་ནས། ལྷམ་གཉིས་ཡོད་རེད་བ། ཟུང་ཅིག་གྱོན་ནས་དེ་ནི་ཉེ་དགའི་སྒོར་སོང་སྟེ། སྒོར་མར་ཕྱི་ལོགས་ཐོན་སོང་བ་རེད། འོ་སོང་དུས་གྲོགས་པོ་བདག་ནི་གཙེས་སོ། གྲོགས་པོ་དག་གྲོགས་པོ་ཞེས་འབོད་པ་རེད། བདག་ནི་གཙེས་སོ། ད་ང་ནི་གནོད་སོང་གསུང་བ་རེད། ཉམས་སོ། བདག་ནི་གཙེས་སོ། སྡུག་བསྔལ་གྱིས་གཙེས་སོ། ཉམས་སོ་ཟེར། ཉམས་སོ་ཞེས་འབོད་པས། མི་མ་ཡིན་པ་རྣམས་ཀྱིས་སྒོ་ཕྱེ་སྟེ། སྒོ་མར་ཐོན་དུས་སྒོ་ཕྱེ། མི་མ་ཡིན་རྣམས་ཀྱིས་སྒོ་ཕྱེ་སྟེ། སྐད་ཅིག་ཀྱང་དེ་ནི་མི་གྲག་པར་བྱས་ཏེ། སྐད་ཅིག་ཀྱང་མི་གྲག་པར་བྱས་ཏེ། སྐད་དེ་ད་ལྟ་ཁོང་སྐད་རྒྱག་པ་དེ་མི་གྲག་པ། འོ་བྱས་པས་མི་གྲག་པར་བྱས་ཏེ། བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པར་བྱས་པས། སངས་རྒྱས་དྲུང་ལ་ཕེབས། དེས་བཅོམ་ལྡན་འདས་འབབ་ཆུ་གནོད་པ་ཅན་གྱི་འགྲམ་གཙུག་ལག་ཁང་གི་ཕྱི་རོལ་བླ་ག་མེད་པ་ན་འཆག་པར་མཐོང་ནས། ད་ཁོས་ཀྱི་གཞོན་ནུ་གྲགས་པ་དེས་སངས་རྒྱས་བཅོམ་ལྡན་འདས་འབབ་ཆུ་གནོད་པ་ཅན་གྱི། ད་ཞིག་འབབ་ཆུ་ཝཱ་ར་ཎ་སི་འབབ་ཆུ་གནོད་པ་ཅན་ཕེབས་སོ། དེའི་རེད་བ། གནོད་པ་ཅན་གྱི་འགྲམ་གཙུག་ལག་ཁང་གི་ཕྱི་རོལ་བླ་ག་མེད་པ་ན་དེ་ནི་འཆག་པ་ཕར་ཡར་མར་ཕེབས་འགྲོ་བ་ཅིག་ཁོས་མཇལ་བ་ཡིན་པ་རེད། འཆག་པ་མཐོང་ནས་མཇལ་ནས། དགེ་སྦྱོང་བདག་ནི་གཙེས་སོ་ཉམས་སོ་ཞུས་ཡིན་པ་རེད། ཞེས་ཞུས་པས། གཞོན་ནུ་ཚུར་ཤོག་སངས་རྒྱས་ཀྱིས། ཚུར་ཤོག་གནས་འདི་ན་ཁྱོད་ལ་གཙེས་པ་མེད། ཁྱེད་རང་འདིར་ཚུར་ཤོག་འདི་ལ་གནོད་པ་ཡོད་མ་རེད། འོ་འདི་ལ་ཉམས་འགྲོ་ཡ་ག་ཡོད་མ་རེད། གཙེ་བ་འཚེ་བ་གཙེ་བ་འཚེ་བ་མེད་པ་དང་ཉམས་པ་མེད་པ་ཡིན་གསུངས་པས། དེར་རིན་པོ་ཆེ་ཁོ་རང་ད་ཕྱིར་རིན་པོ་ཆེ་ལྷམ་ཟུང་ཅིག་གོན་ཡོད་པ། དེར་རིན་པོ་ཆེ་ལྷམ་ཕུད་ནས་ཆུ་བརྒལ་ཏེ། འབབ་ཆུ་གནོད་པ་ཅན་ཆུ་དེ་ཕར་བརྒལ་ཏེ། བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པ་དང་། བཅོམ་ལྡན་འདས་ཀྱིས་གཙུག་ལག་ཁང་དུ་ཁྲིད་ནས། འོ་ཁྲིད་ནས་ཐོག་མར་སྦྱིན་པ་དང་། འོ་ཐོག་མར་སྦྱིན་པ། སྦྱིན་པ་དང་། དེ་ནས་ཚུལ་ཁྲིམས་དང་མཐོ་རིས་ཀྱི་གཏམ་དང་། སྦྱིན་པའི་གི་འགྲོ་སྟངས། ཚུལ་ཁྲིམས་ཀྱི་འགྲོ་སྟངས། མཐོ་རིས་ཀྱི་འགྲོ་སྟངས་དེ་ཚོའི་གནས་ལུགས་དེ་འདྲའི་གཏམ་ཡིན་པ་རེད། གཏམ། མཐོ་རིས་ཀྱི་གཏམ་དང་། འདོད་པ་རྣམས་མནོག་ཆུང་ཞིང་འགྲོ་བ། འདོད་པ་དེ་དག་ཐམས་ཅད་ད་ལྟ་འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ་གི་འདོད་ཡོན་རྣམས་ལ་དེ་ནི་མནོག་ཆུང་ཞིང་ཟེར་ན་སྙིང་པོ་མེད་པ། མནོག་ཆུང་ཞིང་དེ་ནི་ཉེས་དམིགས་དང་། དེ་ནི་ཀུན་ནས་ཉོན་མོངས་པ། རང་གི་སེམས་ཉོན་མོངས་པར་བྱེད་པ། སེམས་འཁྲུག་པར་བྱེད་པ། སེམས་ཐོགས་པར་བྱེད་པ། སེམས་འཁྲུལ་བར་བྱེད་པ། འོ་དེ་སོགས་ཉོན་མོངས་པ་དང་། དེ་ནི་དེའི་སྐོར་བཤད། དེ་ནི་སེམས་ཉོན་མོངས་པ་དང་། དེ་ནི་རྣམ་པར་བྱང་བ། བྱང་ལུགས་བྱང་དང་རྣམ་པར་བྱང་བ་དང་། ཉེས་པ་དེ་དག་ལས་ངེས་པར་འབྱུང་བ་དང་། རབ་ཏུ་ལྡན་པའི་གི་རྗེས་སུ་བསྔགས་པ་དང་། ད་སངས་རྒྱས་དེ་འདྲའི་ཁོང་ལ་གཞོན་ནུ་གྲགས་པ་ལ་གསུངས་ཡིན་པ་རེད། དེ་བས་རྗེས་སུ་བསྔགས་པ་དང་རྣམ་པར་བྱང་བ་ནི། རྣམ་པར་བྱང་བའི་ཕྱོགས་ཀྱི་ཆོས་བཤད་ནས། སྐལ་བ་དང་ལྡན་ཏེ། ད་ཁོ་ཧ་གོ་སོང་བ་རེད། ཆོས་ཀྱི་སྐལ་བ་དང་ལྡན་ཏེ། ཡང་དག་ཕུལ་གྱི་ཆོས་བཤད་ན། ཤེས་པར་ནུས་པ་དེའི་ཚེ། ཡང་དག་ཕུལ་གྱི། ཡང་དག་ཕུལ་གྱི་ཆོས་བཤད་ན། ཆོས་ཀྱི་གནས་ལུགས་དེ་ཡག་པོ་ཅིག་བཤད་ན། དེ་ནི་ཤེས་པར་ནུས་པ་དེའི་ཚེ། འཕགས་པའི་གི་བདེན་པ་བཞི་བཤད་པས་གཞོན་ནུ་གྲགས་པས་སྟན་དེ་ཉིད་ལ་འཁོད་བཞིན་དུ་བདེན་པ་བཞི་རྟོགས་ཏེ། སངས་རྒྱས་ཀྱིས་དེ་ད་ཁོ་གི་སེམས་ཀྱི་ཁམས་དང་སེམས་ཀྱི་གནས་ལུགས་དེ་སངས་རྒྱས་ཀྱིས་གཟིགས་ནས། ཁོའི་བློ་དང་མཐུན་པའི་སྒོ་ནས་ཆོས་དེ་ག་དེ་གསུངས་ནས། ཁོ་ཆོས་ཀྱི་ཚང་མ་ངེས་འབྱུང་སྐྱེས་ནས་ད་ཆོས་རྟོགས་སོང་བ་ད་བདེན་པ་བཞི། བདེན་པ་བཞི་རྟོགས་ཏེ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ། རྒྱུན་ཞུགས་འབྲས་བུ་ཐོབ་སོང་བ་རེད། གྲྭ་ཆས་མ་གོན་པ་ཁྱིམ་པའི་གི་རྟེན་ཅན་ལ་རྒྱུན་ཞུགས་འབྲས་བུ་ཐོབ་སོང་བ་ད། འོ་འབྲས་བུ་ཐོབ་སྟེ། འོ་དེའི་དྲིན་མོ་ཆེ་གིས་གཞོན་ནུ་གྲགས་པ་མེ་ཆེན་པོ་ན་མི་སྣང་བ་དང་། ད་དེའི་དྲིན་མོ་གཡོག་མོ་ཆེ་གིས་ཨ་ཤིང་ཡི་གེ་གཞོན་ནུ་གྲགས་པ་བུད་མེད་ཀྱི་ཚོགས་དང་བཅས་པ་ཡོད་པ། དེའི་གཡོག་མོ་དེ་གིས་གཞོན་ནུ་གྲགས་པ་དེ་ཁོང་གཟིམ་སའི་ཁང་པ་ན་མེད་པ་མཐོང་འདུག་བ། དྲིན་མོ་ཆེ་གིས་གཞོན་ནུ་གྲགས་པ་མེ་ཆེན་པོ་ན་མི་སྣང་བར་མཐོང་ནས། ཁྱིམ་བདག་རིགས་ཀྱི་གཙོ་བོར་ཟེར། ད་ཁོའི་གི་ཁྱིམ་བདག་དེའི་གི་བདག་པོ་དེ་ཡིན་ས་རེད་རོ། ད་ལྟ་ཁོང་བཞུགས་སའི་གི་དེའི་བདག་པོ། ཁྱིམ་བདག་རིགས་ཀྱི་དེ་ཡིན་ན་ཁྱིམ་བདག་རིགས་ཀྱི་གཙོ་བོ་གསུངས་འདུག་རིགས་ཀྱི་གཙོ་བོར་དོན་དེ་རྙེད་པའི་བགྲེས་མོ་དེ་གི་དེ་ནི་ཁྱིམ་བདག་རིགས་ཀྱི་གཙོ་བོ་ལ་ཞུས་པ་ཡིན་པ་རེད། འདི་ན་གཞོན་ནུ་གྲགས་པ་བསྡད་མི་འདུག་རྙེད་པས་ཁྱིམ་བདག་འདི་འདི་སྙམ། ཁྱིམ་བདག་དེ་འདི་སྙམ་དུ། གཞོན་ནུ་གྲགས་པ་མལ་ཆེན་པོ་ན་མི་སྣང་བ་མཐོང་ནས། གཞོན་ནུ་གྲགས་པ། པ་དེ་ཡོད་ན་ཡག་པོ་ཡོད་ས་རེད་དེ། ཚིག་ཅིག་ཡོད་ས། གཞོན་ནུ་གྲགས་པ་མལ་ཆེན་པོ་ན་མི་སྣང་བ་དང་། ཁོ་ཕྱིན་དུས་སྒང་ལ་མེད་པ་ཡིན་པ་རེད། མི་སྣང་བ་མཐོང་ནས་ཁྱིམ་བདག་རིགས་ཀྱི་གཙོ་བོ་ལ་དོན། ཁྱིམ་བདག་རིགས་ཀྱི་གཙོ་བོ་ལ་དོན་རྙེད་པས་ཁྱིམ་བདག་དེ་འདི་སྙམ་དུ། གཞོན་ནུ་གྲགས་པ་དེ་ནི་ཆོམ་རྐུན་ནམ་གཡོ་ཅན་གྱིས་ཕྱི་རོལ་དུ་ཁྲིད་པར་མ་གྱུར་ཏམ་དུ་བ། དེ་ནི་ལྷ་ཡི་ལ་སོགས་ད་པའི་འདོད་ཡོན་གྱི་ནང་ལ་དེ་རེ་ཅིག་པའི་ཁོ་ད་བཞིན་དངོས་གནས་དེ་ནི་དགའ་བཞིན་སྤྲོ་བཞིན་དུ་གནས་བསྡད་པ་དེའི་ལ་དེ་འདྲའི་གི་ངང་ཅིག་ལ་ཁོ་མེད་པ་མཐོང་བ་དེ་ཕལ་ཆེར་ཅིག་གི་རྐུན་མ་ཆོམ་རྐུན་ནམ་གཡོ་ཅན་གྱིས་དེ་ནི་ཕྱི་རོལ་དུ་ཁྲིད་པར་མ་གྱུར་ཏམ། ད་རིགས་ཀྱི་གཙོ་བོ་ཟེར་བ། ཁྱིམ་བདག་རིགས་ཀྱི་གཙོ་བོ། མ་གྱུར་ཏམ་སྙམ་ནས་ཕྱོགས་བཞིར་ཕོ་ཉ་བྱས་ལྟ་བ་དག་བཏང་ནས། ཁོ་ག་པར་འདུག་རྩད་གཅོད་ཤོག་ཟེར་བ་རེད། ད་བཏང་ནས་རང་ཉིད་ཀྱང་མི་ལག་ན་སྒྲོན་མེ། ད་མཚན་མོ་ཡིན་ཟེར་བ། ལག་པ་ན་སྒྲོན་མེ་ཐོགས་ནས་འཚོལ་ཡིན་པར་ད་ཐོགས་པ་བཞི་དང་ལྷན་ཅིག་ཏུ་སོང་བ་དང་། ཆུ་འགྲམ་ན་རིན་པོ་ཆེ་ལྷམ་ཕུད་པ་མཐོང་། ད་བཞིན་ཁོང་རིན་པོ་ཆེ་ལྷམ་དེ་ཕུད་ནས་ཆུ་བརྒལ་ནས་སངས་རྒྱས་མཇལ་ཁ་ཕྱིན་སོང་ང་། ད་ལྷམ་དེ་དེར་ལྷག་བསྡད་པ་མཐོང་ཡིན་པ་རེད། ཆུ་འགྲམ་ན་རིན་པོ་ཆེ་ལྷམ་ཕུད་པ་མཐོང་ནས་ཆུ་བརྒལ་ནས་སོང་བ་དང་། བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་ཏེ། བཅོམ་ལྡན་འདས་ཀྱིས་ད། བཅོམ་ལྡན་འདས་ཀྱིས་ཁྱིམ་བདག་རིགས་ཀྱི་གཙོ་བོས་གཞོན་ནུ་གྲགས་པ་མི་མཐོང་བར་བྱིན་གྱིས་བརླབས་ནས། སངས་རྒྱས་ཀྱིས་ཁྱིམ་བདག་རིགས་དེས་གཞོན་ནུ་གྲགས་པ་མིག་མཐོང་ཡ་མེད་པ་བྱིན་གྱིས་བརླབས་ཞེས་པར་ད། གྲགས་པ་མིག་མི་མཐོང་བར་བྱིན་གྱིས་བརླབས་ནས། ཁྱིམ་བདག་ལ་སྔ་མ་བཞིན་དུ་ཆོས་བཤད་པའི་བདེན་པ་མཐོང་ངོ་། དེ་ནས་གཞོན་ནུ་གྲགས་པ་མི་མཐོང་བ་བྱས་ཕར་བྱས་ནས་ཁྱིམ་བདག་དེ་ལ་སྔར་གཞོན་ནུ་གྲགས་པ་ལ་ཆོས་གསུང་བ་ནང་བཞིན་ཅན་དེ་ལྟར་ཁྱིམ་བདག་རིགས་ཀྱི་གཙོ་བོ་དེ་ལ་ཆོས་དེ་གསུངས་འདུག་ཨ། ཁྱིམ་བདག་ལ་སྔ་མ་བཞིན་དུ་ཆོས་བཤད་པས་ཁྱིམ་བདག་དེ་བདེན་པ་མཐོང་། རྒྱུན་ཞུགས་བདེན་པ་མཐོང་སོང་བ་རེད། བདེན་པ་མཐོང་། གཞོན་ནུ་གྲགས་པ་ཡང་དེ་ནི་རྒྱན་ཐམས་ཅད་ཀྱིས་བརྒྱན་པ་བཞིན་དུ་ལེན་པ་མེད་པ་ཟག་པ་རྣམས་ལས་སེམས་རྣམ་པར་གྲོལ་ནས་འདུག་ཨ། གཞོན་ནུ་གྲགས་པ་དེ་ཡང་དེ་བཞིན་སངས་རྒྱས་ཀྱིས་ཆོས་གསུངས་ནས་རྒྱན་བཞིན་དུ་ཁོ་རང་ད་ལྟ་རྒྱན་ཆ། གཞོན་ནུ་དེ་དཔེ་རྒྱན་ཆ་སང་ཉིན་མི་རྒྱ་མ་དགོས་ཟེར་བ། རྒྱན་བཞིན་དུ་དེ་ལེན་པ་མེད་པ། སླར་ཡང་འཁོར་བ་ལ་སྐྱེ་བ་ལེན་མེད་པ། ལེན་པ་མེད་པ་དེ་ནི་ཟག་པ་རྣམས་ལས་སེམས་རྣམ་པར་གྲོལ་ནས་བཅོམ་ལྡན་འདས་ཀྱིས་དེ་ནི་རྫུ་འཕྲུལ་བསྡུས་ནས་ད། འོ་ད། གྲགས་པ་ཡང་དེ་ནི་ལེན་པ་མེད་པ་སེམས་རྣམ་པར་གྲོལ་ནས་དེ་ནི་བཅོམ་ལྡན་འདས་ཀྱིས་ད་ཤེས་རྫུ་འཕྲུལ་བསྟན་ནས། འོ་ད། རིགས་ཀྱི་གཙོ་བོ་ཁྱིམ་བདག་དེ། གཞོན་ནུ་གྲགས་པ་མཐོང་རྒྱུ་མེད་པའི་རྫུ་འཕྲུལ་བསྟན་སོང་ཨ། ད་རྫུ་འཕྲུལ་དེ་ཕར་ཚུར་བསྡུས་སོང་ཨ། དེ་རྫུ་འཕྲུལ་ཚུར་བསྡུས་ནས་ཚིགས་སུ་བཅད་པ་བཀའ་སྩལ་པ། དེ་ནི་སངས་རྒྱས་འདི་གསུངས་ཡིན་པར་གདའ། འདི་ཚིག་དེ་ནམ་རྒྱུན་ཡོངས་གྲགས་རེད་དེ། རྒྱན་གྱིས་བརྒྱན་ཞིང་བཏུད་ནས་མཆོད་བྱས་ཤིང་། འདུད་ཅིང་ཡང་དག་བསྟོད་ལ་ཚངས་པར་སྤྱོད། འབྱུང་པོ་ཀུན་ལ་ཆད་པ་སྤངས་དང་དགེ་སློང་དགེ་སྦྱོར་བསྟེན་ཡང་བྲམ་ཟེ་སྟེ། ང་ཚོ་ནམ་རྒྱུན་ཆོ་ག་དེ་འདྲ་འདོན་གྱི་ཡོད་པ། བགེགས་གཏོར་དེ་འདྲ་འདོན་གྱི་རེད། ད་འདི་སངས་རྒྱས་ཀྱིས་གསུངས་འདུག་ཨ། ཚིག་དེ་ཟེར་འདུག་འདི་རེད། རྒྱན་གྱིས་བརྒྱན་ཞིང་བཏུད་ནས་མཆོད་བྱས་ནས་བ། རྒྱན་ཆ་གསེར་དངུལ་ག་རེ་ཡིན་ནའང་གོས་ཆེན་ལ་སོགས་པ་ནི་བརྒྱན་ཞིང་དུ་ཆོས་ཉམས་ལེན་བྱས་ནས་སོ། བཏུད་ནས་མཆོད་དེ་མཆོད་བྱས་ཏེ་འདུག་ཨ། ཚངས་སྤྱོད་འདུལ་ཞིང་ཡང་དག་སྡོམ་པ་དང་འདུག་ཨ། དེ་ནི་ཚངས་པར་སྤྱོད་པ་ཞི་ཞིང་དུལ་བ་ཡང་དག་སྡོམ་པ་དང་། འབྱུང་པོ་ཀུན་ལ་ཆད་པ་དེ་ནི་སེམས་ཉོན་མོངས་པ་ཐམས་ཅད་བྲལ་སོང་དུས་ཀྱང་ཕྱི་རོལ་འབྱུང་པོ་ཀུན་ལ་ཆད་པ་མེད་པ། འབྱུང་པོ་ཀུན་ལ་ཆད་པ་སྤངས་པ་ནི། འོ་དེ་གསུངས་པ་དང་། དེ་ཉིད་བྲམ་ཟེ་དགེ་སློང་དགེ་སྦྱོང་ཡིན། འོ་ད་སུ་ཡིན་ན་དེ་ཉིད་ བྲམ་ཟེ་ཡིན་ན་རེད། དགེ་སློང་ཡིན་ན་རེད། དགེ་སྦྱོང་ཡིན་ན་ཚང་མ་ད་སེམས་དེ་དུལ་སོང་ན་ད་འབྲས་བུ་ཐོབ་སོང་བ་རེད་གསུང་བ་རེད། ལུས་གཙོ་བོ་མ་རེད། སེམས་གཙོ་བོ་རེད་ཟེར་དེ་བསྟན་དགོས་པ་རེད་གསུང་ཨ། དེ་ང་ཚོ་གོང་གི་ནང་དུ་བགྲོ་གླེང་དེ་ཡོད་རེད། ཞེས་གསུངས་ཏེ། དེའི་ཚེ་འཇིག་རྟེན་ན་དེ་ནི་དགྲ་བཅོམ་པ་ནི་དྲུག་ད་དགྲ་བཅོམ་པ་དྲུག་ཐོབ་པ་རེད། ལྔ་སྡེ་བཟང་པོ་བྱས་གྲགས་པ། གཞོན་ནུ་གྲགས་པ་བྱས་དགྲ་བཅོམ་པ་དྲུག་བྱས། དེ་ནས་བདུན་པ་ནི་བཅོམ་ལྡན་འདས་ལེགས་པར་གདའ་ཟེར། ད་ལྟ་རིགས་ཀྱི་གཙོ་བོ་དེ་རྒྱུན་ཞུགས་ལ་སོགས་པ་དེ་འདྲ་ཐོབ་ཡིན་ས་རེད། འོ་བྱས། འདུག་ག་དེ་འདུག་ག་ཁྱིམ་བདག་རིགས་ཀྱི་གཙོ་བོ་གཙོ་བོས་ཀྱང་གཞོན་ནུ་གྲགས་པ་མཐོང་། ད་དེ་ནས་ཁྱིམ་བདག་རིགས་ཀྱི་གཙོ་བོ་དེ་བཞིན་རིགས་ཀྱི་གཙོ་བོའི་ཁང་པའི་ནང་ལ་གཞོན་ནུ་གྲགས་པ་བཞུགས་ཀྱི་ཡོད་པ། ད་ཁོང་མཐོང་སོང་བ། དེ་བཞིན་རྫུ་འཕྲུལ་ཚུར་བསྡུས་པ་རེད་པ། རྫུ་འཕྲུལ་དེ་ཚུར་བསྡུས་ནས་དེ་ཁོང་མཐོང་ནས། གཙོ་བོས་ཀྱང་གཞོན་ནུ་གྲགས་པ་མཐོང་ནས། གཞོན་ནུ་ཚུར་ཤོག་ཁྱོད་ཀྱི་མ་སྡུག་བསྔལ་ཞིང་དུབ་པས་སྨྲེ་སྔགས་འདོན་གྱིས། ཁྱེད་རང་གི་ཨ་མ་དེ་དཔེ་སྡུག་བསྔལ་དཔེ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་གསུངས་ཡོད་པ། ད་སྡུག་བསྔལ་ཞིང་དུབ་པས་སྨྲེ་སྔགས་འདོན་གྱིས། ཁྱིམ་དུ་འདོང་། ཕར་ནང་ལ་ཕར་ལོག་ཤོག་གསུངས་ཡ་རེད། དེའི་ཚེ་བཅོམ་ལྡན་འདས་ཀྱིས་ཁྱིམ་བདག་རིགས་ཀྱི་གཙོ་བོ་ལ་གསུངས། ཁྱིམ་བདག་གསུངས། གང་གིས་མི་སློབ་པ་ཤེས་པ་དང་། དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་མི་སློབ་པ་ཤེས་པ་རེད། མི་སློབ་པ་ཤེས་པ་དང་། མི་སློབ་པའི་གི་ལྟ་བས། དེ་ལྟ་བས། འཕགས་པའི་གི་བདེན་པ་བཞི་མངོན་པར་རྟོགས་པ་ན། བདེན་བཞི་མངོན་སུམ་དུ་རྟོགས་སོང་བ། རྟོགས་པ་དེ་ཅི་གང་ཁྱིམ་ན་གནས་པའམ་གསོག་འཇོག་གི་ལོངས་སྤྱོད་ཀྱིས་འདོད་པར་འགྱུར་རམ། བ་དེ་འདྲའི་གི་གང་ཟག་ཅིག་གིས་ཁྱིམ་ན་གནས་ཀྱི་རེད་པས། ཁྱིམ་ན་གནས་པའམ། རྒྱུ་ནོར་ལོངས་སྤྱོད་གསོག་འཇོག་ལ་སོགས་པ་བྱེད་ཀྱི་རེད་པས། གསོག་འཇོག་གི་ལོངས་སྤྱོད་ཀྱིས་འདོད་པར་འགྱུར་རམ། འོ་ད་ཁྱིམ་བདག་རིགས་ཀྱི་གཙོ་བོ་དེ་གིས་དེ་ནི་བཙུན་པ་མ་ལགས་སོ། སངས་རྒྱས་ལ་ཞུས་ཡིན་པ་རེད། ད་དེ་མ་རེད། ཁྱིམ་བདག་ཁྱོད་ཀྱི་བློ་དམན། ཁྱིམ་བདག་ཁྱོད་ཀྱི་བློ་དམན་གྱི་ཤེས་པ་དང་ལྟ་བས་འཕགས་པའི་བདེན་པ་བཞི་རྟོགས་པ་བཞིན་དུ། འོ་ཅེ། གཞོན་ནུ་གྲགས་པས་དེ་ནི་མི་སློབ་པའི་ཤེས་པ་དང་། མི་སློབ་པའི་གི་ཤེས་པ་དང་ལྟ་བས་འཕགས་པའི་བདེན་པ་བཞི་མངོན་པར་རྟོགས་སོ་གསུངས་ཡོད་པ་ལ། ཞེས་གསུངས་པའི་གི་ཁྱིམ་བདག་རིགས་ཀྱི་གཙོ་བོས་བཅོམ་ལྡན་འདས་དེ་ནི་ཤིན་ཏུ་ད་དེ་དཔེ་མ་སྲིད་ངོ་མཚར་ཆེན་པོ་རེད་ཞུས་པ་ཡིན་པར་གདའ། གཞོན་ནུ་དེ་འདྲའི་གྱུར་པ་དེ་དཔེ་ཡ་མཚན་རེད། ཁོ་ག་ཚོད་ན་ཁོ་ཉི་མ་རེ་རེ་བཞིན་འདོད་ཡོན་ལ་དཔེ་མ་སྲིད་ལོངས་སྤྱད་ཀྱི་ཡོད་རེད། ད་དེ་རིང་འདི་འདྲའི་གྱུར་པ་དེ་དཔེ་ངོ་མཚར་ཆེན་པོ། དེ་ནི་ཤིན་ཏུ་ལེགས་སོ་ཞུས་པས། བཅོམ་ལྡན་འདས་ཕྱི་བཞིན་འབྲངས་པའི་དགེ་སྦྱོང་གྲགས་པ་དང་དེ། ད་དགེ་སྦྱོང་གྲགས་པ་ཟེར་ད་དེ་ཆགས་པ་དང་ད་ཁྱིམ་བདག་མིན་པ་དེ་གཞོན་ནུ་གྲགས་པ་ཟེར་དེ་མིན་འགྲོ། འོ་དགེ་སྦྱོང་གྲགས་པ་དང་བཅས་དེ་ནས་གདུགས་ཚོད་ཉིན་གུང་གི་ཞལ་ལག་གདུགས་ཚོད་ལ་སྤྱན་དྲངས་པ་དང་འོ་དེ་རེད་དོ། ཁྱིམ་བདག་རིགས་ཀྱི་གཙོ་བོ་དེ་གིས་དེ་ནས་སངས་རྒྱས་ཁོ་རང་གི་ཁང་པ། ཁྱིམ་བདག་རིགས་ཀྱི་གཙོ་བོ་ཁོ་རང་གི་ཁང་པ་དེ་ལ་ཉིན་གུང་ཞལ་ལག་སྤྱན་དྲངས། དེ་མཉམ་དུ་ལ་དེ་དགེ་སྦྱོང་གྲགས་པ། གཞོན་ནུ་གྲགས་པ་ཡང་གདན་འདྲེན་ཞུས་འདུག་བ། གྲགས་པ་དང་བཅས་ཀྱི་གདུགས་ཚོད་ལ་སྤྱན་དྲངས་པ་དང་གཞོན་ནུ་གྲགས་པའི་གི་མ་དང་ཆུང་མ་གཉིས། ད་ཁོ་རང་གི་ཨ་མ་དང་ཆུང་མ་གཉིས། བཅོམ་ལྡན་འདས་བསུ་བའི་ཕྱིར་བར་སྐོར་ན་བསྡད་པ་དང་། བཅོམ་ལྡན་འདས་ཚུར་བསུ་བར་བྱ་བའི་ཆེད་དུ་སྒོའི་གི་བར་ན་བར་སྐོར། བསུ་བའི་ཕྱིར་བར་སྐོར་ན་བསྡད་པའི་བཅོམ་ལྡན་འདས་མཐོང་ནས་གདན་བཤམས་ཏེ། དེ་ནས་བཅོམ་ལྡན་འདས་ཚུར་ཤོག་ཚུར་བྱོན་པ་ལེགས་སོ། གདན་བཤམས་པ་འདི་ལ་བཞུགས་སུ་གསོལ་ཞེས་ཞུས་པས། བཅོམ་ལྡན་འདས་གདན་ལ་བཞུགས་པ་དང་དེ་གཉིས་ཀྱིས་དེ་ནི་སངས་རྒྱས་ཀྱི་ཞབས་ལ་མགོས་ཕྱག་བྱས་ནས་ཕྱོགས་གཅིག་ཏུ་འཁོད་པ་དང་། བཅོམ་ལྡན་འདས་ཀྱིས་དེ་གཉིས་ལ་སྔ་མ་བཞིན་དུ་ཆོས་བཤད་པས། ཆོས་གསུངས་པས། ད་དེ་གཉིས་སྟན་དེ་ཉིད་ལ་འཁོད་བྱས་ནས་འཕགས་པའི་བདེན་པ་བཞི་ཁོང་གི་ཨ་མ་དང་ཆུང་མ་གཉིས་ཀ་བདེན་པ་བཞི་རྟོགས་ཏེ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ། བསླབ་པ་ནོད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་། སྐྱབས་སུ་སོང་། བཅོམ་ལྡན་འདས་ལ་དེ་ནི་ཞལ་ཟས་ཀྱི་བསྙེན་བཀུར་ཡང་བགྱིས་ནས། བཅོམ་ལྡན་འདས་གདན་ལས་བཞེངས་ཏེ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་དང་ཝཱ་ར་ཎ་སི་གི་ཁྱིམ་བདག་རིགས་ཀྱི་གཙོ་བོའི་བུ་གཉིས། གཙོ་བོའི་བུ་གཉིས་པ། བུ་གཉིས་པ་གང་པོ་ ད་དེ་རེ་ཞིག་བུ་གཉིས་པ་དེ་སྒང་བུ་དང་། གསུམ་པ་དྲི་མེད་དང་། བཞི་པ་གླང་བ། གླང་སྟག་བཞི་པ་གླང་སྟག་བཞི་པ་བ་ལང་ཁོང་དང་བཞི་པ་བ་ལང་སྟག་དང་། དེ་ནས་ལྔ་པ་ལག་བཟང་སྟག་གིས། དེ་ནས་ལག་བཟང་སྟག་གིས་གྲགས་པ་རབ་ཏུ་བྱུང་བ་ཐོས་ནས། ད་གཞོན་ནུ་གྲགས་པ་ཟེར་མཁན་དེ་ད་རབ་ཏུ་བྱུང་། དགྲ་བཅོམ་པའི་འབྲས་བུ་ཐོབ་པ་ད་ཁོ་ཚོ་ཧ་གོ་སོང་བ་རེད། ད་གི་ཨ་སང་གིས་དེ་ནས་གྲགས་པ་རབ་ཏུ་བྱུང་བ་ཐོས་ནས་འདི་སྙམ་དུ། ཨེ་མ་སངས་རྒྱས་ནི་མཆོག་མ་ཡིན་པ་མ་ཡིན་ཞིང་། དེ་ནི་ཆོས་བསྟན་པ་ཡང་དེ་ནི་མཆོག་མ་ཡིན་པ་མ་ཡིན་པས། ད་འདི་མ་ཡིན་པ་མ་ཡིན་པ་ཟེར་ཏེ། མ་ཡིན་པ་དེ་ད་ཡང་དག་པ་བླ་ན་མེད་པར་ཞིག་གོ་དགོས་ས་རེད། མཆོག་མ་ཡིན་པ་མ་ཡིན་ཞིང་། ཆོས་བསྟན་པ་ཡང་མཆོག་མ་ཡིན་པ་མ་ཡིན་པས་རེད་བ། བདག་ཅག་རྣམས་ཀྱང་རབ་ཏུ་བྱུང་བ། རབ་ཏུ་བྱུང་བ་སྙམ་ནས་ས། ཁོ་ཚོ་དེ་འདྲའི་བྱུང་། ད་གཞོན་ནུ་གྲགས་པ་ལ་སོགས་པ་དེ་ཚོ་བྱུང་བ་ལ་ང་ཚོ་ཡང་ད་ག་ནང་བཞིན་བྱེད་ཀྱི་ཡིན་ཟེར་བ་སྙམ་ནས། དེ་ནས་ཝཱ་ར་ཎ་སི་ནས་བྱུང་ནས་བཅོམ་ལྡན་འདས་ཀྱི་དྲུང་དུ་འོངས་ནས་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ད་ལོ་རྒྱུས་རེ་ཞིག་ར་མི་མཁྱེན་པ་ཡོད་མ་རེད། ཕྱོགས་གཅིག་ཏུ་འཁོད་ནས་འདི་སྐད་དུ། བཙུན་པ། ལེགས་པར་གསུངས་པའི་གི་ཆོས་འདུལ་བ་ལ་བདག་ཅག་རབ་ཏུ་བྱུང་བ་དང་སོ། བསྙེན་པར་རྫོགས་པ་དགེ་སློང་གི་དངོས་པོར་གནང་ན། བདག་ཅག་བཅོམ་ལྡན་འདས་ཀྱི་སྤྱན་སྔར་ཚངས་པར་སྤྱོད་པ་སྤྱད་པར་བགྱིའོ། ཁྱོད་དེ་འདྲ་གནང་རོགས་གནང་། ཁྱོད་ཀྱིས་དེ་གནང་ན་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ད་ཆོས་འདུལ་བ་ལ་ཞུགས་ཀྱི་ཡིན་གསུངས་ཡིན་པ་ད། ཚངས་པར་སྤྱོད་པ་སྤྱད་པར་བགྱིའོ་ཞེས་ཞུས་པས། དེ་དག་དགེ་སློང་གི་དངོས་པོ་ཐོབ་སྟེ་དུ་རབ་ཏུ་བྱུང་ནས། དེ་ནས་གཅིག་པུ་དབེན་པ་བག་ཡོད་པར་དེ་ནས་འདུན་པ་དང་ལྡན་པ་བདག་ཉིད་བསྟོད་པར་གནས་པ་རྣམས་དེ་ནས་ཆོས་བསྟོད་པར་བྱ་བའི་འོས་སུ་གྱུར་པའི་ལམ་ལ་གནས་པ་གསུངས་པ་རེད། ཉོན་མོངས་པ་ཐམས་ཅད་སྤངས་པའི་དགྲ་བཅོམ་པར་གྱུར་ཏོ། དེའི་ཚེ་འཇིག་རྟེན་ན་དགྲ་བཅོམ་པ་10་དང་། དགྲ་བཅོམ་པ་དྲུག་དང་། དེ་ནས་11་དེ་སངས་རྒྱས་རེད། 11་པ་ནི་བཅོམ་ལྡན་འདས་ལགས་པར་གདའ། ཝཱ་ར་ཎ་སིའི་གྲོང་ཁྱེར་གྱི་མིའི་གཙོ་བོ་རྣམས་ཀྱི་ཁྱེའུ་50་དུ་གདའ། ད་སངས་རྒྱས་རྗེས་འཇུག་དེ་མང་རུ་མང་འགྲོ་བར་གདའ། ལྔ་ནས་དྲུག་ད་དྲུག་ནས་10། ད་50་སླེབས་འདུག་ཨ། ཁྱེའུ་50་ཡོད། དེ་ནས་ཉེ་ལྔ་སྟེ་རབ་ཏུ་བྱུང་བ་ཐོས་ནས། དེ་ནས་འདི་སྙམ་དུ། ཨེ་མ་ཧོ། སངས་རྒྱས་ནི་མཆོག་མ་ཡིན་པ་མ་ཡིན་པ། དེའི་ཆོས་བཤད་པ་ཡང་མཆོག་མ་ཡིན་པ་མ་ཡིན་ཞིང་། ད་སངས་རྒྱས་ནི་བླ་ན་མ་མཆིས་པ། ཆོས་བླ་ན་མ་མཆིས་པ། ད་དེ་རེ་ཞིག་ཡིན་ས་རེད། ཡིན་ཞིང་ཉེ་ལྔ་སྟེ། ད་བཟང་པོ་ནི་རེ་ཞིག་ཤིན་ཏུ་གཞོན་པ། གཞོན་པར་ཤིན་ཏུ་དེ་ནི་བདེ་བར་འདོད་པ་ཡང་དེ་ནི་རབ་ཏུ་བྱུང་དུ་འདོད་ཡང་དེ་ནི་ལོ་གཞོན་གཞོན། དེ་ནི་ཁོ་ཅིག་འཇིག་རྟེན་གྱི་འཁོར་བའི་ཆོས་ལ་བདེ་བ་ལོངས་སྤྱོད་མཁན་དེ་འདྲ་ཅིག་ཡོད་རེད་དེ། ད་རབ་ཏུ་བྱུང་ར་བདེ་བ་འདོད་པ་ཡང་དེ་ནི་རབ་ཏུ་བྱུང་བའི་དེ་ནི་བདག་ཅག་ཀྱང་རབ་ཏུ་བྱུང་ངོ་སྙམ་ནས་ཝཱ་ར་ཎ་སི་ན་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་ཏེ་དེ་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ཕྱོགས་གཅིག་ཏུ་འཁོད་དེ་འདི་སྐད་དུ། བཙུན་པ་བདག་ཅག་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དགེ་སློང་གི་དངོས་པོར་གནང་ནས། བདག་ཅག་བཅོམ་ལྡན་འདས་ཀྱི་སྤྱན་སྔར་དེ་ནས་ཚངས་པར་སྤྱོད་པར་སྤྱད་པར་བགྱིའོ་ཞུས་པས། དེ་དག་གིས་དགེ་སློང་གི་དངོས་པོ་ཐོབ། དངོས་པོ་ཐོབ་སྟེ། རབ་ཏུ་བྱུང་ནས་དགེ་སློང་དངོས་པོ་ཐོབ་སྟེ། རབ་ཏུ་བྱུང་ནས་གཅིག་པུ་དབེན་པར་བག་ཡོད་པར་འདུན་པ་དང་ལྡན་པ་བདག་ཉིད་བསྟོད་པར་གནས་པ་ནས་སེམས་ཤིན་ཏུ་རྣམ་པར་གྲོལ་བ། རྣམ་པར་གྲོལ་བ་ཀུན་ཤེས་པ་དང་ལྡན་པ་ཀུན་ཤེས་ཟེར་ཏེ་ད་ཀུན་ཤེས་པ་དང་ལྡན་པའི་དགྲ་བཅོམ་པར་གྱུར་ཏོ། དེའི་ཚེ་འཇིག་རྟེན་ན་དགྲ་བཅོམ་པ་ནི་61་དུ་རྩ་གཅིག་པ་བཅོམ་ལྡན་འདས། དེ་ཧོ་རེ་དགྲ་བཅོམ་པ་60་བྱས། ད་61་པ་དེ་སངས་རྒྱས། འོ་ཅེ། ད་61་པ་བཅོམ་ལྡན་འདས་ལགས་པར་གདའ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ། དགེ་སློང་དག་ང་ནི་ལྷ་དང་མིའི་འཆིང་བ་གང་ཡིན་པ་ཐམས་ཅད་ལས་གྲོལ་བ། ལྷ་དང་མིའི་འཆིང་བ་དེ་འདོད་ཡོན་རེད། འོ་ད་འདོད་ཡོན་ལས་རྣམ་པར་གྲོལ་བ་ཡིན་པ་ཐམས་ཅད་ལས་གྲོལ་བ་ཡིན་གྱི། ཁྱེད་ཀྱང་ལྷ་དང་མིའི་འཆིང་བ་གང་ཡིན་པ་ཐམས་ཅད་ལས་གྲོལ་བ་ཡིན་གྱི། སྐྱེ་བོ་མང་པོ་ལ་ཕན་པ་དང་བདེ་བའི་ཕྱིར་རྒྱུ་ཞིང་ཕྱིར་དེ་ནས་རྒྱུ་ཞིང་འདོང་ལ། ཁྱེད་ཉིད་ནི་གཅིག་པུ་མ་འགྲོ་ཞིག་མ་འགྲོ་ཞིག་ང་ཡང་ལྟེང་རྒྱས་ཀྱི་ད་གྲོང་ཁྱེར་ལྟེང་རྒྱས་སུ་ང་ཡང་ལྟེང་རྒྱས་ཀྱི་གྲོང་ཁྱེར་བདེ་ཆེན་ག་ལ་བ་དེར་རྒྱུ་ཞིང་གཤེགས་སོ། བཙུན་པ་བཀའ་བཞིན་འཚལ་ཞེས་ཁྱེད་རང་བཀའ་གནང་བཞིན་ཅིག་ང་ཚོ་བྱེད་ཀྱི་ཡིན་ཞེས་དེ་དག་ལྗོངས་རྒྱུ་ཞིང་འདོང་བ་ལགས་པར་གདའ། ཟེར་ད་དེ་ནས་མ། ད་གཉིས་པ་བཟང་སྡེ་ལ་སོགས་པ་ཇི་ལྟར་བཏུལ་བ་ནི། 60 བཟང་པོའི་སྡེ་ཚོགས་ནའོ། 60 བཟང་སྡེའི་སྡེ་ཚོགས་དང་བཅས་པ་བཏུལ་ཏེ་ཙག་ཙིག་གི་སར་ཏེ། ཞེས་པའི་གི་བསྟན་ཏེ། དེ་ལྟར་བཅོམ་ལྡན་འདས་ཝཱ་ར་ཎ་སི་ཇི་ཙམ་ཞིག་གི་བར་དུ་བཞུགས་ནས། ལྟེང་རྒྱས་ཀྱི་གྲོང་ཁྱེར་བདེ་ཆེན་ག་ལ་བ་དེར་རྒྱུ་ཞིང་གཤེགས་ཏེ། རིམ་གྱིས་གྲོང་ཁྱེར་བདེ་ཆེན་དུ། གྲོང་ཁྱེར་བདེ་ཆེན་ཞེས་པ་གྲོང་ཁྱེར་བདེ་ཆེན་དུ་བྱོན་ནས། རས་བལ་ཅན་གྱི་ནགས་ཚང་ཚིང་སོགས་ནགས་ཚང་ཚིང་ག་ལ་བ་དེར་གཤེགས་ཏེ། ཤིང་ཞིག་གི་དྲུང་དུ་དེ་ནས་སྟན་བཅས་ཏེ་སྟན་བཏིང་སྟེ་ཉིན་པར་དེ་ནས་གནས་པར་ཉིན་པ་དེ་བཞུགས་གནས་པར་བཞུགས་རེ་གནས་པས་དེ་ནས་བཞུགས་སོ། དེའི་ཚེ་60བཟང་པོ་དང་། འཁོར་60ཡོད་པ། འཁོར་60ཡོད་པ། དེའི་ཚེ་60བཟང་པོའི་ཚོགས། གྲོང་ཁྱེར་བདེ་ཆེན་གྱི་ཕྱི་རོལ་དུ་ཉི་མ་རེ་རེ་བཞིན་དེ་ནས་བུད་མེད་རོལ་མོའི་བུད་མེད་ཀྱི་རོལ་མོ་མང་པོ་བྱེད་ར་རོལ་མོ་གི་རྩེ་བ་དང་དེ་རྣམས་ལས་བུད་མེད་གཅིག་དམ་བཅས་པ་བྲལ་ཏེ་དམ་བཅའ་ལས་བྲལ་ཏེ་བྲོས་པས། ཁོ་རང་ཚོ་དམ་བཅའ་ཅིག་བཟོས་ཡོད་ས་རེད། དེ་ལས་བྲལ་ཏེ་བརྒལ་ནས་དེ་ནས་བྲོས་པས། དེ་དག་དེ་འཚོལ་བའི་གཞན་པ་ཚང་མ་དེ་བུད་མེད་དེ་འཚོལ་བའི་ཕྱིར་ཡིན་པར་འཚོལ་བའི་ཕྱིར། དེ་ནས་རས་བལ་ཅན་གྱི་ནགས་ཚང་ཚིང་ག་ལ་བ་དེར་སོང་བ་དང་སངས་རྒྱས་མཐོང་ནས་ད་དེ་དག་དེ་ནི་མཚན་ཉིད་དེ་དག་ཐམས་ཅད་སངས་རྒྱས་མཐོང་ནས་དེ་ནས་བཅོམ་ལྡན་འདས་ཅི་གང་བུད་མེད་ཅིག་གཟིགས་སམ། གཞོན་ནུ་དག་བུད་མེད་དེ་ཁྱོད་ཀྱི་ཅིར་འོང་། འོ་ཟེར། བཙུན་པ་བདག་ཅག་གི་རྩེ་ཟླ་ལགས་པས་ང་ཚོ་དེ་ནས་ཕར་ཚུར། འོ། གཅིག་གིས་གཅིག་གི་བརྩེ་བ་བྱེད་ཟེར་གི་གདའ། དེ་འདྲའི་གྲོགས། འོ་ཟེར་ན་གྲོགས་མོ་ཟེར་ན་ད་དེ་འདྲ་རེད། བཙུན་པ་བདག་ཅག་གི་རྩེ་ཟླ་ལགས་པས་འཚོ་བ་ལགས་སོ། དེ་འདྲའི་ང་ཚོ་འདི་འཚོལ་གི་ཡོད། གཞོན་ནུ་དག་བུད་མེད་འཚོ་བ་དང་བདག་ཉིད་འཚོ་བ་གང་དང་། ཁྱེད་རང་བུད་མེད་འཚོལ་གྱི་ཡིན་ད་ཁྱེད་རང་བདག་ང་ཟེར་མཁན་བདག་དེ་འཚོལ་གྱི་ཡིན་ག་རེ་གདམ་གྱི་ཡིན་གསུངས། གང་དང་། བཙུན་པ། བདག་ཅག་བུད་མེད་ཅིག་གིས་བདག་ཉིད་འཚོ་བ་གདམ་ད། ཁོ་ཚོས་འདུག་ག་བཙུན་པ། བདག་ཅག་བུད་མེད་ཅིག་གིས་བདག་ཉིད་འཚོ་བ་གདམས་པ་ལགས་སོ། ད་བུད་མེད་ཀྱིས་ག་རེ་བྱེད་དགོས་རེད་ཟེར། བདག་འཚོལ་གྱི་ཡིན་གསུངས་ཟེར། བདག་ཉིད་འཚོ་བ་གདམས་ལགས་སོ། གཞོན་ནུ་དག་དེའི་ཕྱིར་འདུག་ཅིག་དང་། ཁྱེད་ཉིད་ལ་ཆོས་བཤད་དོ། ད་ཁོ་ཚོས་ང་ཚོ་བདག་འཚོལ་གྱི་ཡིན་ཟེར་བ་ན་ཁྱེད་རང་དེ་སྡོད་ཤིག་གསུངས་པར་གཞོན་ནུ་དག་དེའི་ཕྱིར་རྒྱུ་མཚན་དེའི་ཆེད་དུ་ལ་ད་འདི་སྡོད་ཤོག་འདུག་ཅིག་དང་དོ། ཁྱེད་ཉིད་ལ་ངས་ཁྱེད་རང་ཚོ་ལ་ངས་ཆོས་བཤད་ཀྱི་ཡིན། ཞེས་གསུངས་པས་བཅོམ་ལྡན་འདས་ཀྱིས་གཞོན་ནུ་གྲགས་པ་ཇི་དེ་ནི་ཇི་ལྟར་བཤད་པ་བཞིན་དུ་དེ་དག་ལ་ཆོས་བཤད་པས། དེ་དག་གིས་དེ་ནི་འཕགས་པའི་གི་བདེན་པ་བཞི་རྟོགས་ནས། འཕགས་པའི་བདེན་པ་བཞི་རྟོགས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གསུངས་འདུག་ག་རྟོགས་ནས་གསུམ་ལ་སྐྱབས་སུ་སོང་སྟེ་བསླབ་པ་བཞི་ནོད་ནས་འདུག་ག་བསླབ་གཞི། དེ་དག་དགེ་བསྙེན་གྱི་བསླབ་གཞི། དེ་བསླབ་པའི་གཞི་ནོད་ནས་དེ་ནས་ཕྱིར་རང་གི་གནས་སུ་སོང་བ་ལགས་པར་གདའ། ཟེར། གསུམ་པ། དགའ་མོ་ལ་སོགས་པ་བཏུལ་བ་ནི། ད་འདི་རྩ་ཚིག་ཡིན་ས་རེད། དགའ་མོ་དགའ་སྟོབས་ལྡན་པ་བདག་ལ་བཞག་དེ་བཞིན་འོ་མ་ཕུལ་མཁན་ད་དགའ་སྟོབས་ད་དུང་ཚོ་ཡ་ད་ལྡན་པ་ལ་ཡང་བཀོད་པ་ཡིན་པ་རེད། རྩ་ཚིག་ཆེ་ཞེས་པས་བསྟན་ཏེ། དེ་ལྟར་དེའི་རྗེས་སུ་སེར་སྐྱའི་གཞི་ནས་ད། སེར་སྐྱའི་གཞི་ནས་བྲམ་ཟེ་ལྷ་ཞེས་བྱ་བ་ཆུང་མ་དང་བཅས་པས་ བསོད་སྙོམས་ཕུལ་བས། སངས་རྒྱས་ལ་བསོད་སྙོམས་ཕུལ་བས། དེ་གཉིས་ཀྱང་བདེན་པ་ལ་བཞག་གོ། དེ་ནས་གྲོང་ཁྱེར་བདེ་ཆེན་དུ་བསོད་སྙོམས་ལ་གཤེགས་ནས། འདི་སྙམ་དུ་དགོངས་ཏེ། ངས་གྲོང་པའི་བུ་མོ་དགའ་མོ་དང་དགའ་སྟོབས་མ་ལ་དེ་ནས་ཐོག་མར་ཆོས་བཤད་པར་བྱ་སྟེ། ད་ངས་ཁོ་གཉིས་ལ་ཆོས་བཤད་ཀྱི་ཡིན་གསུངས་ཡོད་པ་རེད། དེ་དག་གིས་ང་སྔོན་སྡུག་བསྔལ་སྤོང་བའི་རྣལ་འབྱོར་པ་ལ་རྗེས་སུ་བརྩོན་པར་གནས་པ་ནི། ང་ལ་སྡུག་བསྔལ་སྤོང་བའི་རྣལ་འབྱོར་པ་ལ་རྗེས་སུ་བརྩོན་པར་གནས་པ་ནི། འདིས་དེ་ནི་མར་གསར་མར་གསར་པ་དང་དེ་ནི་འོ་ཐུག་སྦྲང་རྩི་དང་སྦྲང་རྩི་ལྟར་མངར་བ་བསྙེན་བཀུར་བྱས། བསྙེན་བཀུར་བྱས་སོ། ཁོ་ན་དེ་སྔར་དེ་སྔ་བའི་དཀའ་ཐུབ་ག་ལ་གནས་པའི་སྐབས་སུ་དེ་ནི་མར་གསར་དང་སྦྲང་རྩི་དང་ལྡན་པའི་དེ་ནི་འོ་མ་དང་ད་བསྙེན་བཀུར་དེ་ག་ཕུལ་རེད་བ། དེ་རེད། ཐུག་སྦྲང་རྩི་ལྟར་མངར་བའི་གི་བསྙེན་བཀུར་བྱས་སོ་རེད་བ། བྱས་སོ། ཁོ་ནས་དེ་ཉིད་ཁྱིམ་ག་ལ་བ། དེ་ཁོ་རང་གི་རང་ཁྱིམ་ག་ལ་བ་དེར་གཤེགས་པ་བཀའ་དྲིན་གཟོ་བའི་ཆེད་དུ་ཕེབས་ཡིན་པ་རེད། འོ་ཞེས་པ་དང་དེ་ཉིད་བཅོམ་ལྡན་འདས་རིང་པོར་ནས་དེ་ནས་བྱོན་པ་མཐོང་ནས་དེ་ནས་གདན་བཤམས་ནས་འདི་སྐད་དུ། བཅོམ་ལྡན་འདས་ཚུར་བྱོན་པ་ལེགས་སོ། གདན་བཤམས་པ་ལ་ཟེར་ནས་བཞུགས་སུ་གསོལ་ཞེས་ཞུས་ནས་བཅོམ་ལྡན་འདས་གདན་ལ་བཞུགས་པ་དང་དེ་གཉིས་ཀྱིས་བཅོམ་ལྡན་འདས་ཀྱི་ཞབས་ལ་མགོས་ཕྱག་འཚལ་ཏེ་ཕྱོགས་གཅིག་ཏུ་འཁོད་པ་དང་། བཅོམ་ལྡན་འདས་ཀྱིས་དེ་གཉིས་ལ་དེ་ནི་སྔར་ལྟར། དེ་སྔར་དེ་ས་ང་དང་སྔར་ནས་ཡག་པོ་ཟེར་བ། གཉིས་ལ་སྔར་ལྟར་ཆོས་བཤད་པས་དེ་གཉིས་ཀྱིས་སྟན་དེ་ཉིད་ལ་འཁོད་བཞིན་དུ་དེ་ནི་འཕགས་པའི་བདེན་པ་བཞི་རྟོགས་ཏེ། འདུག་ག་ད་ཁོ་གཉིས་ད་དགའ་མོ་དང་དགའ་སྟོབས་གཉིས་ཆ་འཕགས་པའི་བདེན་པ་བཞི་དོན་རྟོགས་སོང་། དོན་རྟོགས་ཏེ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ནས། འོ་དེ་ནས་བསླབ་པའི་གཞི་མནོས་ཤིང་གསུམ་ལ་བསླབ་པའི་གཞི་དགེ་བསྙེན་གྱི་སྡོམ་པ་ཞུས། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཟེར་ནས། དེ་ནས་སྐྱབས་སུ་གསུམ་ལ་སྐྱབས་སུ་སོང་ནས་དེ་ནས་ཞལ་ཟས་ཀྱི་བསྙེན་བཀུར་བྱས་པ་ལགས་པར་གདའ། ད་དེ་ནས་བཞི་པ། ད་དེ་ནས་མར་ད་སངས་རྒྱས་རིམ་པ་བཞིན་ཕེབས་ཀྱི་འདུག་ད་རྒྱལ་པོའི་བཀའ་ལ་ཕེབས་ཀྱི་ཡོད་རེད། དེ་ནས་མར་བཞི་པ་ལྟེང་རྒྱས་འོད་སྲུང་ལ་སོགས་པ་བཏུལ་བ་ནི། དེ་ནས་ལྟེང་རྒྱས་འོད་ཟེར། ལྟེང་རྒྱས་འོད་ཀྱི་འོད་སྲུང་རལ་པ་ཅན། རྩ་ཚིག་ཡིན་ཟེར་བ། འོ་ཞེས་པ་ལ་སོགས་པའི་ཚིག་རྐང་ལྔས་བསྟན་ཏེ། དེ་ལྟར་བཅོམ་ལྡན་འདས་གྲོང་ཁྱེར་བདེ་ཆེན་ནས་གཤེགས་པ་ནས་དུ། འདི་སྙམ་དུ་དགོངས་ཏེ། ངས་ཡུལ་མ་ག་དྷ་འདིར་ངང་ཚུལ་བཟང་པོར་བཀོད་པའི་དགེ་སྦྱོང་ངམ། ཡག་པོ་དེ་ཡང་དག་པའི་ལམ་ལ་གནས་བསྡད་པ་དང་ངང་ཚུལ་བཟང་པོར་བཀོད་པའི་དགེ་སྦྱོང་ངམ། བྲམ་ཟེ་གང་ཞིག་དབང་དུ་བྱས་ན། དེའི་དབང་དུ་གྱུར་པའི་གི་ཚེགས་ཆུང་ངུས་སྐྱེ་བོའི་ཚོགས་ཆེན་པོ་དབང་དུ་འགྱུར་བ་སུ་ཞིག་ཡོད་སྙམ་ནས། ད་ཅིག་དབང་སྒྱུར་བྱེད་མཁན་ཕན་ཐོགས་བྱེད་མཁན་ད་དེ་འདྲ་ཡོད་སྙམ་ནས། དེ་ནས་ལྟེང་རྒྱས་འོད་སྲུང་རལ་པ་ཅན་བཙལ་ནས། ད་ཁོ་ཡིན་པ་རེད། དེ་བཙལ་ནས་དེ་ནས་དེ་ལོ་120་ལོན་པ། རྒན་འཁོགས་གཏུགས་པ། ད་རྒན་འཁོགས་གཏུགས་པ། ད་རྒན་འཁོགས་མཐར་གཏུགས་སོང་བ། འོ་ད་གཏུགས་པ་ཞིག་ཡོད་པ་དེ་མ་ག་དྷ་པའི་གི་མི་རྣམས་ཀྱིས་དེ་ནས་སྒྲ་ཆེན་པོ་བཀུར་ཞིང་། ད་ཁོ་ལོ་120་ལོན་མཁན་པའི་མི་བཟང་པོ་ཡག་པོ། ད་མི་དེའི་ཡུལ་པ་ཐམས་ཅད་ཀྱིས་བཀུར་ནས་ཁོ་བཀུར་སྟི་བྱས་ནས་ཁོ་དགྲ་བཅོམ་པ་ཐོབ་ཡོད་རེད། དེ་འདྲ་གུས་བཀུར་བྱེད་དགོས་པ་ད། དགྲ་བཅོམ་པར་བཀུར་ཞིང་དགྲ་བཅོམ་པ་ཐོབ་ཡོད་མེད་ག་ཞིག་དེ་ད་དགྲ་བཅོམ་པ་ནང་བཞིན་བྱས། དགྲ་བཅོམ་པར་བཀུར་ཞིང་འཁོར་500། ཁོ་ལ་འཁོར་500་འདུག་ག་འཁོར་500་དང་དེ་ནས་ནཻ་རཉྫ་ནའི་ཆུའི་ཀླུང་འགྲམ་གྱི་བསྟི་གནས་ན་དེ་ནས་དཀའ་ཐུབ་སྤྱོད་པ་དེའི་དབང་དུ་གྱུར་ན། ཚེགས་ཆུང་ངུས་སྐྱེ་བོའི་ཚོགས་མང་པོ་ད་དབང་དུ་འགྱུར་རོ་སྙམ་དུ། ད་ཞེས་གོང་དུ་གསུངས་པ་ནང་བཞིན། ད་ཁོ་དབང་དུ་གྱུར་ཐུབ་སོང་ན། དེ་ནས་དེའི་ལུང་པ་དེ་མི་ཐམས་ཅད་དེ་དབང་དུ་གྱུར་ཐུབ་ཡ་དེ་ལས་སླ་པོ་རེད། ཁོང་ར་ཚེགས་ཆུང་ཡོད་དོ། ཚོགས་དེ་ནས་ཚོགས་ཆེན་པོ་དབང་དུ་འགྱུར་རོ་སྙམ་ནས་དེ་རིང་དེའི་བསྟི་གནས་སུ་གཤེགས་པ་དང་། དེས་བཅོམ་ལྡན་འདས་རྒྱང་རིང་པོ་ནས་བྱོན་པ་མཐོང་བ་དང་། གདན་བཤམས་ཏེ་འདི་སྐད་དུ། དགེ་སྦྱོང་ཆེན་པོ་ཚུར་བྱོན། བྱོན་པ་ལེགས་སོ། ཡུན་རིང་མོ་ཞིག་ལ་ནས་གང་ནས་དེ་ནས་འཁོར་ཏེ་འདིར་བྱོན། ཁྱོད་ཐག་རིང་པོ་ག་ནས་ཕེབས་ཡིན་ཟེར་བྱོན། གདན་བཤམས་པ་འདི་ལ་བཞུགས་སུ་གསོལ་ཞེས་ཞུས་ནས། བཅོམ་ལྡན་འདས་གདན་ལ་བཞུགས་ཏེ་ལྷན་ཅིག་ཏུ་དེ་ནས་ཡང་དག་པར་དགའ་བ་དང་། དེ་ནས་ཕན་ཚུན་གཅིག་གིས་གཅིག་ལ་དེ་ནས་བརྩེ་བ་ཆེན་པོའི་སྒོ་ནས་ཡང་དག་པར་དགའ་བ་དང་མགུ་བར་གྱུར་པའི་གཏམ་སྣ་ཚོགས་མཛད་ནས་བཀའ་སྩལ་པ། འོད་སྲུང་གསུངས་པ། གལ་ཏེ་ཁྱོད་ལ་མི་བདེ་བ་མེད་ན་ཁྱོད་ཀྱི་མེ་ཁང་དུ་བཞུགས་ཤིག་དང་ཟེར། ཁྱོད་ཀྱི་མེ་ཁང་ཟེར་ཁང་པའི་ནང་ཐབ་ཚང་ནང་མེ་ཁང་དུ་བཞུགས་ཤིག་དང་བཞུགས་ཤིག་འདུག་གོ། དགེ་སྦྱོང་ཆེན་པོ་བདག་ལ་མི་བདེ་བ་མ་མཆིས། འོན་ཀྱང་དེ་ན་ཀླུ་གདུག་པ་ཅན་ཞིག་གིས་གནས་པ་དེས་ཁྱོད་ལ་ཐོ་འཚམས་པར་འགྱུར་དུ་མཆིའོ། ང་ལ་མི་བདེ་བ་གང་མེད་དེ། དེ་ན་ཀླུ་ཆེན་པོ་ཅིག་ཡོད་རེད། དེ་གིས་ཁྱོད་དཔེ་མི་བདེ་བ་བཟོ་ཡ་ཉེན་ཁ་ཡོད་རེད། ད་ད་ལྟ་སངས་རྒྱས་ཀྱིས་ཁྱེད་རང་གི་ཐབ་ཚང་ནང་འགྲོ་གི་ཡིན། འགྲོ་ན་འགྲིག་གི་རེད་པས་གསུངས་འདུག་ཨ། འོ་ད་ཁོས་ཀྱིས་དེ་འགྲིག་གི་རེད་ཞུས་པ་རེད། འོ་ཅེ། ཐོ་འཚམས་པར་འགྱུར་དུ་མཆིའོ། འོད་སྲུང་ཁྱེད་ཀྱིས་རེ་ཞིག་གནང་བར་གྱིས་ཤིག་དང་རེད་བ། ཁོང་མིང་ལ་འོད་སྲུང་ཟེར་གི་ཟེར་རེད། ཟེར་གི་གསུང་གི་ཟེར་བ། ཡིན་ཙང་འོད་སྲུང་ཁྱོད་ཀྱིས་རེ་ཞིག་གནང་བར་གྱིས་དང་། ཐོ་འཚམས་པར་མི་འགྱུར། ཁྱེད་རང་གིས་ང་འགྲོ་ཆོག་པ་ཅིག་ཆོག་མཆན་གནང་རོགས་གྱིས། ཁོས་ཀྱིས་གནོད་པ་བྱེད་ཐུབ་མ་རེད། ཐོ་འཚམས་པར་མི་འགྱུར། དགེ་སྦྱོང་ཆེན་པོ་གལ་ཏེ་ཁྱེད་ལ་ཐོ་མི་འཚམས་ན་མི་བདེ་བ་ཁོ་ན། ཅི་བདེ་བ་རེད། ཅི་བདེ་བ་ཁོ་ན་བཞུགས། ཁྱེད་རང་ཐུགས་ལྷོད་ལྷོད་བྱས་ཕེབས་རོགས་གནང་། བཞུགས་ཤིག་དེ་ནས་བཅོམ་ལྡན་འདས་མེ་ཁང་གི་ཕྱི་རོལ་དུ་ཞབས་བསིལ་ནས་ནང་དུ་བཞུགས་ཏེ་ཉིད་ཀྱི་རྩྭ་ཡི་དེ་ནས་གདིང་བ་བཤམས་ནས་སྐུ་དྲང་པོར་བསྲངས། སངས་རྒྱས་ཁོ་རང་བཞུགས་སའི་རྩྭ་ཡི་གདན་སྟེང་དེར་བཞུགས། སྐུ་དྲང་པོར་བསྲངས་ནས་སྐྱིལ་མོ་ཀྲུང་བཅས་ནས་མགྲིན་པ་མངོན་དུ་ཕྱོགས་པར་བཞག་སྟེ། འོ་བཞུགས་པ་དང་ཀླུ་གདུག་པས་བཅོམ་ལྡན་འདས་མཐོང་ནས་སོ། ཁྲོས་པས་དུད་པ་བྱུང་ངོ་། ཀླུ་སྒྲུབ་ཁོང་ཁྲོ་ཟ་ནས་དུ་བ་བྱུང་ངོ་། དུད་པ་བྱུང་དུད་པ་བྱུང་ངོ་། བཅོམ་ལྡན་འདས་ཀྱིས་ཀྱང་རྫུ་འཕྲུལ་གྱི་མཐུས་དུད་པ་ཕར་ཕྱུང་བ་དུ་བ་ཕར་མེད་པ་བཟོས། ཀླུ་གདུག་པ་སེམས་ཁྲོས་པའི་དེ་ནས་མཐུས་འབར་བ་བྱས་སོ། ཁོ་དཔེ་ཁོང་ཁྲོ་ཟ་སོང་། བཅོམ་ལྡན་འདས་ཀྱིས་ཀྱང་མེ་ཡི་ཁམས་ལ་སྙོམས་པར་ཞུགས་ནས། ཀླུ་གདུག་པ་ཁྲོས་པའི་མཐུ་དང་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་མཐུས་མེ་ཁང་ཐམས་ཅད་འབར། མེ་ཁང་པ་དེ་ཐབ་ཚང་དེ་མེ་འབར། རབ་ཏུ་འབར། ཀུན་ཏུ་རབ་ཏུ་འབར་ཏེ། མེ་དེ་མེ་ལྕེ་དེ་ནི་མེ་ལྕེ་གཅིག་ཏུ་གྱུར་པའི་གི་འོ་དེ་ཁང་པ་དེ་ཚིག་གྱུར་པའི་གི་བསྲེག་པར་བྱེད་དོ། ལྟེང་རྒྱས་འོད་སྲུང་དེ་འོད་སྲུང་དེ་རེད་ད། ལྟེང་རྒྱས་འོད་སྲུང་རལ་པ་ཅན་མཚན་མོ་རྒྱུ་སྐར་ལ་ལྟ་བ་ན་དེ་ལྟར་གྱུར་པ་མཐོང་ནས་འདི་སྙམ་དུ་སེམས་ཏེ། དགེ་སྦྱོང་གོའུ་ཏ་མ་ཆེན་པོ་འདི་ལྟར་མཛེས་པར་གྱུར་པ། ཀླུ་གདུག་པས་ཐལ་བར་བྱས་པར་མ་གྱུར་ཏམ་ཟེར། ཀྱེ་ཧུད་ཉོན་མོངས་པ་བདག་གི་ཚིག་ལ་མ་ཉན་ཏོ་སྙམ་མོ། ཁོས་ད་གཞན་དེ་ཀླུ་ཡོད་རེད། ཀླུ་དེ་གནོད་པ་བྱེད་ཀྱི་རེད། ངས་ཞུས་ཏེ་ཁོ་རང་ཉན་མ་སོང་། ད་ཉོན་མོངས་པར་དེ་བདག་གི་ཚིག་ལ་མ་ཉན་ཏོ་སྙམ་སོ། དེའི་ཚེ་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་ཇི་ལྟར་མངོན་པར་འདུ་མཛད་པ་ལ་ཐུགས་མཉམ་པར་བཞག་ནས་མེས་ཀླུ་གདུག་པའི་མེ་ཟིལ་གྱིས། སངས་རྒྱས་ཀྱི་མེ་དེ་ཀླུ་གདུག་པའི་མེ་ཟིལ་གྱིས་དེ་ནི་མནན་ལ། དེས་ཀྱང་དེའི་ལུས་ལ་གནོད་པ་མི་བྱེད། སངས་རྒྱས་སྐུ་ལུས་ལ་གནོད་པ་མི་བྱེད་པ་དེ་ལྟ་བུ་མངོན་པར་འདུ་མཛད་དེ། དེ་འདུལ་བར་མཁྱེན་ནས་དེ་ནི་ལྷུང་བཟེད་དུ་བཅུག་ཀླུ་དེ་སངས་རྒྱས་ཀྱི་ལྷུང་བཟེད་ནང་དུ་བཅུག་ལྷུང་བཟེད་དུ་བཅུག་སྟེ་ལྟེང་རྒྱས་དང་དེ་ནི་འོད་སྲུང་དུ་བ་ལྟེང་རྒྱས་དང་འོད་སྲུང་ག་ལ་བ་དེར་དེ་བསྣམས་ཏེ་ལྷུང་བཟེད་བསྣམས་ཏེ་གཤེགས་པ་དང་། དེས་དགེ་སྦྱོང་ཆེན་པོ་གསོན་པར་ལྟ་ཞིག་ཟེར། ལྟ་ཞིག་དེ་ནི་འོད་སྲུང་གསོན་པ་ཡིན་ནོ། འོད་སྲུང་གསོན་པ་ཡིན་ནོ་ཟེར། དགེ་སྦྱོང་ཆེན་པོ་ཁྱོད་ཀྱིས་ལྷུང་བཟེད་བསྣམས་ཏེ་བྱོན་པ་ཅི། འོད་སྲུང་སངས་རྒྱས་གསུངས་པ་རེད། འོད་སྲུང་ ཀླུ་གདུག་པ་གང་གི་དེ་ནི་མཐུས་ཁྱོད་ཀྱི་མལ་ཁང་དུ་མི་འགྱུར་བ། རྫུ་འཕྲུལ་དང་མི་ལྡན་པ་གནས་སུ་མི་སྟེར་བ་དེ་ངས་བཏུལ་ནས། ཀླུ་དེ་བཏུལ་ཞེས་སོ། བཏུལ་ནས་དེ་ནི་ལྷུང་བཟེད་དུ་བཅུག་ནས་ཁྱེར་ཏེ་འོངས་སོ་གསུངས་པ་དང་། ལྟེང་རྒྱས་འོད་སྲུང་རལ་པ་ཅན་འདི་འདི་སྙམ་དུ་སེམས་ཏེ། འདི་ལྟར་དགེ་སྦྱོང་ཆེན་པོ་རྫུ་འཕྲུལ་ཆེ་ཞིང་མཐུ་ཆེ་བ་ཡིན་ཏེ། ཡ་མཚན་ཆེ་མོད་ཀྱི། བདག་ཀྱང་དགྲ་བཅོམ་པ་ཡིན་ནོ་སྙམ་པ། དགེ་སྦྱོང་གཽ་ཏ་མ་དེ་མཐུ་ཆེན་པོ་དཔེ་རྫུ་འཕྲུལ་ཆེན་པོ་འདུག་སྟེ། ཡིན་ནའང་ད་རུང་ང་དགྲ་བཅོམ་པ་ཡིན་བསམ་སྟེ་རེད་བ། བདག་ཀྱང་དགྲ་བཅོམ་པ་ཡིན་ནོ་སྙམ་པ་ལགས་ཏེ། དེ་ལྟ་བུ་ལ་སོགས་པ་ཆོ་འཕྲུལ་ཆེན་པོ་དེ་500་བསྟན་པའི་གི་རྗེས་ལ། དེ་ནས་བཅོམ་ལྡན་འདས་ཀྱིས་འོད་སྲུང་ཁྱོད་ནི་དགྲ་བཅོམ་པ། འོད་སྲུང་ཁྱོད་ནི་དགྲ་བཅོམ་པ་ཡིན། དགྲ་བཅོམ་པའི་འབྲས་བུ་མངོན་སུམ་དུ་བྱ་བ་ལ་ཞུགས་པ་མ་ཡིན། དེ་དགྲ་བཅོམ་པ་མ་ཡིན་ཟེར་ན་ཡག་ག་མི་འགྲོ། འོད་སྲུང་ཁྱོད་ནི་དགྲ་བཅོམ་པ་མ་ཡིན་ཟེར། དགྲ་བཅོམ་པའི་འབྲས་བུ་མངོན་སུམ་དུ་བྱ་བ་ལ་ཞུགས་པ་མ་ཡིན་ཏེ། དགྲ་བཅོམ་པའི་གི་ལམ་གང་ཡིན་ཡང་མི་ཤེས་སོ་འདུག་བ། ཞེས་གསུངས་པས། དེ་འདི་སྙམ་དུ་སེམས་ཏེ། འདི་ལྟར་དགེ་སྦྱོང་ཆེན་པོའི་ཐུགས་ཀྱིས་བདག་གི་སེམས་མཁྱེན་ཏོ། ཁོ་ངའི་སེམས་ཤེས་ཀྱི་འདུག་མཁྱེན་ཏོ་སྙམ་དུ་རིག་ནས། འདི་སྐད་དུ། དགེ་སྦྱོང་ཆེན་པོ་བདག་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ་དང་། བསྙེན་པར་རྫོགས་པའི་དགེ་སློང་གི་དངོས་པོ་ཐོབ་པར་ལྟ་ན། དགེ་སྦྱོང་ཆེན་པོའི་སྤྱན་སྔར་ནི་ཚངས་པར་སྤྱོད་པ་སྤྱད་པར་བགྱིའོ། ད་ང་ཁྱེད་ལ་སྐྱབས་སུ་སོང་ནས། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གི་ཡིན་ཟེར་འདུག་བ། འོ་དེ་འདྲ་ཅིག་གནང་རོགས་གྱིས། དགེ་སྦྱོང་ཆེན་པོའི་སྤྱན་སྔར་དེ་ནས་ཚངས་པར་སྤྱད་པར་སྤྱོད་པར་བགྱིའོ། འོད་སྲུང་ཁྱོད་ཀྱིས་ཁོ་ལ་བལྟས་པས། ཁྱོད་ཀྱིས་ཁོ་ལ་བལྟས་སམ། དགེ་སྦྱོང་ཆེན་པོ་མ་བལྟས་ལགས་སོ། འོད་སྲུང་དེའི་ཕྱིར་རེ་ཞིག་ཁོ་ལ་ལྟོས་ཤིག་ཁྱེད་རང་ཁོ་ལ་མིག་ལྟོས་ཤིག་གསུངས། དེ་ལྟར་ཁྱོད་ལྟ་བུ་མི་གྲགས་པ་ཅན་བཤེས་གཉེན་ཅན་རྣམས་ཀྱིས་འཁོར་ལ་གཏད་པ་ལེགས་པར་ཡིན་ནོ། དེ་ནས་ལྟེང་རྒྱས་འོད་སྲུང་རལ་པ་ཅན་རང་གི་བསྟི་གནས་སུ་སོང་ནས་བྲམ་ཟེ་ཁྱེའུ་རྣམས་ལ་སྦྲན་ཏེ། ཐམས་ཅད་ཀྱིས་གཡང་གཞི་དང་། ད་མུ་སྟེགས་པའི་གི་ཆ་བྱད་དེ་འདྲ་གཡང་གཞི་སོགས་ཐམས་ཅད་ཀྱིས་གཡང་གཞི་དང་། དེ་ནས་ཤིང་ཤུན་འཁར་བ། རུས་པ་སྤྱི་བླུགས་དང་། གཟར། གཟར་རྣམས་ཆུ་ཀླུང་ནཻ་རཉྫ་ནའི་མདའ་ནས་ནང་དུ་བོར་ནས་དོ། འཁོར་500་དང་བཅས་པ་དེ་ནས་བཅོམ་ལྡན་འདས་ཀྱི་དྲུང་དུ་བྱོན་ཏེ་འདི་སྐད་དུ། དགེ་སྦྱོང་ཆེན་པོ་བདག་གིས་འཁོར་ལ་གཏད་པ་ལགས་ཏེ་དོ། བདག་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བ་དང་། བསྙེན་པར་རྫོགས་པ་དགེ་སློང་གི་དངོས་པོ་ཐོབ་པ་ལྟ་ན། བདག་དགེ་སློང་ཆེན་པོའི་སྤྱན་སྔར་ཚངས་པར་སྤྱོད་པ། དགེ་སློང་ཡིན་ན་དགེ་སྦྱོང་ཡིན་ན། བདག་དགེ་སྦྱོང་ཆེན་པོའི་སྤྱན་སྔར་དེ་ནས་ཚངས་པར་སྤྱོད་པ་སྤྱད་པར་བགྱིའོ། འོད་སྲུང་ཚུར་ཤོག་ཚངས་པར་སྤྱད་པ་སྤྱོད་ཅིག་རེད་བ། དེ་ཉིད་ཀྱིས་ཚེ་དང་ལྡན་པ་དེ་དག་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པ་དང་། དགེ་སྦྱོང་གི་དངོས་པོར་གྱུར་པ། དེ་དགེ་སློང་ཟེར་ཡོད་ཟེར། དགེ་སློང་གི་དངོས་པོར་གྱུར་པ་ལགས་པར་གདའ། དེའི་ཚེ་ལྟེང་རྒྱས་འོད་སྲུང་རལ་པ་ཅན་གྱི་ཡུལ་ན་ཆུ་ཀླུང་འོད་སྲུང་དང་། ཆུ་ཀླུང་འོད་སྲུང་དང་ག་ཡ་འོད་སྲུང་གཉིས་འཁོར་250ཚོགས་དང་བཅས་པ་ཆུ་ཀླུང་ནཻ་རཉྫ་ནའི་འགྲམ་ན་བཞུགས་གནས་ཀྱི་བསྟི་གནས་ན་དཀའ་ཐུབ་སྤྱོད་པའི་གཡང་གཞི་དང་། དེ་ནས་ཤིང་ཤུན་ལ་སོགས་པ་ཆུས་ཁྱེར་བ་མཐོང་ནས། འདི་ལྟ་འདི་སྙམ་དུ་བདག་ཅག་གིས་ཚངས་པར་མཚུངས་པར་བདག་ཤིང་ཁོང་ཚོས་ཆུ་ལ་གཡུགས་སོང་ཨ། དེ་རེད། ད་འོག་གི་དོན་དེ་ཆུ་ཀླུང་འོད་སྲུང་དེ་ཚོས་མཐོང་བ་ཡིན་པ་རེད། གཡང་གཞི་དང་ཤིང་ཤུན་ལ་སོགས་པ་ཆུས་ཁྱེར་བ་མཐོང་ནས། འདི་སྙམ་དུ་བདག་ཅག་གིས་ཚངས་པར་མཚུངས་པར་སྤྱོད་པ་རྣམས་རྒྱལ་པོའམ་ཆོམ་རྐུན་ནམ་མེའམ་ཆུའི་ཉེས་དམིགས་འགའ་ཞིག་བྱུང་བར་མ་གྱུར་ཏམ། ད་ཁོ་ཚོ་སྐྱོན་བྱུང་ཡོད་ས་རེད། ཆུས་ཁྱེར་བ་ཡིན་ན་འདྲ། མེས་ཚིག་པ་ཡིན་ན་འདྲ། རྒྱལ་པོ་དང་འོ་ད་དེ་འདྲའི་གི་ཆོམ་རྐུན་གྱིས་གནོད་པ་བྱས་པ་ཡིན་ན། ད་འདི་ཚོ་ཚང་མ་ཆུས་ཁྱེར་འགྲོ་གི་འདུག་གཡང་གཞི་དེ་ཚོ་ལ། འོ་མ་གྱུར་ཏམ། མ་ལ་བདག་ཅག་གིས་ཉུལ་ལོ་ཞེས། ད་མ་ལ་བདག་ཅག་གིས་ཉུལ། ད་ང་ཚོ་རྩད་བྱེད་ཀྱི་ཡིན། ཉུལ་ལོ་ཞེས་སྤུན་གཉིས་ལྟེང་རྒྱས་འོད་སྲུང་ རལ་པ་ཅན་གང་ན་བ་དེར་སོང་བ་དང་། དེ་སྐྲ་བྱས། སྐྲ་ཚང་མར་ད་ཁོང་ཚོ་མུ་སྟེགས་པ་སྐྲ་རིང་པོ་ཡོད་རེད་བ། སྐྲ་བྱས། སྐྲ་ཚང་མ་མེད་པ་བྱས། སྣམ་སྦྱར་བགོས་ནས་འཁོར་500་དང་བཅས་པ་བཅོམ་ལྡན་འདས་ཀྱི་སྤྱན་སྔར་ཆོས་ཉན་པ་མཐོང་ནས། འོད་སྲུང་འདི་མཆོག་ཡིན་ལ། འོད་སྲུང་འདི་མཆོག་ཡིན་ལ། དེ་དེ་མ་ཡིན་ནམ། འོད་སྲུང་དག་འདི་ནི་མཆོག་ཡིན་ཏེ་དེ་ནི་མ་ཡིན། འདི་མཆོག་ད་རབ་ཏུ་བྱུང་བ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་མཆོག་རེད། གཞན་དག་མ་ཡིན་ཟེར་མི་འགྲོ། ད་དེ་ནི་མ་ཡིན་ནོ། དེས་ན་དེ་གཉིས་འདིའི་ད་གཞན་དག་ཏུ་བཟུང་བར་ད། དེ་ནི་དེ་གཞན་པ་དེ་དེ་གཉིས། འདི་སྙམ་དུ་སེམས། སྙམ་དུ་སེམས་ཏེ་སངས་རྒྱས་བཅོམ་ལྡན་འདས་ནི་མཆོག་མ་ཡིན། མཆོག་མ་ཡིན་པ་མ་ཡིན་པ་མ་ཡིན། མཆོག་མ་ཡིན་པ་མ་ཡིན་ནི། ཆོས་བཤད་པ་ཡང་མཆོག་མ་ཡིན་པ་མ་ཡིན། འོ་ད་མཆོག་མ་ཡིན་པ་མཆོག་ཏུ་བཟོས་པ། ཆོས་བཤད་ནས་མཆོག་མ་ཡིན་པ་མཆོག་མ་ཡིན་པ་མཆོག་པ། དེ་གོ་རྒྱུ་དེ་འདྲ་ཡིན་ཟེར་བ། གང་གིས་ཕྱིར་ན། ད་ལྟ་སྟེང་གི་འོད་སྲུང་རལ་པ་ཅན་བཙས་ནས་ལོ་120་ལོན་པ། རྒས་འཁོགས་གཏུགས་མ་ག་དྷའི་མི་རྣམས་ཀྱིས་དགྲ་བཅོམ་པར་བཀུར་བ་དེ་ཡང་ལན་གཉིས་ཀྱི་བར་དུ་དགེ་སྦྱོང་ཆེན་པོའི་སྤྱན་སྔར་རབ་ཏུ་བྱུང་བར་ཁས་བླངས། ཁས་བླངས་ཀྱིས་མ་ལ་བདག་ཅག་ཀྱང་དགེ་སྦྱོང་ཆེན་པོའི་དེ་ནི་སྤྱན་སྔར་ཚངས་པར་སྤྱོད་པ་སྤྱད་པར་བྱའོ་སྙམ་ནས་བཅོམ་ལྡན་འདས་ལ་ཞུས་ཏེ། སྔར་སྟེང་གི་འོད་སྲུང་རལ་པ་ཅན་ཇི་ལྟ་བ་བཞིན་དུ་འཁོར་ལ་གཏད་དེ་གཉིས་ཀ་འཁོར་500་གི་ཚོགས་དང་ཁོ་རང་ཚོ་ཚོགས་500འི་ཚོགས་དང་བཅས་ཏེ་ཚུར་ཤོག་གི་བསྙེན་པར་བཏང་སྟེ་ང་དང་གི་སྔར་གྱི་དུས་སུ་བསྙེན་པར་རྫོགས་ཚུལ་དུ་འདུག་བ། ད་ལྟ་ཡེ་ཤེས་ཁོང་ཆུད་ཀྱི་བསྙེན་རྫོགས། རང་བྱུང་གི་བསྙེན་རྫོགས། ཡེ་ཤེས་ཁོང་ཆུད་ཀྱི་བསྙེན་རྫོགས། འོ་ཅེ་དེ་ནས་ཚུར་ཤོག་གི་བསྙེན་རྫོགས། ད་གཞུག་གུ་དེ་སྟོན་པ་ཁས་ལེན་གྱི་བསྙེན་རྫོགས་ཡོང་གི་རེད། ཚུར་ཤོག་གི་བསྙེན་པར་རྫོགས་ཏེ་དགེ་སློང་གི་དངོས་པོར་གྱུར་པ་ལགས་པར་གདའ། དེ་ན་བཅོམ་ལྡན་འདས་ཀྱིས་རལ་པ་ཅན་ད་སྟོང་པོ། ད་རལ་པ་ཅན་སྟོང་རབ་ཏུ་བྱུང་ར་སྟོང་པོ་དེ་རབ་ཏུ་བྱུང་ནས་བསྙེན་པར་རྫོགས་པར་མཛད་ནས། སྟེང་གི་འོད་སྲུང་ཇི་ཙམ་ཞིག་གི་བར་དུ་བཞུགས་ནས་གང་ན་བ་དེར་བཞུགས་ཤིང་གཤེགས་ཏེ། ད་ག་ཡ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 ར་ག་ཡ་ག་ཡར་བྱོན་ནས་ད་དེ་ནས་ཡར་ཕེབས་འགྲོ་གི་ཡོད། ད་ག་ཡ་ག་ཡར་ཡར་བྱོན་ནས་དེ་ནས་ག་ཡ་གི་མཆོད་རྟེན་ལ་སྔོན་གྱི་རལ་པ་ཅན་ཐམས་ཅད་རབ་ཏུ་བྱུང་བའི་དགེ་སློང་སྟོང་དང་ཐབས་གཅིག་ཏུ་བཞུགས་ནས། ཨ་ལས་ད་ང་ཚོ་འདི་འདུག་བཞག་དགོས་ས་རེད་ད། འོ་ད། སྟོང་དང་ཐབས་གཅིག་ཏུ་བཞུགས་ནས་དགེ་སློང་སྟོང་པོ་དེ་དག་ལ། ད་དགེ་སློང་སྟོང་བྱུང་སོང་། དགེ་སློང་སྟོང་པོ་དེ་དག་ལ་དེ་ནི་ཆོ་འཕྲུལ་རྣམ་པ་གསུམ་གྱིས་འདོམས་པར་མཛད་དེ། དེ་ལ་ད་ཆོ་འཕྲུལ་རྣམ་པ་གསུམ་གསུངས་འདུག་བ། འོ་ད་དེ་ཤར་ཤར་འགྲིག་ས་རེད། ཆོ་འཕྲུལ་རྣམ་པ་གསུམ་ད་ཞུ། དེ་མ་འདི་ཞུ་གི་འདུག་ལོག་ཤིག་འགྲིག་ས་རེད། ཞུ་ནས་དེ་ནི་འོ་དེ་ལ་ཞུ་ནས། དེ་ལ་རྫུ་འཕྲུལ་གྱི་ཆོ་འཕྲུལ་དང་པོ་དེ་རེད་འདུག་བ། དེ་ལ་རྫུ་འཕྲུལ་གྱི་ཆོ་འཕྲུལ་ནི། དེ་ག་འདྲ་རེད་དེ་ཐུགས་ལ་བཞག་དེ་ལྟར་ཐུགས་མཉམ་པར་བཞག་ནས། མཉམ་པར་བཞག་ན་ཉིད་ཀྱིས་དེ་ལ་མི་སྣང་བར་གྱུར་ཅིང་། མཉམ་བཞག་བྱས་འོང་དུས་གང་དེ་ནི་སྟོང་པ་ཉིད་དེ་སྟོང་པ་ཉིད་མངོན་སུམ་དུ་རྟོགས་འོང་དུས་གང་དེ་ནི་འདུག་བ། ཉིད་ཀྱི་གདན་ལ་མི་སྣང་བར་གྱུར་ཅིང་། སྟེང་གི་ནམ་མཁའ་ལ་འཕགས་ནས་ཕྱོགས་བཞིར་འཆག་པ་དང་བཞེངས་པ་དང་བཞུགས་པ་དང་མནལ་བ། ཉལ་ས་ལ་བཞུགས་པ། མནལ་བ་སྟེ་སྤྱོད་ལམ་རྣམ་པ་བཞི་མཛད་ནས། དེ་ནས་མེའི་ཏིང་ངེ་འཛིན་ལ་ཐུགས་སྙོམས་པར་ཞུགས་པ། ནམ་མཁའི་གི་ཏིང་ངེ་འཛིན་ལ་མཉམ་པར་ཞུགས། ད་མེའི་ཏིང་ངེ་འཛིན་ལ་མཉམ་པར་ཞུགས་ནས་དེ་ནི་སྐུ་ལས་འོད་ཟེར་ཁ་དོག་སྣ་ཚོགས་མེ་འབར་བ་ཡིན་པ་སྣ་ཚོགས་དེ་ནི་བྱོན་པ་དང་། ཆོ་འཕྲུལ་ཡ་མ་ཟུང་ཡང་བསྟན་པར་མཛད་དེ། སྐུའི་སྨད་ལས་མེ་འབར་བ་དང་མེ་འབར་བ་ཟེར། ཟད་པར་མེའི་ཏིང་ངེ་འཛིན་ལ་མཉམ་པར་ཞུགས་ཟེར་བ། འོ་དེ་སྐུའི་སྨད་ལ་མེ་འབར་བར་མཛད། སྟོད་ནས་དེ་ནི་ཆུ་གྲང་མོའི་གི་ཆུ་རྒྱུན་འབེབས་མེད་པ་གསལ་བར་བྱས་པ། ཟད་པར་ཆུའི་ཏིང་ངེ་འཛིན་ལ་མཉམ་པར་ཞུགས་པ། འོ་དེ། སྟོད་ནས་ཆུ་གྲང་མོ་གི་རྒྱུན་འབབ་པ་དང་། དེ་ནས་སྟོད་ནས་འབར་བར་མཛད་པ་དང་། སྨད་ནས་ཆུ་གྲང་མོ་གི་རྒྱུན་འབབ་པར་མཛད་པའོ། འོ་དེ་ད་དེ་ལ་དེ་ཟེར་དགོས་པ་རེད་ད། ད་ལྟ་རྫུ་འཕྲུལ་དེ་ལ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་དེ་རེད་ཤག་ད་གཉིས་པ་དེ་ཀུན་ཏུ་སྤྱོད་པའི་གི་ཆོ་འཕྲུལ་ད་དེ་བཞག་ཤེས་ན་ཡག་པོ་ཡིན་ས་རེད། 222་དེ། འོ་དེ།